སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་སྦྱིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་གཅིག་ལ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་ད་ཇི་སྐད་གསུངས་པ་ནང་བཞིན་ད་འདི་ང་ཚོ་གསུང་ཆོས་རྟག་པར་རེ་བཞིན་རྩ་བའི་བླ་མའི་ཕྱག་བཞེས་ནང་བཞིན་བྱས་འདི་སྟོན་གྱི་ཡོད་པ། ད་འདིའི་དོན་དག་ད་ཅི་དང་ཞུ་མི་དགོས། མགྱོགས་པོ་ང་ཚོ་ནི་སླེབས་རན་གྱི་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། ང་རང་ཚོས་ད་ལྟ་ཐོབ་དལ་འབྱོར་གྱི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། དལ་འབྱོར་གྱི་ཆོས་18ཚང་བའི་ལུས་རྟེན་འདི་ཨ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་གི་རེད་ཡར་ཅི། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་གི་རེད། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཡིན་པའི་རྒྱུ་མཚན། ཡིད་བཞིན་གྱི་ནོར་བུས་ཚེ་འདིའི་ལྟོ་གོས་གཏམ་གསུམ་རོ་ཅིག་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་བས་ཀྱང་བཙལ་ཐུབ་ཀྱི་མ་རེད་ཟེར། ང་རང་ཚོའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་བེད་སྤྱོད་ཅིག་བྱས་པ་ཡིན་ན་ནི། ཆོས་རྣམ་དག་ཅིག་བསྒྲུབས་པ་ཡིན་ན་ནི་ད་སྐྱེ་བ་འདི་ཕྱི་ཀུན་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ད་ཚེ་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་སོང་ཙང་། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། ད་ང་ཚོ་དེ་རིང་འདིར་ཕེབས་བསྡད་མཁན་གྱི་ཆོས་ཞུ་བ་གང་ག་ལོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་ད་ལྟ་ང་ཚོ་ཐོབ་བསྡད་ཡོད་རེད། ད་ཐོབ་བསྡད་མཁན་འདི་ད་ཆུད་ཟོས་སུ་མ་གཏོང་པ་བྱས་བྱས། གང་ཐུབ་ཅི་ཐུབ་ཆོས་ལག་ལེན་ཅིག་གནང་དགོས་ཀྱི་འདུག་ཟེར། ད་ཆོས་ལག་ལེན་གནང་དགོས་ཀྱི་ཡོད་སོང་ཙང་ད་སྔོན་ལ་ཡ་ཆོས་ལག་ལེན་བྱས་པ་ལ་ཨ་ནི་ཆོས་ཤེས་དགོས་ཀྱི་འདུག། ཨ་ནི་ཤེས་པ་ལ་ང་ཚོ་ཐོས་པ་བྱེད་དགོས་ཀྱི་འདུག། ཐོས་པ་བྱེད་པ་ལ་ཐོས་པ་བྱེད་སའི་བླ་མ་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་ཀྱི་འདུག་སོགས་དེ་འདྲས་བྱས་བྱས། དེ་རིང་ང་ཚོ་ཅིག་དེ་རིང་མང་ཚོགས་མང་པོ་ཅིག་གིས་ཨ་ནི་སྐུ་ལས་སྐྱོན་ཐག་རིང་ཐུང་འདྲ་མི་འདྲ་ནས་ཕེབས་བྱས། ཨ་ནི་དུ་བ་ཅིག་སོ་སོའི་ཁྱིམ་ཚང་རེད། དུ་བ་ག་ས་ག་གི་ཅིག་ཕྱག་ལས་ཆེ་འབྲིང་ཆུང་གསུམ་གང་ག་གཡུག་བཞག་བྱས་དེ་རིང་ང་ཚོ་འདིར་ཕེབས་པ་འདི་དངོས་གནས་རང་ཅིག་དགོས་དོན་འགྲུབ་བསྡད་ཡོད་རེད། གྱོང་རག་གི་མ་རེད། ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དེ་ལ་སྙིང་པོ་ལེན་དགོས་རེད་གསུངས་པ་ནང་བཞིན་བྱས་བྱས་ང་ཚོ་སྙིང་པོ་ལེན་བསྡད་ཡོད་རེད། ད་ཞིབ་ཕྲ་ང་ཚོ་མར་ག་ལེ་ག་ལེ་སླེབས་ཡོང་གི་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། ད་འདི་ང་ཚོ་ཅིག་བེད་སྤྱོད་ཅིག་མ་བྱས་པ་ཡིན་ན་འདི་འཕྲོ་བརླག་འགྲོ་ཡག་ནི་ལས་སླ་པོ་ཞེ་པོ་ཅིག། ང་རང་ཚོ་རྐྱེན་ཏོག་ཙམ་ཅིག་གིས་མ་བྱུང་བའི་ལམ་སང་ང་རང་ཚོ་ཅིག་སྲོག་ཤོར་འགྲོ་ཡག་ཅིག། འོ་ད་དེ་འདྲས་ང་རང་ཚོ་ལུས་རྟེན་འདི་ཞེ་པོ་ཅིག་ད་ཅིག་རླུང་འཁྲུག་གི་མ་མོ་ནང་བཞིན། རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ་སོང་། ནམ་མཁའི་གློག་ཟེར་སྐད་ཅིག་ཙམ་ལས་ཡོད་མ་རེད་པ། འོ་ད་འདི་ནང་བཞིན་གྱི་ཅིག་ཞེ་པོ་ཅིག་གི་འཇིག་སླ་པོ། འདི་བཙལ་བ་བྱུང་ན་དེ་འདྲའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དུ་སྒྲུབ་པ་ལ་རྒྱུ་རྐྱེན་བསམ་གྱིས་མི་ཁྱབ་པ་དེ་འདྲ་ང་ཚོ་བློ་ཡུལ་ལས་འདས་པ་ད་སྒྲུབ་མ་ཐུབ་པ་ར་ཅིག་ད་དེ་འདྲའི་ང་ཚོ་ཅིག་ད་རེས་ང་རང་ཚོ་ཐོབ་བསྡད་ཡོད་རེད་པ། རྙེད་དཀའ་འཇིག་སླ། ཞིབ་ཕྲ་ང་ཚོ་ད་ང་ཚོ་གཤམ་ལ་མར་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རྣམ་གཞག་དངོས་བཤད་པའི་ཁུལ་དུ་ད་མགྱོགས་པོ་སླེབས་ཡོང་གི་རེད། ད་དེ་དུས་སླེབས་ཀྱི་ཡོད་སོང་ཙང་མང་པོ་ཞུ་མི་དགོས་བྱས་ན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་ད་དེ་འདྲ་བའི་གནས་ཚུལ་འདི་བསམ་བློ་བཏང་བྱས། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ཡོད་པ། དེ་འདྲ་བའི་ལུས་རྟེན་དེ་རྙེད་ཁག་པོ་འཇིག་སླ་པོ་ཡོད་པ། དེ་འདྲ་གི་གནས་ཚུལ་དེ་བསམ་བློ་བཏང་ནས་ཨ་ནི་ཉིན་མཚན་ཀུན་ཏུ་ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལ་སྙིང་པོ་ལེན་དགོས་འདུག། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ང་རང་ཚོ་ལ་རྗེ་ཙོང་ཁ་པས་ད་བསླབ་བྱ་སྐྱོན་བྱས། ཨ་ནི་རྗེ་ཙོང་ཁ་པ་ཁོ་རང་གིས་ཡང་ཉམས་ལེན་དེ་ལྟར་གནང་བ་ཡིན། ཨ་ནི་ཁྱེད་རང་ཚོས་དེ་བཞིན་དུ་བྱེད་ཤོག་ཨ་ཟེར། ང་རང་ཚོ་སློབ་མ་རྣམས་ལ་ཡང་། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་འདི་བཞིན་བསྐྱང་འཚལ་ལོ། འོ་ད་འདི་གསུངས་པ་ནང་བཞིན་བྱས་ཅིག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་གང་ཐུབ་ཅི་ཐུབ་སྙིང་པོ་ལེན་དགོས་ཀྱི་འདུག། ད་སྙིང་པོ་ལེན་པའི་ཆེད་དུ་དེ་རིང་ང་རང་ཚོ་ཅིག་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུ་བ་ཟེར་ན་འདྲ། ང་ཚོ་ཁྲིད་སྒོམ་པ། འོ་ད་དེ་འདྲས་བྱེད་ཡག་ཅིག་ད་དེ་ཡིན་པ། དེ་ཡིན་སོང་ཙང་ད་ངེད་ལ་སྤྱིར་བཏང་ང་ཚོ་ཅིག་ཨ་ནི་གསུང་ཆོས་ཡིན་ན་འདྲ། ཆོས་ག་རེ་བཤད་པ་ཡིན་ནའི་སྔོན་འགྲོ་དེ་ལ་ང་ཚོ་ཅིག་ཀུན་སློང་ཀུན་སྤྱོད་དང་ཅིག་ཀུན་སློང་བཅོས་སྟངས་དང་དེ་འདྲས་ཀྱི་རྣམ་གཞག་མང་པོ་ཅིག་ད་དེ་འདྲས་གསུང་གི་འདུག་བ། ད་ཡིན་ནའི་ང་ཚོ་དེ་རིང་ཞེ་པོ་ཅིག་གི་མང་པོ་ཞུ་མི་དགོས་བྱས། ད་མང་པོ་ཅིག་གང་ག་ལོག་དེ་ ཨ་ནི་ཆོས་མང་པོ་ཞུ་མྱོང་ཡོད་པ་རྐྱང་རྐྱང་རེད། སྔོན་འགྲོ་ཀུན་སློང་ག་འདྲས་འཁྱེར་དགོས་ཡོད་མེད་སྤྱིར་བཏང་ང་ཚོ་ཅིག་སྦྱོར་ཆོས་རྟགས་ལ་བཏང་ཚར་ཡིན་པ། སྦྱོར་བའི་ཆོས་དྲུག་གི་ནང་ལ་ཀུན་སློང་བཅོས་སྟངས་ནས་སོན་པའི་དཔེ་ཞེ་པོ་ཅིག་ང་ཚོ་ཅིག་སྤུས་དག་པོ་ཅིག་ཕྱིན་པ་རེད་བ། ད་ཡིན་ནའི་ང་ཚོ་ཅིག་ས་བཅད་མ་གཏོང་བ་ཙམ་ཅིག་ཞུ་བ་ཡིན་ན། རྗེ་ཙོང་ཁ་པས་ག་འདྲས་གསུངས་འདུག་ཟེར་ན། འདིར་འཇུག་པ་ནི་སྐལ་བ་བཟང་པོ་ཞེས། ལེགས་པར་སོམས་ལ་དགའ་བའི་བཞིན་གྱིས་ལྟ། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་གནས་ཀུན་སྐྱོན་གསུམ་སྤོང་ལ་ཉོན། འོ་ད་དེ་འདྲས་ཅིག་ང་རང་ཚོ་ལ་བསླབ་བྱ་དེ་འདྲས་ཅིག་གནང་འདུག་བ། ཆོས་ཉན་པ་ཡིན་ན། ཆོས་ཉན་པ་ལ་ཀུན་སློང་ག་འདྲས་ཀུན་སློང་དགོས་འདུག་འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས་ས་ཅིག་ང་རང་ཚོ་ཅིག་དེ་འདྲ་བའི་ཅིག་ང་རང་ཚོ་ཆོས་ཟབ་མོ། རྩ་ཆེན་པོ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡག་ཅིག་ཞེ་པོ་ཅིག་གི་རྩ་ཆེན་པོ། ད་དེ་ཚོ་ང་ཚོ་ས་བཅད་བསྒྲིགས་ན། ད་དེ་རིང་ང་ཚོ་ས་བཅད་མ་གཏོང་ཚོ་དྲན་གསོ་ཚོ་ཅིག་ང་ཚོ་བླ་མ་སྐྱེས་ཆེན་དམ་པའི་གསུང་སྲོལ་ནང་བཞིན་བྱས་ནས་སྔོན་ལ་གསུངས་ཚར་རྒྱུ་དེ་ཚོ་ལ་ཡང་ཅིག་རྗེས་གསོ་གི་ཚུལ་དུ་ཡང་ཅིག་བསྐྱར་ཟློས་ཅིག་གནང་ཅིག་གསུངས་ཡོད་རེད་བ། ད་ང་ཚོ་ལམ་རིམ་གྱི་ཁྲིད་གནང་གི་ཡོད་སོང་ཙང་། ད་ལམ་རིམ་གྱི་ཁྲིད་ལ་ག་འདྲ་ཡིན་པ་ཟེར་ན། ང་ཚོ་ས་བཅད། ཆོས་ཁུངས་བཙུན་པས་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་ང་ཚོ་ས་བཅད་བཞི། ད་ང་ཚོ་ལམ་རིམ་གསུང་ཆོས་ཞུ་མྱོང་ཡོད་ཚད་གང་ག་ལོག་ད་དེ་ཡིན་གཅིག་མིན་གཅིག་ངེས་དགོས་ད། ས་བཅད་འདི་འདྲས་ཅིག་ཡང་མ་ངེས་ན་ང་ཚོ་གཅིག་ལམ་རིམ་གྱི་གསུང་ཆོས་ཞུས་ནས་ད་དགོས་པ་མ་ཆོད་ཡ་རེད། དེ་སོང་ཙང་གཅིག་ཡིན་གཅིག་ངེས་པ་བྱས་བྱས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། ང་རང་ཚོ་དེ་རིང་ང་ཚོ་སློབ་སྦྱོང་བྱེད་སའི་ཆོས་འདི་ཁུངས་བཙན་པོ། ད་ག་སེ་ཨ་ལ་པ་ལ་གཅིག་གིས་གསུངས་བཞག་རྒྱུ་མིན་པ། ད་ཡང་འགོ་བཙུགས་ས་བྱས་ན་ང་ཚོ་ཅིག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་མར་བྱས་ནས། ཨ་ནི་རྒྱ་གར་གྱི་པཎྜི་ཏ་ད་བྱམས་འཇམ་དབྱངས་དང་། ཨ་ནི་ཀླུ་སྒྲུབ་ཐོགས་མེད་དང་། དེ་ནས་མར་བརྒྱུད་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བར་དུ་བརྒྱུད་བསྡད་རྒྱུ་ད་མན་ངག་ཞེ་པོ་ཅིག་གི་རྩ་ཆེན་པོ་བླ་མ་གསེར་གླིང་པ། འོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་བསྡད་རྒྱུ། འོ་ད་དེ་འདྲས་ཀྱི་རྣམ་གཞག་ད་དེའི་ནང་ལ་ང་ཚོ་མཛད་པ་པོའི་ཆེ་བ་ཞུས་པའི་ཁ་ཐུག་ལ་ད་ཞིབ་ཕྲ་ང་ཚོ་རྟགས་ལ་ཕྱིན་ཚར་རེད་བ། ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ཟེར་ཡག་དེ་བྱང་ཆུབ་ལམ་གྱི་སྒྲོན་མེ་ལམ་སྒྲོན་ཟེར་ཡག་དེ། ཨ་ནི་ང་ཚོ་ཅིག་འགྲེལ་པ་ལམ་སྒྲོན་གྱི་དོན་དག་བཤད་ཀྱི་ཡོད་སོང་ཙང་། ཨ་ནི་ལམ་སྒྲོན་མཛད་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་རྣམ་ཐར་ད་ཞིབ་ཅིང་རྒྱས་པ་ང་ཚོ་རྟགས་ལ་ཡ་ཕྱིན་སོང་ང་། འོ་དེ་འདྲས་ཅིག་རེད་ཤག་ཨ་ནི་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར། བྱང་ཆུབ་ལམ་གྱི་སྒྲོན་མེའི་ཁ་ཐུག་ལ་གདམས་ངག་ག་རེ་གསུངས་བཞག་ཡོད། གདམས་ངག་རྩ་ཆེན་པོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ཤེས་རྩ་ཆེན་པོ་ཞེ་པོ་ཅིག་གསུངས་བཞག་རེད་བ། འོ་ད་འདི་འདྲ་བའི་གདམས་ངག་དེ་ལ་གུས་པ་སྐྱེ་བའི་ཆེད་དུ་ཨ་ནི་ཆོས་ཀྱི་ཆེ་བ། ཆོས་ཀྱི་ཆེ་བ་ང་ཚོ་ཆེ་བ་བཞི་ཡིན་པ་ཡོད་ད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། འོ་ད་དེ་འདྲས་ཀྱི་ཆེ་བ་བཞི་ལྡན་གྱི་གསུང་རབ་ཅིག་ང་རང་ཚོས་ཆོས་ཉན་ཡག་འོ་ཐོས་བསམ་སློབ་གཉེར་བྱེད་ཡག་གི་ཆོས་འདི་ཆེ་བ་བཞི་ལྡན། ད་འདིའི་ནང་ལ་དཔེ་ཅིག་མ་འདུས་རྒྱུ་ཅིག་མེད། ད་རྫོགས་རྟོགས་བྱས་ན་བྱང་ཆུབ་ལམ་རིམ་ནང་ལ་མ་འདུས་པ། ལམ་སྒྲོན་ནང་ལ་མ་འདུས་པའི་ཆོས་ཅིག་མེད། ང་ཚོ་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར་ཡ་རེད། འོ་ད་འདི་འདྲས་སོ་ཅིག་ང་ཚོ་ཅིག་ཆོས་འདིའི་ནང་ལ་མ་འདུས་པ་ཅིག་ང་རང་ཚོས་འདི་ལ་ཐོས་བསམ་སློབ་གཉེར་བྱས་ན། རྒྱལ་བའི་གསུང་རབ་ཐམས་ཅད་ལ་ཨ་ནི་ཐོས་བསམ་སློབ་གཉེར་བྱེད་པ། བཀའ་འགྱུར་བསྟན་འགྱུར་ཐམས་ཅད་ལ་ཐོས་བསམ་སློབ་གཉེར་བྱེད་པར་འགྲོ་གི་ཡོད་པ། ཚུལ་འདི་ཐུན་རིང་སྟོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་འདུས་པ་ངེས་པར་འདི་དོན་བསམ། གསུངས་གནང་འདུག་བ། ཚུལ་འདི་ཐུན་རིང་སྟོན་དང་ཉན་པས་ཀྱང་། ང་ཚོ་གཅིག་བྱང་ཆུབ་ལམ་གྱི་རིམ་པའི་འོ་ད་འདི་གཅིག་ཐུན་རིང་། ཐུན་གཅིག་གི་རིང་ལ་སྟོན་པ་དང་ཐུན་གཅིག་གི་རིང་ལ་ཉན་པ་འདི་དམ་པའི་ཆོས་མཐའ་དག་འཆད་པ་དང་ཐོས་པའི་ཕན་ཡོན། འོ་ད་དེ་འདྲས་ཡོད་གསུངས་འདུག་དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་འདུས་པ། ཞེ་པོ་ཅིག་གི་ད་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ཟེར་རྩ་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲས་རེད་འདུག་བ། དེ་སོང་ཙང་ང་རང་ཚོ་ཅིག་འདིར་འཇུག་པ་ནི་སྐལ་བ་བཟང་པོ་ཞེས། ངོ་མ་ངོ་ཐོག་གི་ཆོས་རྩ་ཆེན་པོ། རེད་བ། འདི་ལ་ཐོས་པ་བྱས་པས་རྒྱལ་བའི་གསུང་རབ་ཐམས་ཅད་ལ་ཐོས་བསམ་སློབ་གཉེར་བྱེད་པར་འགྲོ་མཁན་གྱི་ད་ཆོས་རྩ་ཆེན་པོ་འདི་འདྲས་ཅིག་ལ་ཐོས་བསམ་སློབ་གཉེར་བྱེད་ཡག་བྱུང་བ་ནི་ཤིན་ཏུ་ནས་སྐལ་བ་བཟང་པོ་ཡིན་ས་ཅིག་འདིར་འཇུག་པ་ནི་སྐལ་བ་བཟང་པོ་ཞེས་ས་ཅིག་འོ་ད་འདི་འདྲས་གསུངས་འདུག་ད་ས་བཅད་བྱས་ན་ང་ཚོ་ཅིག་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཨ་ནི་འཆི་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། འོ་ད་ས་བཅད་འདི་འདྲས་ང་ཚོ་བཞི། འོ་ད་འདི་འདྲས་ནང་ལ་དེ་རིང་ང་ཚོ་དངོས་སུ་སླེབས་བསྡད་ཡ་བྱས་ན་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་ཁ་ཐུག་ལ་ཡ་སླེབས་བསྡད་ཡོད་རེད་པ། འོ། ད་བྱས་ཙང་ང་ཚོ་ཅིག་འདིར་འཇུག་པ་ནི་སྐལ་བ་བཟང་པོ་ཞེས་ལེགས་པར་སོམས་ལ། ད་བསམ་བློ་འདི་འདྲས་ཅིག་བཏང་བྱས། འོ་ད་དེ་འདྲས་ཀྱི་ཆོས་རྩ་ཆེན་པོ་འདི་འདྲས་ཅིག་ཐོས་བསམ་སློབ་གཉེར་བྱེད་ཡག་བྱུང་བ་སྐལ་བ་བཟང་པོ་རེད་བསམ་བྱས། བསམ་བློ་འདི་འདྲས་ཅིག་བཏང་བཞིན་པའི་ངང་ནས་ཨ་ནི་ག་འདྲས་ཆེད་དུ་ཆོས་ཉན་དུས་ཙང་ནས་ཨ་ནི་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རིམ་གྲོ་བསྐྱེད་དེ་ཆོས་ཉན་ཅིག་གསུངས་གནང་འདུག་བ། ང་ཚོ་ཆོས་ཉན་པའི་ཁ་ཐུག་ལས་སྟན་རབ་ཏུ་དམའ་བའི་སྟན་ལ་འདུག་ཟེར། བསྡད་ས་དེ་སྟན་དམའ་པོ་ཅིག་ལ་བསྡད། ཨ་ནི་ཅིག་གདོང་གི་རྣམ་འགྱུར་དེ་ཚོ་དགའ་དང་ལྡན་པའི་མིག་གིས་བལྟ། བས་དགའ་བཞིན་སྤྲོ་བཞིན་དུ་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་སྡུག་པོ་དེ་བྱས་འདིའི་སྐད་བཏང་པའི་སོགས་དེ་འདྲས་མེད་པ་བྱས་ནས་དགའ་བཞིན་སྤྲོ་བཞིན་དུ་བཞིན་འཛུམ་པའི་ངང་ནས་ཅིག་ཆོས་ཉན་ཡག་དང་དེ་འདྲས་ང་ཚོ་རྣམ་འགྱུར་ཡན་ཆད་ནས་ཞེ་པོ་ཅིག་གི་གུས་ཞབས་མཚོན་དོན། འོ་ད་དེ་དགའ་སྤྲོའི་རྣམ་པ་མཚོན་དོན་དེ་འདྲའི་སྒོ་ནས་ཆོས་ཉན་དགོས་རེད་ཟེར་ཡ་ཚོད་དེ་ལ་ལེགས་པར་སོམས་ལ་དགའ་བའི་བཞིན་གྱིས་དང་། རྗེ་ཙོང་ཁ་པས་དེ་འདྲ་གསུངས་གནང་འདུག་བ། ལེགས་པར་སོམས་ལ། འོ། སྐལ་བ་བཟང་པོ་རེད་བསམ་ལེགས་པར་སོམས་ལ། ཨ་ ཨ་ནི་དགའ་བའི་བཞིན་གྱི་མདངས། གདོང་གི་རྣམ་འགྱུར་དེ་ཚོ་ཅིག་དགའ་བཞིན་སྤྲོ་བཞིན་དུ་ལྟ་དགོས་ཡ་ཅིག་རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ལ་ཉོན། ལུས་ཀྱི་སྤྱོད་ལམ་ཀུན་སྤྱོད། ད་ཞིབ་ཕྲ་ང་ཚོ་ད་ཞུས་ན་ང་ཚོ་ཅིག་མང་དྲགས་ཀྱི་རེད་པ། སྤྱིར་བཏང་ང་རང་ཚོ་ཅིག་ཆོས་ཞུ་བའི་ཁ་ཐུག་ལ་ཞེ་པོ་ཅིག་ང་ཚོ་ཅིག་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ། གདན་དེ་ཚོ་གང་ག་བསྡད་ས་དེ་ཚོ་གདན་དམའ་བ་བསྡད་དགོས་ཡ་ཡིན་པ་དང་ཅིག་ལྷམ་གོག་ཕུད་དགོས་ཡ་དང་ཞྭ་མོ་ཕུད་དགོས་ཡ་དང་ཅིག་ཨ་ནི་ག་རེ་བླ་མ་ལས་ཁ་ས་བླ་མའི་སྔོན་ལ་འགྲོ་མ་ཆོག་པ་དང་ཅིག་ང་ཚོ་རྗེ་ཙོང་ཁ་པས་ད་ང་ཚོ་དེའི་ལམ་རིམ་ཆེན་མོའི་ནང་ལྟ་ལ་ཕྱིན་ཚར་རེད། ང་ཚོ་ཆོས་འདུལ་བའི་ནང་ལ་གསུངས་པ་ནང་བཞིན་བྱས་ནས་ཆོས་ཉན་པའི་ཁ་ཐུག་ལ་ཡ། འོ་ཧའི། ཀུན་སློང་ཀུན་སྤྱོད་སྤྱོད་ལམ་དེ་ཚོ་བསྡད་སྟངས་དེ་ཚོ་ཞིབ་ཅིང་ཕྲ་བ་དེ་ཚོ་ང་ཚོ་སྤྱིར་བཏང་བྱས་ན་ལམ་རིམ་ཆེན་མོའི་ནང་ལྟ་ལ་ཕྱིན་ཚར་རེད། ད་དེ་རིང་མང་པོ་ཞུ་མི་དགོས་བྱས། མཇུག་མ་ནས་གཟབ་གཟབ་གནང་ཞོག་ཟེར། ང་ཚོ་ཅིག་ངོ་མ་ངོ་ཐོག་ཆོས་ཉན་པའི་ཁ་ཉན་ཉན་ཅིག་ཡིན་ན་ཡང་ཅིག་ཆོས་ཉན་པའི་ཁ་ཐུག་ལ་བྱེད་ལུགས་བྱེད་སྟངས། ད་ཡིན་ནའི་དེ་རིང་ང་ཚོ་སྐབས་སུ་བབ་པ་ཅིག་ཕྱི་ལོགས་ལ་བཞུགས་བསྡད་མཁན་དེ་ཚོ་ལ་ཡང་ཞྭ་མོ་མཆོད་ཡ་དང་དབུ་ཞྭ་མཆོད་ཡ་དང་ཁ་ས་ད་ལྟ་དེ་ཞབས་ཕྱག་མཆོད་ཡ་ཟེར་ན་བ་ད་དེ་ཚོའི་རིགས་དེ། ཡང་གནམ་གཤིས་དང་གཅིག་གི་རྐྱེན་བྱས་ནས་ཆར་པ་བཏང་བ་དང་དེ་འདྲས་བྱེད་པའི་ཁ་ཐུག་ལ་ཞྭ་མོ་གོན། ཨ་ནི་ཞབས་ཕྱག་མཆོད། ད་རྡོག་རྡོག་བྱས་ན་སྐུ་གཟུགས་མ་རྒྱགས་པ་བྱེད་ཡ་དང་དེ་འདྲས་ཐབས་ཤེས་གནང་རོགས་བྱེད། ཡང་དམིགས་བསལ་རེད། དེ་མིན་པ་ང་ཚོ་གཅིག་ཡང་ཆོས་ཉན་པའི་ཁ་ཐུག་ལ་སྤྱོད་ལམ་དེ་ཚོ་ཞི་ཞིང་དུལ་བ། ང་ཚོ་ཞྭ་གྱོན་པ་ལ་ཆོས་འབྱུང་མགོ་ཅོད་པན་ཅན་ལ་ཆོས་ཉན་པ། མགོ་དཀྲིས་པ་ལ་ཆོས་མ་སྐྲ་དོ་གལ་ཅན་དང་གཅིག་སང་ལག་ན་མཚོན་ཆ་ཐོགས་པ། ལག་ན་འཁར་བ་ཐོགས་པ། ལག་ན་དུག་ཐོགས་པ། ལག་ན་རལ་གྲི་ཐོགས་པ་ལ་ཆོས་ཉན་པ་ཆོས་བཤད་པ་མི་ཆོག་ཟེར། དེ་ཚོ་ལ་བཤད་ཆོག་མ་རེད་ཟེར། ང་ཚོ་ནམ་རྒྱུན་ཡིན་གཅིག་མིན་གཅིག་ཞྭ་མོ་ཕུད་དགོས་ཡ་དང་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་རང་གི་ནང་ལ་ཡོད་རེད། ཨ་ནི་ལག་པ་ལ་ཡ་གཅིག་སྐོར་ར་སྐོར་ཅིག་མ་ཎི་སྐོར་དེ་ཉན་སོང་དེ་ཚོ། ད་ལུང་ཞུ་ཉན་སོང་དེ་ཡིན་ན་ང་ཚོ་ཆོག་གི་རེད་གསུང་གི་འདུག་བ། ལུང་ར་འདི་ཞུ། ཁྲིད་དང་ཅི་དང་ཞུ་བའི་ཁ་ཐུག་ལ་མ་ཎི་སྐོར་ཕྲེང་ང་ཕྲེང་བྱས་མ་ཎི་ལག་པ་སྐོར་ར་བསྟན་རྒྱུ་དེ་ཚོ་ལ་ཆོས་བཤད་མ་ཆོག་ཟེར། ཆོས་འདུལ་བའི་ནང་ལ་ཡོད་རེད་ད། ལག་ན་འཁར་བ་ཐོགས་པ། ལག་ན་དུག་ཐོགས་པ། ལག་ན་མཚོན་ཆ་ཐོགས་པ། ལག་ན་རལ་གྲི་ཐོགས་པ། ཨ་ནི་ལག་ན་བྲག་ཆ་ཐོགས་པ། གོ་ཆ་གྱོན་པ་ལ་ཆོས་བཤད་པ་མི་བྱའོ། འོ་ད་དེ་ཨ་ནི་གདན་མཐོན་པོ་ལ་འདུག་པ་ལ་དམའ་བར་འདུག་སྟེ་ཆོས་ཆོས་མ་གདན་ཁ་ས་མདུན་དུ་འགྲོ་བ་ལ་རྒྱབ་ནས་འགྲོ་བ། ལམ་གྱི་འགྲམ་ནས་འགྲོ་བ་ལ་ལམ་གྱི་ཁ་ས། དཀྱིལ་ནས་འགྲོ་བ་ལ་ལམ་གྱི་འགྲམ་ནས་འགྲོ་སྟེ་ཆོས་བཤད་པ་མི་བྱའོ་ཟེར་ཡ་དེ་འདྲའི་ང་ཚོ་ཅིག་ཆོས་བཤད་པའི་ཁ་ཐུག་ལ་ཡ་ཅིག་སྤྱོད་ལམ་དེ་ཚོ་བསྡད་སྟངས་དང་དེ་ཚོ་གང་ག་ལོ་གསལ་གསལ་ཏིང་ཏིང་ཡོད་རེད། ད་ཡིན་ནའི་ང་ཚོ་ཅིག་ཕྱི་ལོགས་ལ་བཞུགས་བྱས་ཉི་མ་ཚ་པོ་དང་ཆར་པ་བཏང་ཡ་དང་དེ་འདྲའི་ང་ཚོ་ཡིན་པ་ཡིན་ན་ཡང་དམིགས་བསལ་བྱས་བྱས་ཨ་ནི་ཞབས་ཕྱག་མཆོད་ཡ་དབུ་ཞྭ་མཆོད། ཉི་གདུགས་སྐྱོན་དགོས་དོན་ནས་སྐྱོན་ད་དེ་འདྲས་བྱས་བྱས་ཨ་ནི་ཆོས་ཉན་ཆོག་གི་རེད་ཟེར། སྤྱིར་བཏང་བྱས་ན་ང་ཚོ་ཅིག་ཁང་པའི་ནང་དང་འདི་ཡིན་པ་ཡིན་ན་འོ་ད་འདི་བྱས་ཆོག་གི་མ་རེད་ཟེར། བྱས་ཙང་ང་ཚོ་ཅིག་སྤྱོད་ལམ་དེ་ཚོ་ད་མང་ཆེ་ང་ཚོ་ཆོས་ཞེ་དྲག་ཞུ་མྱོང་ཡོད་སོང་ཙང་མཁྱེན་བསྡད་ཡོད་རེད། ང་ཚོ་ཅིག་ཨ་ནི་བཀའ་མོལ་གནང་ཡ་སོགས་དེ་འདྲས་གཉིད་ཉལ་བསྡད་ཡ་སོགས་དེ་ཚོའི་རིགས་དང་དེ་ཚོ་གང་ག་ལོ་ཅིག་སྤྱིར་བཏང་བྱས་ན་ང་ཚོ་བྱེད་ཆོག་གི་མ་རེད། ཨ་ནི་ཆོས་ང་ཚོ་ཅིག་གདམས་ངག་ངོ་མ་ངོ་ཐོག་ཅིག་མར་ཉན་པའི་ཁ་ཐུག་ལ་ཅིག་དགོངས་པ་100%ཐམ་པ་ཅིག་ཆོས་བཤད་ས་དེ་ལ་བློ་གཏད་བྱས། འོ་ད་དེ་འདྲས་བྱེད་པར་བྱས་ཙང་ང་ཚོ་ཅིག་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ལ་ཉོན་གསུངས་གནང་འདུག་བ། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ལ་ཉོན། ད་ང་ཚོ་རྟག་པར་ཞུས་དེ་ཡང་རྣམ་གཡེང་སྣོད་ཀྱི་སྐྱོན་གསུམ། སྣོད་ཁ་སྦུབ་པ། སྣོད་ཞབས་བརྡོལ་བ། སྣོད་དྲི་མ་ཅན། ད་དེ་འདྲའི་ངང་ནས་ཆོས་ཉན་རྒྱུ་ཡོད་མ་རེད། དེ་ཉན་ན་ཨ་ནི་སུ་གཅིག་ལ་ཕན་ཐོགས་མ་རེད་གསུངས་པ་རེད། ད་རྣ་བ་མི་གཏོད་པ། སྣོད་ཁ་སྦུབ་པ། དེ་ནང་ལ་ལེན་ཡག་དེ་ང་ཚོ་ཆོས་ཞུ་སའི་ཁང་པ་འདི་ནང་ལ་བསྡད་དེ་ཡོད་རེད། དེ་ལས་ཨ་ནི་སེམས་འདི་བསྡད་མེད་པ་བྱས་བྱས། ཨ་མཆོག་འདི་བསྡད་མ་བསྡད་པ་བྱས་བྱས། རྡོག་རྡོག་བྱས་ན་གཞན་དག་ལ་བསམ་བཏང་བསྡད་ནས་ངོ་མ་ངོ་ཐོག་ཆོས་བཤད་ཡ་དེ་ལ་ཡ་ཨ་ནི་སེམས་མ་བསྡད་པ་དེ་ལ་དེ་སྣོད་ཁ་སྦུབ་པ་རེད། རེད་བ། སྣོད་ཆས་ཁ་སྦུབ་བཞག་ན་སྒང་ནས་ཅིག་ཨ་ནི་བླུག་ཁ་བྱས་པ་ཡིན་ནའི་ནང་ལོགས་ཁྱོན་འཛུལ་གི་མ་རེད་བ། འོ་དེ་ནང་བཞིན་བྱས་ནས་རྣ་བ་མ་གཏོད་པ་བྱེད་རྒྱུ་ཡོད་མ་རེད་ཟེར། ཨ་ནི་ཡིད་ལ་མི་འཛིན་པའི་ཞབས་བརྡོལ་བ་ལྟ་བུའི་སྐྱོན་གསུངས་འདུག་བ། ཞབས་ར་བརྡོལ་དེ་ཉན་སྣོད་ཆས་ཀྱི་ཞབས་ར་བརྡོལ་དེ་ཡིན་ན་ནང་ལོགས་ལ་ཕྱིན་པ་རེད། དེ་ལས་ཡང་ཁོག་པའི་ནང་ལ་བསྡད་ཀྱི་མ་རེད། ཕྱི་ལོགས་ལ་ལམ་སང་དོན་འགྲོ་བ་ནང་བཞིན་བྱས་ནས་ཡང་ལམ་སང་བརྗེད་མ་བཅུག་པ་བྱས་བྱས་རེད་བ། ཁ་ཐུག་ང་ཚོ་ཅིག་དྲན་ཤེས་ཀྱིས་འཛིན་དགོས་རེད་ཟེར་ཡར་ཅིག་མར་བཤད་ཡག་གི་ཆོས་ཉམས་ལེན་བྱེད་སྟངས་བཤད་པ་དེ་ཚོ་གང་ག་ལ་སེམས་ལ་ངེས་པ་བྱེད་དགོས་རེད། བརྗེད་བཅུག་རྒྱུ་ཡོད་མ་རེད་ཟེར། འདི་བརྗེད་བཅུག་པ་ཡིན་ན་སྣོད་ཞབས་བརྡོལ་བ་དང་ཆ་ཆགས་རེད་ཟེར། ཨ་ནི་ཉོན་མོངས་དུག་གསུམ་དང་འདྲེས་ནས་འདྲེས་པ་དེ་ཚོ་ང་ཚོ་སྣོད་དྲི་མ་ཅན། སྣོད་ཆས་དྲི་མ་ཅན་ཟེར། ད་དེ་ཚོ་ང་ཚོ་མ་ཆགས་དགོས་རེད་ཟེར། སྣོད་དྲི་མ་ཅན་ཟེར། ང་ཚོའི་སེམས་ནང་ལ་ཡང་ཅིག་ཆགས་སྡང་གི་བསམ་པ། མ་རུང་བའི་བསམ་པ། འོ་ད་ང་རྒྱལ་གྱི་བསམ་པ། རང་རྒྱལ་གཞན་ཕམ་གྱི་བསམ་པ་ལ་སོགས་པ་དེ་འདྲའི་གི་བསམ་པ་སྡུག་ཅག་དེ་འདྲས་འཁྱེར་ནས་ཆོས་ཉན་པ། སྐབས་རེ་ང་ཚོ་དེ་ཚོ་དབང་ལུང་མན་ངག་ཞུ་ཡག་ཁ་ཐུག་ལས་སྐབས་རེ་འདི་བསམ་བློ་འདི་ཆགས་ཀྱི་འདུག་བ། ང་ཚོ་ཆོས་སོ་སོས་ཉམས་ལེན་བྱས་ཨ་བསམ་བསམ་ར་ཅིག་མིན་པ་བྱས་ནས། ཨ་ནི་མི་ལ་ཅིག་ངོམ་སོ་རྒྱག་ཅིག་ང་ཅིག་ཅིག་ཞུ་མྱོང་ཡོད། ཉོག་ཉོག་ཀོ་ཞུ་མྱོང་ཡོད་ཟེར། མིའི་དཀྱིལ་ལ་ཁ་བཤད་ཡ་དོར་ས་ཅིག་ད། དེ་འདྲའི་ཀུན་སློང་ཅིག་འཁྱེར་བྱས་འདི་ཡང་ཞུ་མྱོང་ཡོད། ཕི་ཡང་ཞུ་མྱོང་ཡོད་ཟེར་ལབ་ན། ཨ་ནི་སོ་སོ་ཅིག་ཡར་ཐོབ་པར་བསམ་དང་། ངོ་མ་ངོ་ཐོག་ཆོས་ཉམས་ལེན་བྱས་ཨ་བསམ་བྱས། ཨ་ནི་ཅིག་ཆོས་ཞུ་ག་མ་ཕྱིན་པ་བྱས་བྱས། གཅིག་ཐོབ་བྱུང་། གཉིས་ཐོབ་བྱུང་ཟེར་གྲངས་ཀ་བསགས་ཡ་དང་མིའི་དཀྱིལ་ལ་ངོམ་སོ་རྒྱག་ཡ་དེ་འདྲའི་ཆེད་དུ་ང་ཚོ་ཅིག་ཆོས་ཞུ་བ་ཕྱིན་པ་ཡིན་ནའི། ངོ་མ་ངོ་ཐོག་སྣོད་ཀྱི་སྐྱོན་གསུམ་ནང་ལས་སྣོད་དྲི་མ་ཅན། དུག་གསུམ་དང་འདྲེས་པ་རེད་བ། རེད་བ། ཨ་ནི་མཚན་སྙན་གྲགས་དང་དེ་འདྲས་ཡོང་ཡག་གི་ཆེད་དུ་ང་ཚོ་ཅིག་ཆོས་ཞུས་པ་ཡིན་ནའི་དེ་ཚོ་སྣོད་དྲི་མ་ཅན་ཆགས་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་གཅིག་གིས་ཡང་བསམ་བློ་བཏང་དུས་ཙམ་ནས་ཀུན་སློང་འདི་མ་གྱུར་ནམ་མཁའི་མཐའ་དང་མཉམ་པ་ད་གིན་ལྟག་ལ་ཞུས་པ་ནང་བཞིན་བྱས་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བགྱིའོ། ང་ཚོ་གཅིག་སྦྱོར་ཆོས་ནང་ཕྱིན་སོང་ཨ་བ་དེའི་ནང་བཞིན་བྱས་ནས་དགོངས་པ་བཞེས་པ་ཡིན་ན་ཨ་ནི་ང་ཚོ་སྣོད་དྲི་མ་ཅན་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་བའི་སྣོད་ཀྱི་སྐྱོན་གསུམ་རྡོག་རྡོག་བྱས་ན་ཨ་ནི་སྣོད་ཁ་སྦུབ་པ་སྣོད་ཞབས་རྡོལ་བ་སྣོད་དྲི་མ་ཅན་གྱི་སྐྱོན་གསུམ་སྤངས། འོ། རྣམ་དབྱེ་སྣོད་ཀྱི་སྐྱོན་གསུམ་སྤངས། དེ་ང་ཚོ་ནམ་རྒྱུན་འགལ་རྐྱེན། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཟེར་གྱི་ཡོད་པ། ད་སྣོད་ཀྱི་སྐྱོན་གསུམ་སྤངས། དེ་སྒང་ལ་ཡང་མཐུན་རྐྱེན་འདུ་ཤེས་དྲུག་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པའི་སྒང་ལ་ཡང་མཐུན་རྐྱེན། འོ་ཚུར་དགོས་ཡག་དེ་ཆ་རྐྱེན་ཚུར་དགོས་ཡག་དེ་ཨ་ནི་འདུ་ཤེས་དྲུག་ད་འདུ་ཤེས་དྲུག་དེ་ཞིབ་ཕྲ་ང་ཚོ་རྒྱས་ཤིང་རྒྱས་པ་ལམ་རིམ་ཆེན་མོའི་ནང་ལ་ལྟག་ལ་ཕྱིན་ཚར། ད་ང་ཚོ་སྟབས་བདེ་ས་བཅད་མ་གཏོང་ཙམ་ཞུས་པ་ཡིན་ན་དང་པོ་དེ་རང་ལ་ནད་པ་ལྟ་བུའི་འདུ་ཤེས། ཨ་ནི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་ལྟ་བུའི་འདུ་ཤེས། ནན་ཏན་ཉམས་སུ་ལེན་པ་ནད་འཚོ་བའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། འོ་ད་དེ་འདྲས་ང་ཚོ་ཅིག་འདུ་ཤེས་དྲུག་མཐུན་རྐྱེན་འདུ་ཤེས་དྲུག་ཚང་བའི་སྒོ་ནས་ཆོས་ཉན་དགོས་རེད། སོ་སོ་ལ་ནད་པ་ལྟ་བུའི་འདུ་ཤེས། ད་དེ་ཉིད་ལ་ཐེངས་མ་མང་པོ་ཞུས་ཚར་ཡིན་པ། ང་རང་ཚོ་ཉོན་མོངས་དུག་གསུམ་གྱི་ནད་ཀྱིས་མནར་བསྡད་ཡོད་རེད། ཉོན་མོངས་དུག་གསུམ་གྱི་ནད་དེ་ལས་སྒྲོལ་ཡག་གི་ཆེད་དུ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ཆོས་ཉན་པའི་ཁ་ཐུག་ལ་ནད་པ་ནང་བཞིན་གྱི་ང་ཚོ་ཅིག་ནད་པའི་ཨེམ་ཆིའི་ཁ་ལ་ཉན་པ་ནང་བཞིན་བྱས་བྱས་ད་དེ་འདྲ་ང་ཚོ་ཉན་དགོས་ཀྱི་ཡོད་པ། འོ་དེ་རང་ལ་ནད་པ་ལྟ་བུའི་འདུ་ཤེས། ཨ་ནི་ཆོས་དེ་ལག་ལེན་བྱེད་ཡག་གི་ཆོས་དེ་སྨན་གྱི་འདུ་ཤེས། སྨན་དེ་ཉིན་ལན་གསུམ་མཚན་ལན་གསུམ་སྒོ་རྩ་ཉིན་མཚན་དུས་དྲུག་ཉི་མ་གཅིག་ལ་ཐེངས་མ་དྲུག་བདུན་ག་ཚད་བཏང་དགོས་ཡིན་ནའི་བཏང་ཡག་ཅིག་ཡིན་པ། འོ་དེ་ནང་བཞིན་བྱས་ནས་ཆོས་དེ་ཉམས་ལེན་བྱེད་སྟངས་དེ་ཨ་ནི་སྨན་བཏང་པ་ནང་བཞིན་བྱས་ནས་ང་རང་ཚོ་རྒྱུད་ཐོག་ལ་ཕར་བཀལ་བྱས་ཉམས་ལེན་བྱེད་དགོས་ཡག་ཅིག་རྡོག་རྡོག་བྱས་ན་ཆོས་ལ་སྨན་གྱི་འདུ་ཤེས། ང་རང་ཚོ་ངོ་མ་ངོ་ཐོག་སྐྱབས་གསུང་གི་ནང་ལ་དངོས་སུ་སྐྱབས་མཁན་དེ་ཆོས་དཀོན་མཆོག་ཡིན་གསུང་གི་ཡོད་པ། ཆོས་དཀོན་མཆོག་ཟེར་ཆོས་དེ་སྤྱིར་བཏང་ཟེར་ན་ང་རང་ཚོ་སོ་སོ་སོས་རྒྱུད་ཐོག་ལ་སྐྱེས་པ་བྱས་ནས་ལག་ལེན་བྱས་བྱས་ཨ་ནི་ང་རང་ཚོ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་དགོས། འོ་ད་དེ་འདྲས་ཡིན་པ། ཆོས་ལ་སྨན་གྱི་འདུ་ཤེས། ཨ་ནི་དགེ་བའི་བཤེས་གཉེན་ལ་སྨན་པའི་འདུ་ཤེས། ཆོས་སྟོན་པ་པོ་ཡོད་རེད་པ། ཆོས་སྨྲ་བ་པོ་སྟོན་པ་པོ་དེ་ལ་ཨ་ནི་སྨན་པའི་འདུ་ཤེས་ཨེམ་ཆི་ནང་བཞིན་གྱི་འདུ་ཤེས་བཞག་དགོས་རེད། ཨ་ནི་ནན་ཏན་ཉམས་སུ་ལེན་པ་ནད་འཚོ་བའི་འདུ་ཤེས། ད་ལྟ་ངས་ལ་ཞུ་བ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཅིག་ཨེམ་ཆིས་སྨན་དེ་སྤྲད་སོང་ན་ཨ་ནི་ཉིན་ག་ཚོད་ག་འདྲས་བཏང་དགོས་ཀྱི་འདུག་བསྐོལ་དགོས་ཀྱི་འདུག་ཨ་ནི་ག་རེ་བྱུག་དགོས་ཀྱི་འདུག་ག་རེ་བྱེད་དགོས་ནང་བཞིན་བྱེད་ཀྱི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་གང་ཐུབ་ཅི་ཐུབ་ལག་ལེན་བྱེད་ལུགས་བྱེད་སྟངས་ཆོས་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཉམས་ལེན་བྱེད་ཡ་དེ། ནན་ཏན་ཉམས་སུ་ལེན་པ་ནད་འཚོ་བའི་འདུ་ཤེས། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ང་རང་ཚོ་ཆོས་ཐོས་བསམ་སློབ་གཉེར་བྱེད་ཡག་གང་ཐུབ་ཅི་ཐུབ་མ་ཎི་ཚིག་གཅིག་བགྲང་བ་ཡན་ཆད་གང་ག་ལ་ཨ་ནི་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་པའི་དེ་འདྲའི་ཆེད་དུ་ངས་དྲན་གྱི་ཡོད་བསམ་བྱེད་ཀྱི་ཡོད་བསམ་པ་ཀུན་སློང་བསམ་པ་དེ། སངས་རྒྱས་བསྟན་པ་ཡུན་རིང་དུ་གནས་ཡག་གི་ཆེད་དུ་ཨ་ནི་ངས་ཆོས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཀུན་སློང་འཁྱེར་བྱས་ཨ་ནི་ཆོས་ཉན་དགོས་རེད་ཟེར་ཡག་ཆོས་བྱེད་དགོས་རེད་ཟེར་ཡག་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ཨ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། འདི་ལ་ང་ཚོ་ཅིག་དེ་ཉིད་ལ་ཞུ་ཡ་ཡིན་པ། ཁ་ཤས་ཀྱིས་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་གྱི་རེད་བ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་རྒྱུ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་སྟེ། དེ་དེ་བཞིན་གཤེགས་པ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ཡ་དེ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱིས་ད་ལྟ་ང་རང་ཚོ་སྐྱེས་བུ་དམ་པའི་རྣམ་པ་དེ་འདྲ་ལ་བརྟེན་བྱས། བླ་མ་དམ་པའི་རྣམ་པ་ལ་བརྟེན་བྱས་ང་རང་ཚོ་ལ་ཆོས་ཀྱི་སྒོ་ནས་ཨ་ནི་གྲོགས་འཕྲིན་ལས་གནང་གི་ཡོད་བསམ། ཆོས་ཀྱི་སྒོ་ནས་ཕན་བཏགས་ཀྱི་འདུག་བསམ། དེ་འདྲའི་བཀའ་དྲིན་དྲན་དགོས་རེད། དེ་བཞིན་གཤེགས་པ། ད་རྡོག་རྡོག་བྱས་ན་ང་རང་ཚོ་ཆོས་བླང་མཁན་གྱི་བླ་མ་སྐྱེས་ཆེན་དམ་པ་འོ་ད་དེ་ཚོ་གང་ག་ལ་དེ་བཞིན་གཤེགས་པའི་ཨ་ནི་རྣམ་སྤྲུལ་རུ་ཅིག་ལ་ངོས་འཛིན་བྱས་བཞག་ན་དེ་བཞིན་གཤེགས་པ་ལ་ག་འདྲ་ཟེར་ན་སྐྱེས་བུ་དམ་པའི་འདུ་ཤེས་ཟེར་ཡ་དེ་དོན་དག་དེ་འོ་ད་འདུག་སེ་ཚང་གི་ཡོད་རེད། འོ་ད་འདི་གང་ཐུབ་ཅི་ཐུབ་སྒོ་ནས་མཐུན་རྐྱེན་འདུ་ཤེས་དྲུག་ད་མདོར་རིས་སུ་བསྡུས་ན་ཆོས་ཉན་པའི་ཁ་ཐུག་ལ་ཀུན་སློང་བྱས་ན་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དང་བྲལ། མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་སྒོ་ནས་ཨ་ནི་ང་ཚོ་ཅིག་ཆོས་ཉན་དགོས་རེད། འོ་ད་ཆོས་ཉན་པའི་ཀུན་སློང་ད་ལྟ་ཉིད་ལ་ཞུས་པ་ནང་བཞིན་གང་ཐུབ་ཅི་ཐུབ་ཨ་ནི་དེ་ཚོ་ཅིག་ངེས་པའི་སྟེང་ནས་ང་ཚོ་ཆོས་ཉན་རོགས་བྱེད་ཟེར། འོ་ད་འདི་ཞུ་ཡ་གཅིག་བྱས། དེ་ནས་ང་ཚོ་ད་གིན་ལམ་རིམ་གྱི་ས་བཅད་ཨ་ནི་ང་ཚོ་ཅིག་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། འོ་ད་འདི་ནས་མ་ང་ཚོ་ད་ལྟ་འདིར་སླེབས་དུས་ཡོད་རེད་པ། ད་འདིའི་ང་ཚོ་ད་གིན་ཉིད་ལ་ཞུས་པ་ནང་བཞིན་བྱས་ནས། ཆོས་ཀུན་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར། ད་འདིའི་ནང་གི་ས་བཅད་དང་པོ་གསུམ་བྱས་ཚར་ནས། ད་ང་ཚོ་ས་བཅད་སླེབས་བསྡད་ཡ་བྱས་ན་ཟླ་ཉིན་གྱི་ཞུ་མཚམས་དེ་དུས་ཙམ་ནས་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་ཟེར་ས་བཅད་འདི་ནང་སླེབས་བསྡད་ཡོད་རེད། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཡ་དེ་ལས་ཨ་ནི་ག་འདྲ་ཟེར་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། དེ་འདྲའི་ས་བཅད་གཉིས། སྔོན་ལ་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཅིག་བཤད། ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་བཤད་ཚར་ནས་བཤེས་གཉེན་བསྟེན་ཚར་ནས་བཤེས་གཉེན་གྱིས་ཨ་ནི་ལམ་ལ་ཡར་ཁྲིད་སྟངས་ཅིག་ཡོད་རེད་པ། འོ་དེ་མར་བཤད་ཡ་དེ། འོ། ད་དང་པོ་དེ་བཤེས་གཉེན་བསྟེན་པའི་ཚུལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། ཨ་ནི་བཤེས་གཉེན་བསྟེན་པའི་ཚུལ་བཤད་ཡ་དེ་ལ་ཨ་ནི་ང་ཚོ་ས་བཅད་མང་པོ་ཅིག་སླེབས་ཡོང་གི་འདུག་སྟེ། ས་བཅད་གང་ག་ད་ང་ཚོ་ལབ་སྐྱོར་རྒྱག་གི་བསྡད་ན་ང་ཚོ་མང་དྲགས་ཀྱི་འདུག་བ། ཨ་ནི་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་ག་འདྲ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ། ད་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པའི་ཁ་ཐུག་ལ་ད་བཤེས་གཉེན་བསྟེན་ཚུལ་ཁ་ཐུག་དྲུག་རེད་པས། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ད་དེ་འདྲས་ང་ཚོ་ཅིག་རྒྱས་པོ་ཅིག་ང་ཚོ་ལྟག་ལ་ཕྱིན་ཚར། ད་དེ་ང་ཚོ་ཆོས་ཐུན་དེ་གཉིས་ལ་ཐེངས་མ་གཉིས་ཙམ་ཅིག་པས་ཨ་ནི་བཤེས་གཉེན་བསྟེན་ཚུལ་སྐོར་ལ་ཕྱིན་པ་རེད། ད་དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ལམ་གྱི་རྩ་བ་ཟེར། བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་པས་ཐམས་ཅད་ཀྱི་སྒོ། བཤེས་གཉེན་བསྟེན་ཚུལ་ལ་འཆུག་ཚར་ན་གཞུག་གི་དེ་ཚོ་ག་ཚད་ཅིག་བཤད་ག་བྱས་ནའི་ལས་ཨ་ནི་ཕན་ཐོགས་ཁྱོན་ནས་ཡོང་གི་ཡོད་ས་མ་རེད། ཕན་ཐོགས་ཡོད་མ་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་སོང་ཙང་། རྗེ་ཙོང་ཁ་པས་ངེས་པ་སྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཅིག་ད་ངེས་ཤེས་བརྟན་པོ། སེམས་ལ་ངེས་ངེས་ཏག་ཏག་ཡག་པོ་ཅིག་བཤེས་གཉེན་བསྟེན་ཚུལ་ཟེར་དེ་དཔེ་ཞིབ་ཚགས་པོ་ཡག་པོ་ཅིག་ངེས་ཡག་གི་ཆེད་དུ་ཨ་ནི་དཔེ་ཅུང་ཟད་མར་རྒྱས་བཤད་བྱས། སྤྲོས་ཟེར་ཡ་དོན་དག་དེ་རྒྱས་པོ་བཤད་པའི་དོན་དག་རེད་བ། ཅུང་ཟད་སྤྲོས་ཏེ་བཤད་པ། ཨ་ནི་འདི་ཡང་ས་བཅད་བྱས་ན་ས་བཅད་དྲུག་ས་བཅད་རུ་ཞུ་བྱེད་ཀྱིན་ད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་པོ། གཉིས་པ་དེ་ལ་བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། བཤེས་གཉེན་མ་བསྟེན་པའི་ཉེས་དམིགས། འོ་ད་འདི་གས་བྱས་ནས་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད། ང་རང་ཚོ་དགེ་རྒན་བསྟེན་དགོས་རེད་བ། དགེ་རྒན་བསྟེན་དགོས་ཡིན་ན་དགེ་རྒན་དེ་ག་འདྲས་ཅིག་དགོས་ཀྱི་རེད། དགེ་རྒན་མཚན་ཉིད། འོ་ད་འདི་གསུང་གི་འདུག་བ། ད་འདི་ཞིབ་ཅིང་ཕྲ་བ་དེ་ཚོ་ང་ཚོ་ལྟག་ལ་མར་ཞུས་ཚར་ར་ཡིན་པ། འོ། རྡོག་རྡོག་རེ་བྲིས་ན་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ང་ཚོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུས་པའི་ཁ་ཐུག་གི་དགེ་བའི་བཤེས་གཉེན་ནམ་བླ་མ་དེ་ག་འདྲས་ཅིག་བསྟེན་དགོས་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ལམ་ཐེག་པ་ཆེན་པོ་ལ་ཁྲིད་པའི་དགེ་བའི་བཤེས་གཉེན་ཞིག་ད་དེ་འདྲས་ཅིག་ང་ཚོ་བསྟེན་དགོས་ཀྱི་འདུག་གསུངས་འདུག་བ། ང་རང་ཚོ་གདུལ་བྱ་དེ་ཚོ་སྐྱེས་བུ་གསུམ་གྱི་ལམ་ལ་རིམ་པ་བཞིན་དུ་མར་ཁྲིད་བྱས། ཨ་ནི་སངས་རྒྱས་ཀྱི་ལམ་ལ་ཡར་ཁྲིད་ཐུབ་མཁན་དེ་འདྲས་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་རེད། ཨ་ནི་ཞིབ་ཚགས་པོ་བྱས་ན་ང་རང་ཚོ་ཅིག་གཞུང་སོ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 འི་ནང་གསུངས་བཞག་རྒྱུ། དཔེར་ན་མདོ་སྡེ་རྒྱན་ནས་གསུངས་པའི་ཁ་ཐུག་བྱས་ན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཟེར་ཡ་དེ་འདྲས་ང་ཚོ་བཤེས་གཉེན་བསྟེན་དགོས་རེད། དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་ཟེར་ཡ་རོ། ཨ་ནི་སྔགས་ཁ་ཐུག་བྱས་ན་དེ་ཉིད་བཅུ། ཕྱིའི་དེ་ཉིད་བཅུ་དང་ནང་གི་དེ་ཉིད་བཅུ་ལ་སོགས་པ་དེ་ཉིད་བཅུ་གསུངས་ཟེར་ཡ་དེ་འདྲས་གསུང་གི་འདུག་བ། ཨ་ནི་ཆོས་འདུལ་བའི་ཁ་ཐུག་ལ་བྱས་ན་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ། ད་དེ་འདྲའི་དགེ་བའི་བཤེས་གཉེན་སྐབས་ཐོག་གི་ཁ་ཐུག་ག་རེ་སློབ་སྦྱོང་བྱེད་ཀྱི་ཡོད་ནའི་དེ་ཤེས་མཁན་གྱི་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་ཀྱི་ཡོད་པ། དགེ་རྒན་ཅིག་བསྟེན་དགོས་ཀྱི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཆོས་ཞུ་བའི་ཁ་ཐུག་ལ་བླ་མ་དགེ་བའི་བཤེས་གཉེན་འདི་ཆོས་འདི་གང་ཁྲིད་ཡག་གི་ཆོས་འདི་ཡག་པོ་ཅིག་ཤེས་མཁན་ཅིག་ད་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར། སྟབས་བདེ་རུ་བྱས་ན་སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ཐེག་པ་ཨ་ནི་ཡར་ཁྲིད་ཐུབ་མཁན་ཅིག་དེ་འདྲས་ཅིག་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར། འདི་བསྟེན་བྱ་དགེ་བའི་བཤེས་གཉེན་ཟེར་རྡོག་རྡོག་བྲིས་ན་འདི་བྱས། ཨ་ནི་བསྟེན་བྱེད་སློབ་མ་ཟེར་ང་རང་ཆོས་ཉན་མཁན་ཅིག་གི་ངོས་ནས་ཆ་བཞག་ན་བཞི་བརྒྱ་པ་ནས་གསུངས་པ་ནང་བཞིན་བྱས་ནས་གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད། སྨྲ་པོ་ཡོན་ཏན་རྣམས་གཞན་དུ་མི་འགྱུར་ཉན་པ་སྤོང་བ་མིན། འོ་དེ་དེ་གསུངས་པ་ནང་བཞིན་བྱས་ནས་ཆོས་ཉན་མཁན་རྣམ་པ་ཚོའི་ངོས་ནས་ཆ་བཞག་ནས་ཨ་ནི་ཆ་རྐྱེན་མང་པོ་ཞིག་གསུངས་གནང་འདུག་བ། གཟུར་གནས་བློ་ལྡན་དོན་གཉེར་བ། ནམ་རྒྱུན་བྱས་ན་ང་ཚོ་ཅིག་ཆ་རྐྱེན་གསུམ། བློ་གཟུ་བོར་གནས་པ། ཨ་ནི་བློ་གྲོས་དང་ལྡན་པ་ཡིན་པ། ཨ་ནི་དེ་ལ་དོན་གཉེར་ཡོད་པ། རེད་པ། བློ་གཟུ་བོར་གནས་པ། ཆགས་སྡང་གི་བསམ་པ་འཁྱེར་བསྡད་རྒྱུ་ཆོས་ཅིག་ཉན་ག་ཡོང་པ་ཡིན་ན། ངོ་མ་ངོ་ཐོག་འདི་ནི་ལ་ཆོས་ག་རེ་བཤད་པ་ཡིན་ནའི་ལས་ངོ་མ་ངོ་ཐོག་ཆོས་རྣམ་དག་ཅིག་ཆགས་ཀྱི་མ་རེད། ཆོས་བཤད་མཁན་དེ་ངོ་མ་ངོ་ཐོག་ཅིག་བཤད་བཞིན་ཡིན་ནའི་ཁྱེད་རང་གི་རྣ་བ་ལ་ཆོས་ངོ་མ་ངོ་ཐོག་ཅིག་འགྲོ་གི་ཡོད་མ་རེད། བྱས་ཙང་ཆགས་སྡང་གི་བསམ་པ་སྤངས་བྱས་ཆོས་ཉན་དགོས་རེད་གསུངས་པ། ད་བློ་གཟུ་བོར་གནས་པ། ཆགས་སྡང་གི་བསམ་པ་དེ་ཚོ་ཕར་སྤངས་བྱས། དྲང་པོ་དྲང་བཞག་ཅིག་གི་ངོས་ནས་ཆོས་ཉན་དགོས་རེད། དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་ནས་བླ་མས་བཀའ་གནང་གི་འདུག་བ། བྱས་ཙང་ང་ཚོ་ཆོས་ཉན་མཁན་ཅིག་གི་ངོས་ནས་དྲང་པོ་དྲང་བཞག་བྱེད་དགོས། མི་གཞན་དག་ལས་ཀ་བྱེད་སྐབས་དུས་ལ་དྲང་པོ་དྲང་བཞག་འོ་ད་དེ་འདྲས་བྱེད་དགོས་ན་གཟུར་གནས་ཟེར་དོན་དག་འདི་རེད། ད་བློ་ལྡན་ཟེར་དུས་གང་བཤད་པ་དེ་གོ་ཐུབ་མཁན་ཅིག་ག་རེ་བཤད་ཀྱི་འདུག་མ་གཏོགས་སྐབས་རེ་ང་འདི་འདྲ་ཡོང་གི་འདུག་བ། གསུང་ཆོས་ཟེར་ན་འདྲ་དེ་འདྲའི་དཔེ་ཁྲིད་ཡིན་བསྡད་པའི་ཁ་ཐུག་ལ་ཡིན་པ་གསལ་གསལ་ཏིང་ཏིང་བཤད་བྱས། ད་ད་ལྟ་བས་ཡག་པོ་ཅིག་ཧ་གོ་བ་ཡོད་བསམ་བསམ་བྱས། ཡང་གྲོལ་ཚར་ནས་བཞུགས་བསྡད་བསྡད་བྱས་འདི་ག་འདྲས་རེད་ཕ་ག་འདྲས་རེད། ད་གིན་གསལ་པོ་ཅིག་ལབ་པ་ཡིན་པ་ཟེར། དེ་འདྲས་ཟེར་རྒྱུ་གལ་འདུག་བ་སྐབས་རེ། ད་གིན་དངོས་སུ་ང་ཚོ་ཅིག་ཆོས་བཤད་པའི་ཁ་ཐུག་ལ་ཅིག་དགེ་བསྙེན་སྡོམ་པར་ཞུ་བའི་ཁ་ཐུག་ལ་འདི་བྱས་ཆོག་གི་མ་རེད། ཕ་གི་བྱས་ཆོག་གི་མ་རེད། དཔེར་ན་ཆང་རག་བཏུང་ཆོག་གི་མ་རེད། ད་གིན་གསལ་གསལ་ཏིང་ཏིང་ལབ་ཚར་ད། ད་ཡང་དོན་དུ་མར་གྲོལ་ཚར་ནས་དེ་ཆ་ཚང་ཚར་སོང་། ཡང་བཞུགས་བསྡད་བསྡད་བྱས་ཆང་ཐིགས་ཙི་ཐིགས་ཙི་བཏུང་ན་འགྲིག་གི་རེད་པས་ཟེར་ངེས་སོང་སྟེ། ད་དེང་གི་སྔོན་ལ་ཡང་ཆང་རག་བཏུང་ཆོག་གི་མ་རེད། ད་དེ་སངས་རྒྱས་ཀྱིས་བཅས་པ་རེད་ཟེར་མ་གསལ་གསལ་ཏིང་ཏིང་ཆང་ཨ་རག་བི་ཇུ་དང་ཚོ་བཅས་བཏུང་ཆོག་གི་མ་རེད། གསལ་གསལ་ཏིང་ཏིང་བཤད་ཚར་རེད་པ། གསལ་གསལ་ཏིང་ཏིང་བཤད་ཚར། ཡང་དེ་གང་དེང་གི་ཆོས་ཉན་བཤད་དུས་ཙམ་ནས་ཧ་མ་གོ་ཡིན་ན་འདྲ། ག་རེ་ན་འཐོམས་པ་ཡིན་ན་འདྲ། ད་གང་ཅི་བློ་ལྡན་ས་དེ་མིན་པ་མིན་འགྲོ། ད་རྡོག་རྡོག་བྱས་ན་བཤད་པ་ག་རེ་བཤད་ཀྱི་ཡིན་མིན་ཧ་མ་གོ་བྱས་བྱས། ཡང་འདི་གཞུག་གུ་ལ་ཡང་དྲི་སྐྱོར་རྒྱག་བཅུག་ར་བ། ཡང་ད་དེ་རེད་པས་བཏུང་ཆོག་གི་རེད་པས་ཟེར་ངེས་སོང་སྟེ་དྲི་ཡག་འདུག་བ། ད་དེ་འདྲ་བྱས་ན་ང་ཚོ་བློ་ལྡན་མིན་པ་ཆགས་རེད། ད་རྡོག་རྡོག་བྱས་ན་བློ་གྲོས་དང་ལྡན་པ་ཟེར་དུས་ཙམ་ནས་ད་མར་བཤད་བཞག་པའི་དོན་དག་དེ་ཧ་གོ་ཐུབ་མཁན་ཅིག་འོ་ད་དེ་འདྲ་ཡིན་པ་འདྲ། བློ་ལྡན། ཨ་ནི་གང་བཤད་བྱའི་ཆོས་དེ་ཉམས་ལེན་བྱས་བསམ་པ། ད་དེ་འདྲས་ང་ཚོ་དོན་གཉེར་ཡོད་བསྡད་རྒྱུ་ཅིག་ཆོས་ལག་ལེན་བྱས། ད་མང་པོ་ཅིག་ང་རང་ཚོ་དེ་རིང་ཕེབས་མཁན་གང་ག་ལོ་ཆོས་ལག་ལེན་བྱས་བསམ་ནས་ཕེབས་པ་རྐྱང་རྐྱང་རེད་བ། ཆོས་ལག་ལེན་བྱས་བསམ་བྱས་ཕེབས་པ་ཡིན་སོང་ཙང་ད་ང་ཚོ་དེ་རིང་མ་ཅིག་འདིའི་ནང་ལ་བཤད་ཡ་དེ་ལ་ལག་ལེན་བྱེད་ཡ་རྐྱང་རྐྱང་། ལག་ལེན་བྱེད་ཡ་རྐྱང་རྐྱང་། ལག་ལེན་ད་ལྟ་ཐུབ་པ་རྐྱང་རྐྱང་རེད་ཅེས། ད་ང་ཚོ་བཤད་ཡ་དེ་དེ་རེད་པ། ལམ་རིམ་ཆེན་མོ་ཟེར་ཡ་གི་ནང་གསུངས་ཅི་ན་ཟེར་ན་ང་རང་ཚོའི་ངོས་ནས་ལག་ལེན་མ་བྱས་པ་རེད་མ་གཏོགས་ཅིག་བྱས་པ་ཡིན་ན་བྱེད་མ་ཐུབ་ཡ་ཅིག་དཀའ་ལས་ཁག་པོ་དེ་འདྲས་ཁྱོན་ནས་ ཁྱོན་ནས་མི་འདུག་བསམ་ས་རེད་འདུག་བ། ད་གཞན་མ་སྔགས་ཀྱི་འདུག་བ། ད་གཞུག་འདུག་བ་ཅིག་སྔགས་སོགས་དེ་འདྲའི་ལག་ལེན་ང་ཚོ་ག་ལེ་བལྟས་ཏེ་དཀའ་ལས་ཁག་པོ་ཆེ་བོ་ཡིན་ན་མ་གཏོགས། སྤྱིར་བཏང་བྱས་ན་ང་རང་ཚོ་འདི་མ་སྐྱབས་འགྲོ་བསམ་བློ་བཏང་ཡག་དང་ལས་འབྲས་བསམ་བློ་བཏང་ཡག་རེད། ད་ལྟའི་སྐབས་སུ་བབ་པ་བཤེས་གཉེན་བསྟེན་ཚུལ་སྐོར་ཆོས་འཁོར་དེ་ཚོ་ངོ་མ་ངོ་ཐོག་ང་རང་ཚོ་ངོས་ནས་བྱས་པ་ཡིན་ན་བྱེད་མ་ཐུབ་པ་ཁྱོན་ནས་རེད་མི་འདུག་བ། ད་ཡིན་ནའི་ང་ཚོ་ལག་ལེན་མ་འཁེལ་བ་བྱས་ད་ལྟ་བར་དུ་ཨ་ནི་དུས་ཚོད་འཕྲོ་བརླག་བཏང་། མང་ཆེ་ལོ་60 70 50 དེ་ཚོ་གང་ག་ལ་ཕྱིན་ཚར་རེད། ད་དུང་ལ་ཆོས་ཟེར་ཡག་ཅིག་ད་དུང་ཧ་མ་གོ་བ། བཤེས་གཉེན་བསྟེན་ཚུལ་ཧ་མ་གོ་བ། རེད་པ། ཨོ་ལས་རྒྱུ་འབྲས་ཟེར་ག་འདྲ་ཅིག་ཡིན་པ་ཧ་མ་གོ་བ་བྱས་ལས་བསྡད་པ་རེད་པ། ད་དུང་བར་དུ་ལས་བསྡད་པ་རེད། ད་ད་དུང་ལ་ཅིག་དུས་ཚོད་འཕྲོ་བརླག་བཏང་པ་བཞག་ན་ད་ད་དུང་ག་ཚོད་བསྡད་ཡ་ག་ཚོད་ཅིག་ཡོད་མེད་ང་ཚོ་ཧ་གོ་ཡ་ཡོད་མ་རེད་པ། བྱས་ཙང་ཅིག་ང་ཚོ་འདི་འདྲས་ཅིག་དུས་ཚོད་བལྟས་ཚེ་གོ་སྐབས་ཅིག་འཚོལ་བྱས་ཨ་ནི་ང་ཚོ་ཅིག་ཆོས་ཅིག་ཉན། ཨ་ནི་ཉིན་འདི་ང་ཚོ་བཤད་པའི་ཁ་ཐུག་ལས་དེ་དང་དེའི་གནས་སྐབས་ལ་བསམ་བློ་དེ་འདྲས་འཁོར་གྱི་རེད་པ། ཆོས་ལག་ལེན་བྱེད་ཡ་ད་དེ་འདྲས་ང་ཚོ་འཁོར། ད་ག་རང་ང་ཚོ་ཅིག་ཆོས་ཀྱི་ཉམས་ལེན། སྤྱིར་བཏང་བྱས་ན་ཐོས་པ་བྱས་པ་ཁོ་རང་ལའང་ཆོས་ཀྱི་ཉམས་ལེན་རེད་པ། ལག་ལེན་ནང་ལས་ཅིག་ལག་ལེན་རྩ་ཆེ་ཤོས་ཅིག་གྲས་ཅིག་རེད་པ། ང་ཚོ་ཅིག་ཉན་ཡག་གི་ཆོས་དེ་ད་ལྟ་སྔོན་ལ་ཞུ་བ་ནང་བཞིན་བྱས་ན་གསུང་རབ་ཐམས་ཅད་ཀྱི་སྙིང་པོ་བསྡུ་བ་ཡོད་མདོ་བསྡུ་བ་ཡིན་ཟེར་འདུག་པ། ཤེར་ཕྱིན་གྱི་མདོའི་དོན་དག་དགོངས་པ་བཤད་ཀྱི་ཡོད་རེད་པ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོ་བཤད་ཀྱི་ཡོད་རེད། གསུང་རབ་ཐམས་ཅད་ལ་ཐོས་པ་བྱེད་ཀྱི་ཡོད་རེད། ཐོས་པ་བྱས་ནས་ང་ཚོ་ཐོས་པའི་གཞུག་གུ་ལ་ཨ་ནི་ཐོས་བྱུང་གི་ཤེས་རབ་སྐྱེ་ཡོང་གི་རེད་པ། ཤེས་རབ་དེ་ཚོ་གང་ག་ལ་ཉམས་ལེན་ནང་གི་ཉམས་ལེན་རྩ་ཆེ་ཤོས་གལ་ཆེ་ཤོས་གྲས་ཡིན་པ། གཏི་མུག་མ་རིག་པ་མེད་པ་བཟོ་མཁན་གྱི། ཨ་ནི་གཉེན་པོ་ཟེར་ན་འདྲ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ཐོས་པ་ཡིན་པ། ང་ཚོ་ད་དེའི་ཐོས་པའི་ཕན་ཡོན་དེ་ཉིད་ལ་མང་པོ་ཞུས་ཚར་ཡིན་པ། ཐོས་པས་ཆོས་རྣམས་ཤེས་པ་ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར། ང་རང་ཚོ་ད་ལྟ་བར་དུ་འཁོར་བ་ལ་འཁྱམས་བསྡད་ཡ་ད་ལྟ་བར་དུ་ཨ་ནི་ཅིག་སྡུག་བསྔལ་མྱང་དགོས་ཡ་དེ་ག་རེ་ཟེར་ན་མི་ཤེས་རྨོངས་པས་བྱས་པ་རེད་པ། མི་ཤེས་རྨོངས་པ་མེད་པ་བཟོ་ཡ་ཐབས་ཤེས་གཙོ་བོ་ག་རེ་ཟེར་ན་ད་ཐོས་པ་བྱེད་ཡ་དེ། ཐོས་པ་བྱེད་ཡ་དེ་ཡིན་པ། འོ་བྱས་ཙང་ང་རང་ཅིག་ཆོས་ཐོས་པ་བྱེད་པ། དེ་རིང་ཆོས་དེ་རིང་ཕེབས་ནས་ཆོས་ཀྱི་ནང་དོན་གང་མ་མཁྱེན་པ་ཡིན་ནའི་ལས་ཆོས་ཀྱི་ཚིགས་བཅད་གཅིག་ཡན་ཆད་ཐོས་པ་ད་ག་རང་གི་ཕན་ཡོན་བསམ་གྱིས་མི་ཁྱབ་པ། ང་རང་སྤྱིར་བཏང་བྱས་ན་འཛམ་བུ་གླིང་གི་དཔལ་འབྱོར་ཡོངས་རྫོགས་ལས་ང་རང་ཚོ་ཅིག་དེ་རིང་ཆོས་ཚིགས་བཅད་གཅིག་ཐོས་པ་དེ་ཕན་ཡོན་ཆེ་ཡོད་རེད། དེ་འདྲས་གསུང་གི་འདུག་བ། བླ་མས་དེ་འདྲས་གསུང་གི་འདུག་བ། ད་ང་ཚོས་དེ་འདྲས་བཤད་པ་ཡིན་ན་ཕལ་ཆེར་ཡིད་ཆེས་གནང་མཁན་ཡོང་གི་མ་རེད་བ། སྐྱག་རྫུན་བཤད་གི་ཟེར་བ་མགོ་སྐོར་བཏང་གི་ཟེར་དེ་ཤ་མང་པོ་ཅིག་ཡོང་གི་འདུག་བ། སྤྱི་ཚོགས་སྒང་ལ་ཡ་ཆོས་ཟེར་ཡ་དེ་རྫུན་མ་རེད། ཨ་ནི་སངས་རྒྱས་སྟོན་པ་ཟེར་ཡ་དེ་རྫུན་མ་རེད། མགོ་སྐོར་བཏང་གི་ཡོད་རེད། གཞན་དག་རྗེ་ཙོང་ཁ་པ་དེ་རྫུན་མ་རེད། མགོ་སྐོར་བཏང་གི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་ནས་བྱས་བྱས་ང་ཚོ་གསེར་ཁྲི་ཆོས་ཁྲིའི་སྒང་ལ་བསྡད་སྡོད་རྒྱུ་དེ་ཚོ་གང་ག་ལོ་མང་ཚོགས་ལ་མགོ་སྐོར་བཏང་མཁན། དུས་ཚོད་འཕྲོ་བརླག་བཏང་མཁན་རེད་ཟེར་གི་འདུག་བ། ད་དེ་ང་ཚོ་རྩོད་པ་རྒྱག་དགོས་ཡོད་མ་རེད། ཁོ་རང་ཚོ་ཆོས་ལ་སློབ་སྦྱོང་བྱེད་མ་མྱོང་། ཨ་ནི་ཆོས་ཀྱི་བག་ཆགས་མེད་པ། དེ་འདྲའི་ཆོས་ལ་ཉམས་ལེན་བྱེད་ཡག་ཆོས་ཨམ་ཅོག་ལ་འགྲོ་ཡག་གི་ཚོགས་བསོད་ནམས་ཁོ་རང་བསགས་ཡོད་མ་རེད། བསགས་མེད་སོང་ཙང་ཁོ་ཚོའི་ཁ་ལ་འདྲ་མི་འདྲ་དེ་འདྲ་ཐོན་གི་རེད། དེ་འདྲའི་ཐོན་པའི་ཁ་ཐུག་ལ་ང་ཚོའི་ངོས་ནས་དེ་ལ་རྒྱག་རེས་རྒྱབ་རླུང་བསྟན་ཁ་གཏད་བཅག་དགོས་ཟེར་གི་ཡོད་མ་རེད། ཁོ་ཚོས་མ་ཤེས་ན་ད་ག་རེད། ཁྱེད་རང་ཚོ་བྱེད་མཁན་མེད་ན་མ་བྱས་ན་ད་ག་རེད། ཨ་ནི་ཁ་བཏང་ནས་ལས་ང་ཚོའི་ངོས་ནས་གས་ཞུ་ཡས་ཟེར་གི་ལབ་ཡས་གི་ཡོད་མ་རེད། ང་རང་ཚོ་ཆོས་ལ་ཡིད་ཆེས་ཡོད་རེད། དད་པ་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་རེད། དད་པ་ཡོད་རེད། བོད་གངས་ཅན་ཆོས་ལྡན་ཞིང་ཁམས་ལ་སྐྱེས་ཡ་རེད། ཆོས་ལྡན་ཞིང་ཁམས་ལ་སྐྱེས་པ་ནང་བཞིན་བྱས་ནས་ཆོས་དང་འཕྲད་ཡ་རེད། འཕྲད་པ་ནང་བཞིན་ང་ཚོ་ཅིག་གང་ཐུབ་ཅི་ཐུབ་ཆོས་ལ་འཆད་ཉན་བྱེད་ཀྱི་ཡོད་རེད། འཆད་ཉན་བྱས་པ་དེ་ང་ཚོ་ཆོས་ཀྱི་ནང་ལ་བཤད་པ་ནང་བཞིན་བྱས་པ་ཡིན་ན། དངོས་གནས་རང་ད་ང་རང་ཅིག་སྟོང་གསུམ་རིན་པོ་ཆེ་སྣོད་ཀྱི་སྒང་ནས་སོ་སོ་ལ་རག་པ་ལས་ཀྱང་དེ་རིང་ང་རང་ཅིག་ཆོས་ཚིགས་བཅད་ཅིག་ཐོས་པ་དེ་ཕན་ཡོན་ཆེ་ཡོད། འོ་ད་དེ་འདྲས་གསུང་གི་འདུག་བ། བྱས་ཙང་དེ་ཚོ་ལ་ཡ་ཅིག་དགའ་བ་སྒོམ་སྐལ་བ་བཟང་པོ་ཡིན་བསམ་རེད་བ། ཚིག་གཅིག་ལ་ཉན་ཡ་མ་བྱུང་ནས་སྐལ་བ་བཟང་པོ་ཡིན་བསམ་རེད་བ། ང་ཚོ་ཅིག་དེ་རིང་ཁྱིམ་ཚང་ནང་གི་ལས་ཀ་མང་པོ་ཅིག་བློས་བཏང་གཡུག་བཞག་ནས་ཡོང་པ་དེ་གོ་ཆོད་ཡོད་བསམ། དེ་འདྲས་ང་ཚོ་ཅིག་དགོངས་པ་བཞེས་དགོས་རེད་ད། དེ་ལ་དེ་འདྲས་དགོངས་པ་བཞེས་མ་ཐུབ་ན་ཨ་ཀ་ད་ང་རང་ཚོ་ཆོས་ཞུ་ག་ཡོང་ག་བྱས་དེ་རིང་ལས་ཀ་དེ་བས་འཆུགས་སོང་ཟེར་ག་བྱས་ཨ་ནི་ཆོས་ཞུ་ག་ཡོང་དཀའ་ལས་རྒྱབ་རྒྱུ་ཕན་ཡོན་མེད་པ་ཆགས་རྒྱུ། ཨ་ནི་དོན་མེད་ཀྱི་གྱོང་རག་པ་རེད་བ། འདི་མེད་པ་བྱས་ནས་ང་རང་ཚོ་དེ་རིང་དཀའ་ལས་བརྒྱབ་པ་དེ་ལ་གོ་ཆོད་ཡོད་བསམ། ལྷག་པར་དུ་ང་ཚོ་ཅིག་ད་ཆོས་རྩ་ཆེན་པོ་འདི་འདྲའི་ཉན་ཡ་དེ་ལ་གོ་ཆོད་དུ་ཡོད། སྐལ་པ་བཟང་པོ་ཡིན་བསམ་བྱས་དགའ་བ་སྒོམ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ། འདི་འདྲས་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་དེ་ཚོ་ལ་ཡ་ཅིག་ཨ་ནི་ཆོས་བྱེད་པའི་ཁ་ཐུག་ལ་དཀའ་ངལ་འཕྲད་ཡ་བར་ཆད་འཕྲད་ཡ། ག་ཚད་ཀྱི་ཆོས་རྣམ་དག་བྱས་ན་དེ་ཚོད་ལ་ཆོས་ལ་བར་ཆད་ཆེ་ཡོད། འོ་ད་དེ་འདྲས་གསུངས་འདུག་བ། ག་ས་ལྷ་ཟབ་ན་བདུད་ཟབ་གསུང་གི་ཡོད་པ། ལྷ་ཟབ་ན་བདུད་ཟབ་ངོ་མ་ངོ་ཐོག་ཆོས་རྣམ་དག་བྱས་ན་དེ་ལ་རྐྱེན་ངན་བར་ཆད་ཡིན་ནའི། ང་རང་ཚོའི་ངོས་ནས་ཡང་ཅིག་ལྷག་བསམ་རྣམ་དག་གི་ཆོས་དེ་བློས་མ་བཏང་པ་ཡིན་ན་ཡང་། ཆོས་ག་ས་ཆོས་སྐྱོང་སྲུང་མ་རེད་ག་རེ་ཡིན་ནའི་གྲོགས་འཕྲིན་ལས་གནང་རྗེས་ཡང་རྐྱེན་ངན་བར་ཆད་ལམ་དུ་ག་ས་ལམ་དུ་འགྲོ་ཡག་ཅིག་ཡོང་གི་རེད་དེ་འདྲས་གསུང་གི་འདུག་བ། བྱས་ཙང་ང་ཚོ་དེ་ཚོ་དགོངས་པ་བཞེས་རྗེས་འོ་ད་ང་ཚོ་ཅིག་ཆོས་ཉན་པའི་ཁ་ཐུག་ལས་ཅིག་ཀུན་སློང་ཀུན་སྤྱོད་འཁྱེར་ཡག་མཚོན་པའི་འོ་ད་དེ་འདྲས་བྱེད་ཡག་དང་ད་ལྟ་ང་ཚོ་ཅིག་ཆོས་ཀྱི་དོན་དག་ལ་གང་ཐུབ་ཅིག་ཏུ་ཤེས་པ་བྱེད་ཡག་ཨ་ནི་ང་ཚོ་ཅིག་དཀའ་ལས་བརྒྱབ་པ་དེ་ཚོ་ལ་ཨ་ནི་དགོས་པ་ཡོད་ག་ས་ཕན་ཡོན་ཡོད་བསམ་པ་དེ་འདྲས་དགོངས་པ་བཞེས་ནས་ཆོས་ཉན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་འདི་ཟེར་ཡག་ཡིན་ད། གཟུར་གནས་བློ་ལྡན་དོན་གཉེར་བ་ད་ཆོས་ཉན་ཉན་ངོ་ལ་ཚང་དགོས་ཡག་འོ་ད་དེ་འདྲས་རེད་ཤག་དེ་འདྲས་བྱུང་པ་ཡིན་ན། དམར་པོ་ཡོན་ཏན་རྣམས་གཞན་དུ་མི་འགྱུར། འོ་ད་འདི་གསུང་གི་འདུག་བ། དམར་པོ་ཡོན་ཏན་རྣམས་གཞན་དུ་མི་འགྱུར། ཨ་ནི་ཉན་པ་པོའང་མིན། སྨྲ་བ་པོའི་ཡོན་ཏན་དེ་གཞན་དུ་འགྱུར་གྱི་མ་རེད་ལ། ཉན་པ་པོ་ཡང་ཡོན་ཏན་ཁ་ས་གཞན་དུ་འགྱུར་གྱི་མ་རེད་ཟེར་ཡ། ད་རྡོག་རྡོག་བྱས་ན་འདི་ཚིག་འདི་ནམ་རྒྱུན་ང་ཚོ་ཡོངས་གྲགས་ཞེ་དྲག་དྲངས་གནང་གི་མི་འདུག་བ། འདིའི་དོན་དག་ཡང་ང་ཚོ་ཤེས་ན་ཡག་པོ་ཡོད་ས་རེད། ང་ཚོ་ནམ་རྒྱུན་གཟུར་གནས་བློ་ལྡན་དོན་གཉེར་བས་ཉན་པོ་སྣོད་ཅེས་བྱ་བ་བཤད་འདི་ཙམ་མ་གཏོགས་འདོན་གྱི་མ་རེད་བ། སྤྱིར་བཏང་བྱས་ན་ཚིག་ཆ་ཚང་ལབ་ན། ཨ་ནི་སྨྲ་པོ་ཡོན་ཏན་རྣམས་གཞན་དུ་མི་འགྱུར། ཉན་པ་པོ་ཡང་མིན་ཟེར་བ་ད་དེ་འདྲའི་གསུངས་གནང་འདུག་བ། ཉན་པ་པོ་ཡང་མི་འགྱུར། སྣོད་ཞིག་གཞན་དུ་འགྱུར་གྱི་མ་རེད་ཟེར། འདི་འདྲའི་ཆོས་གསུམ་དང་ལྡན་པ་ཞིག་གིས་ཉན་པ་ཡིན་ན་སྣོད་དུ་རུང་བ་ཅིག་ཡིན་པ་ཡིན་ན་དེ་གསུམ་ཚང་ན་ཆོས་སྨྲ་བ་པོ་ཡོན་ཏན་རྣམས་ཨ་ནི་ཡོན་ཏན་དུ་སྣང་གི་རེད། སྐྱོན་དུ་སྣང་གི་མ་རེད། རེད་བ། ཡོན་ཏན་གསུམ་དང་ལྡན་པའི་སྒོ་ནས་ཆོས་ཉན་པ་ཡིན་ན་ཆོས་སྨྲ་བ་པོའི་ཡོན་ཏན་དེ་ཡོན་ཏན་དུ་སྣང་གི་རེད་མ་གཏོགས་སྐྱོན་དུ་འགྱུར་གྱི་མ་རེད། སྐྱོན་དུ་སྣང་གི་མ་རེད། དེ་འདྲས་མིན་པའི་སྒོ་ནས་ཆོས་ཉན་པ་ཡིན་ན་ཨ་ནི་སྨྲ་བ་པོའི་ཡོན་ཏན་དེ་ག་གང་ག་ལ་སྐྱོན་དུ་སྣང་འགྲོ་ཡ་ཅིག་འོ་ཡོན་ཏན་དུ་མ་སྣང་བ་ད་དེ་འདྲས་འགྱུར་གྱི་རེད་གསུངས་གནང་འདུག་བ། སྨྲ་པོ་ཡོན་ཏན་རྣམས་གཞན་དུ་མི་འགྱུར་རོ། ཨ་ནི་ཉན་པ་པོའང་མིན་གསུངས་འདུག་བ། ཨ་ནི་ཉན་པ་པོའི་ཡོན་ཏན་རྣམས་ཀྱང་གང་ཟག་དེ་ལ་ཡོན་ཏན་དུ་སྣང་གི་སྐྱོན་དུ་མི་སྣང་གི་མ་རེད། སྐྱོན་དུ་འགྱུར་གྱི་མ་རེད། འོ་ད་དེ་འདྲས་བྱས་བྱས་ང་ཚོ་ཆོས་ཉན་མཁན་ངོས་ནས་ཆ་བཞག་ནས་འོ་ད་དེ། འོ་བློ་གཟུ་བོར་གནས་པ། བློ་གྲོས་དང་ལྡན་པ། དོན་གཉེར་ཡོད་པ། ད་དེ་འདྲས་གསུམ་ཚང་བའི་སྒོ་ནས་ཆོས་ཉན་དགོས་རེད། འོ་འདི། བསྟེན་བྱ་དགེ་བའི་བཤེས་གཉེན། བསྟེན་བྱེད་སློབ་མའི་མཚན་ཉིད། ད་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་ད་ཞིབ་ཅིག་མང་པོ་རྒྱས་པོ་ལྟག་ལ་ཕྱིན་ཚར་བ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། བསམ་པས་བསྟེན་ཚུལ་དང་ཨ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ། ད་སྦྱོར་བའི་སྒོ་ནས་བསྟེན་ཚུལ་བསྙེན་བཀུར་ཞབས་ཏོག་ཞུ་ཡག་གིས་མཚོན་པའི་དེ་ཚོ་གང་ག་ལོ་ང་ཚོ་ལྟག་ལ་ཕྱིན་ཚར་རེད། ཨ་ནི་བསམ་པས་བསྟེན་ཚུལ་ཟེར་ཡག་དེ་ལ་ང་རང་ཚོ་སྡོང་པོ་བཀོད་པའི་མདོའི་ནང་ལ་བཤད་ཡག་ད་དེ་འདྲ་མང་པོ་ཡོད་པ། དེའི་ནང་ལས་གཙོ་བོ་ང་ཚོ་གཅིག་བསམ་པ་སྤྱིར་བསྟན་པ། ཨ་ནི་རྩ་བ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ། དེ་འདྲ་ཡོང་གི་འདུག་བ། ཨ་ནི་སྤྱིར་བསྟན་པ་ཟེར་ཡག་དེ་ལ་སྡོང་པོ་བཀོད་པའི་མདོའི་ཁ་ཐུག་ལ་སེམས་དགུ། བུ་མཛངས་པ་ལྟ་བུའི་སེམས་ལ་སོགས་པ་སེམས་དགུའི་སྒོ་ནས་ཨ་ནི་བཤེས་གཉེན་བསྟེན་དགོས་རེད་ཟེར་བ་དེ་གསུངས་འདུག་བ། ཨ་ནི་གཉིས་པ་དེ་ལ་རྩ་བ་དད་པ་སྦྱང་བ། ཁྱད་པར་ལ་ཡང་ང་ཚོ་བཤེས་གཉེན་བསྟེན་སྟངས་བཤད་ཡིན་ན་སྔོན་ལ་རྩ་བ་དད་པ། བཤེས་གཉེན་ལ་དད་པ་དགོས་རེད། དད་པ་དགོས་པའི་རྒྱུ་མཚན་ང་ཚོ་དཀོན་མཆོག་སྒྲོན་མེའམ་དཀོན་མཆོག་ཏཱ་ལའི་མདོའི་ནང་ལ་ཡང་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། དད་པ་རྙོག་པ་མེད་ཅིང་སེམས་དྭངས་ཕྱིར། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། འོ་ད་དེ་འདྲས་གསུངས་གནང་འདུག་བ། དད་པའི་ཕན་ཡོན། འོ་དད་པ་ཟེར་ཡ་དེ་ཡོན་ཏན་ཐམས་ཅད་སྔོན་ལ་འགྲོ་དགོས་མཁན་ཅིག་ཡང་། འོ་དད་པ་སྔོན་འགྲོ་མ་ལྟར་སྐྱེས་པ་ཨ་མ་ནང་བཞིན་རེད། འོ་དད་པ་ཟེར་ཡ་དེ་ཨ་མ་ནང་བཞིན། འོ་ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། ཡོན་ཏན་ཐམས་ཅད་མ་སྐྱེས་པ་སྐྱེས། སྐྱེས་ཟིན་ཡང་སྤེལ་བ་ལ་སོགས་པ། འོ་ན་ཉམས་མ་འགྲོ་ཡ་དེ་འདྲའི་གང་ག་བྱེད་མཁན་དེ་དད་པས་བྱེད་ཀྱི་ཡོད་རེད། འདི་མི་ཚད་དད་པའི་དགེ་མཚན་འདུག་དོགས་པ་སེལ་ཞིང་། འོ་ཨ་ནི་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད། དད་པ་རྙོག་པ་མེད་ཅིང་སེམས་དྭངས་ཕྱིར། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། ད་དེ་ཚོ་གང་ག་ལ་འགྲེལ་བཤད་རྒྱག་གི་ལས་ནི་མང་དྲགས་རེད། སྤྱིར་བཏང་བྱས་ན་ང་ཚོ་ལྟག་ལ་ཞུ་ཚར་རེད། བྱས་ཙང་སྔོན་ལ་ཡ་བླ་མ་ལ་དད་པ་སྐྱེ་ཡ་ཐབས་ཤག་དད་པ་དག་སྣང་། ད་ང་ཚོ་ད་ལྟའི་འདིའི་ཁ་ཐུག་ལ་སྐྱོང་ཚུལ་དངོས་བཤད་པའི་ཁ་ཐུག་ལ་ཡ། གཙོ་བོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་ཆོས་སྐོར་བཤད་པའི་ཁ་ཐུག་ལ་ཡིན་སོང་ཙང་ཨ་ནི་སྐྱོང་ཚུལ་དངོས་ཟེར་དུས་ཙང་ནས་གཙོ་བོ་ང་ཚོ་བླ་མ་ལ་དད་པ་སྦྱངས་ནས། དད་པ་སྒོམ་ཡ་དེ་ཡིན་གསུང་གི་འདུག་བ། ཨ་ནི་དད་པ་སྐྱེ་ཡ་ཐབས་ཤེས་ག་འདྲས་ག་འདྲས་བྱེད་དགོས་རེད་ཟེར་དུས་ཨ་ནི་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པ་དང་བཀའ་དྲིན་དྲན་པ་ལ་སོགས་པའི་སྒོ་ནས་བླ་མ་ལ་དད་པ་སྐྱེ་ཡ་ཐབས་ཤེས་བྱེད་དགོས་རེད་ཟེར། དད་པ་དག་སྣང་སྐྱེ་ཡ་ཐབས་ཤེས་བྱེད་དགོས་རེད། ད་ང་ཚོ་དེ་ཚོ་དགེ་མཚན་དེ་ཚོ་ལྟག་ལ་ཡ་བཤེས་གཉེན་བསྟེན་ཚུལ་ཅུང་ཟད་སྤྲོས་ཏེ་བཤད་པའི་ཁ་ཐུག་ལ་ཞེ་པོ་ཅིག་གི་བླ་མའི་བཀའ་དྲིན་དང་དེ་ཚོ་གང་ག་ལ་རྒྱས་ཤིང་རྒྱས་པ་ལྟག་ལ་ཕྱིན་ཚར། ད་ང་ཚོ་མང་པོ་ཞུ་མི་དགོས་བྱས་ནས་འོ་ད་དེ་འདྲས་རེད་ཤག་རྩ་བ་དད་པ་སྦྱང་ཡ། ཨ་ནི་དེ་ནས་གསུམ་པ་བཀའ་དྲིན་རྗེས་སུ་དྲན་ཡ། བཀའ་དྲིན་རྗེས་དྲན་བྱེད་ཡ་དེ་ང་ཚོ་གཅིག་ས་བཅུ་པའི་མདོའམ་ཆོས་བཅུ་པའི་མདོའི་ནང་ལ་ཡ། བདག་ཡུན་དུ་འཁོར་བར་འཁྱམས་པ་འཚོ་བར་བྱེད་པ་དང་། བདག་ཡུན་རིང་དུ་གཏི་མུག་གིས་བསྒྲིབས་ཤིང་གཉིད་ལོག་པ་སད་བྱེད་དང་། བདག་སྲིད་པའི་རྒྱ་མཚོ་ནང་དུ་བྱིང་བའི་འབྱིན་བྱེད་དང་། བདག་ལམ་ངན་པར་ཞུགས་པ་ལས་ལམ་བཟང་པོ་སྟོན་བྱེད་དང་། བདག་སྲིད་པའི་བཙོན་རར་བཅིངས་པ་ལས་སྒྲོལ་བྱེད་དང་། བདག་ཡུན་རིང་པོ་ནད་ཀྱིས་ཉམ་ཐག་པའི་སྨན་པ་དང་། བདག་འདོད་ཆགས་ལ་སོགས་པའི་མེ་ཀུན་ཏུ་འབར་བའི་ཞི་བྱེད། འོ་ད་དེ་འདྲ་ཡིན་བསམ་པ་ད་དེ་འདྲའི་ངང་ནས་ཨ་ནི་བླ་མའི་བཀའ་དྲིན་དྲན་དགོས་རེད་གསུངས་པ་རེད། ད་གང་ག་ང་ཚོ་ཨ་ནི་ཆ་ཚང་རེ་རེ་ནས་ཞུ་གི་བསྡད་ན་ང་ཚོ་མང་དྲགས་ཀྱི་འདུག་ལྟག་ལ་ཞུ་ཚར། ད་དེ་རིང་དྲན་གསོ་ཡིན། ད་སྔོན་ལ་ཡ་དེ་སྔོན་ལ་ཡ་ཞུ་ཚར་འགྱོ་དེ་གས་མ་ཨ་ནི་དྲན་གསོ་གི་ཚུལ་ལ་མ་ཨ་ནི་སྟབས་བདེ་ཅིག་ཞུས་ན་འོ་ད་དེ་འདྲས་བྱས་བྱས། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། ཨ་ནི་དེ་ཇི་ལྟར་བསྟེན་པའི་ཚུལ། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། ཨ་ནི་མ་བསྟེན་པའི་ཉེས་དམིགས། འོ་ད་དེ་ཚོ་གང་ག་ལོ་ད་ལྟག་ལ་རྒྱས་ཤིང་རྒྱས་པ་ཕྱིན་ཚར། ད་དེ་རིང་ང་ཚོ་གང་ག་ཆ་ཚང་ཞུ་མི་དགོས་བྱས་ན་འོ་ད་དེ་འདྲས་ཚུལ་འདི་ཨ་ནི་དགོངས་པ་བཞེས་བྱས་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་ད་ང་ལ་ཕྱིན་ཚར་དེ་ཚོ་གང་ག་ལོ་ལག་ལེན་ཐོག་ལ་བཀལ་ཡག་ཅིག་ཨ་ནི་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་ལ་སོགས་པ་ད་ད་ལྟ་སྐབས་འདི་ཞུ་མི་དགོས་ཅིག་ཡིན། འོ་ད་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཅིག་གང་ཐུབ་ཅི་ཐུབ་ད་ལྟ་ལྟག་ལ་ཞུ་ཚར་འགྱོ་དེ་ཚོ་གང་ག་ལོ་ལག་ལེན་ཐོག་ལ་བཀལ་ཐུབ་ཡག་ཅིག་ཨ་ནི་གནད་འགག་ཆེན་པོ་རེད་ཟེར་ཡག་ཅིག་འོ་ད་འདི་བྱས། ད་ང་ཚོ་ས་བཅད་དངོས་གཞི་ད་ང་ཚོ་ཟླ་ཉིན་གྱི་ང་ཚོ་ཁྲིད་ཡིག་ཞུ་མཚམས། ད་ང་ཚོ་དེ་རིང་ནས་བྱས་བྱས་ཉི་མ་10་ཅིག་རིང་ག་ལ་ཡ་ཅིག་ཨ་ནི་ངས་ད་ཤེས་ཀྱི་མ་རེད། དེ་ལས་ཨ་ནི་ཅིག་བླ་མའི་ད་ཅིག་བཀའ་དྲིན་རྗེས་དྲན་ཟེར་ན་འདྲ། ཨ་ནི་བླ་མ་སྐྱེས་ཆེན་དམ་པས་ཅིག་འདི་ལ་མ་མཐོང་བ་བརྒྱུད་པའི་ཕྱག་ལེན་བྱས་ནས་ལམ་རིམ་གྱི་གསུང་ཆོས་ཅིག་གནང་སྟངས་ཅིག་ཨ་ནི་ང་ཚོ་ཅིག་ད་ལྟ་བར་དུ་གནང་བཞག་རྒྱུ་འདི་ད་ཕར་ཉམས་ཆག་འགྲོ་གི་རེད་བསམ་བསམ་རེད། ད་སེམས་ཁྲལ་ནང་ལ་ཅིག་ད་འདི་འདྲ་མཐོང་བ་བརྒྱུད་པའི་ཕྱག་ལེན་དེ་ཚོ་ཉམས་འགྲོ་གི་རེད་བསམ་པར་ད་དེ་འདྲས་བྱས་བྱས་སོ་སོ་ལ་ཅིག་དེ་འདྲས་བཤད་ཡག་གི་ཆ་རྐྱེན་དང་དེ་འདྲས་ག་གེ་མེད་ནའི་ལ་ཅིག་འདས་ཅིག་ཁྲིར་ཅིག་གང་བསྡད་ཅིག་བཤད་ཡག་ཅིག་གཙོ་བོ་ང་ཚོ་ཅིག་ད་ ད་དེ་མ་ཉམས་པར་ཅིག་ཡོང་ཡག་ཆེད་དུ། ད་ཉམས་པ་སླར་གསོ་རང་ད་ང་ཚོས་བཏང་ཐུབ་ཀྱི་མ་རེད། དེ་ལས་ཨ་ལས་མཐོང་བ་བརྒྱུད་པའི་ཕྱག་ལེན་དེ་དཔེ་ཉམས་མ་འགྲོ་ཡག་ཅིག་ཆེད་དུ་ང་ཚོ་ཅིག་གང་ཐུབ་ཅི་ཐུབ་ཅིག་ནས་ཨ་ནི་ལྷག་པར་དུ་ཅིག་འདིའི་སྐོར་ལ་སྦྱོར་ཆོས་གསུང་ཡག་ད་དེ་ཚོ་ཨ་ནི་དེ་སྔོན་ལ་དེ་འདྲའི་བཀའ་སློབ་མང་པོ་ཁ་ས་བསམ་འཆར་མང་པོ་ཡོད་རེད། སྡོམ་པ་རྐྱང་རྐྱང་བཏོན་བྱས་བསྡད་ནས་གསུང་ཆོས་ཞེ་དྲག་ཡོད་མ་རེད་ཟེར་ཡ་སོང་དེ་འདྲས། འོ་ད་དེ་འདྲས་སོང་དེ་བས་སྔོན་ལ་ཡང་སྡོམ་པ་ཞེ་པོ་ཅིག་བཏོན་བསྡད་གི་ཨ་ནི་དཔེ་ཁྲིད་ཞེ་དྲག་མ་རག་པ་བྱས། ང་ཚོ་དུས་ཚོད་མེད་པ་བྱས་ཟེར་མཁན་དེ། ཨ་ནི་དེ་འདྲས་གསུང་མཁན་དེ་འདྲས་བསམ་འཆར་བཏང་མཁན་དེ་འདྲས་སྔོན་མ་དུ་རྒན་རིན་པོ་ཆེ་ཞལ་བཞུགས་དུས་ཨ་ནི་སྦྱོར་ཆོས་འདོན་ཡག་དེ་ཚོ་མང་དྲགས་ཡ་ད་དེ་འདྲས་བསམ་འཆར་དགོངས་གནང་མཁན་ཡོད་རེད། ད་ཡིན་ནའི་ལས་རྒན་རིན་པོ་ཆེ་ད་ག་རང་གནང་བ་རེད། ད་འདི་ང་ཚོ་ཅིག་མན་ངག་བདུད་རྩི་སྙིང་པོ་འདི་གསེར་གླིང་པ་ནས་བརྒྱུད་པ་ཡིན་བྱས་པ་རེད། འགོ་གཏུགས་ས་བླ་མ་གསེར་གླིང་པ་ལ་བརྒྱུད་བསྟན་འགྱོག་གི་མན་ངག་སྦྱོར་བའི་ཆོས་དྲུག་གནང་ཡག་འདི། སྦྱོར་བའི་ཆོས་དྲུག་གི་ལག་ལེན་གནང་ཡག་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གནང་ཡག་འདི། ཐག་རིང་ས་རུ་ཆ་བཞག་ན་བླ་མ་གསེར་གླིང་པ་ལ་བརྒྱུད་བཞག་འགྱོག་མ་རེད། ཨ་ནི་འདི་ལ་མར་བྱས་ནས་ང་རང་ཚོ་བོད་གངས་ཅན་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་ནས་བྱས་བྱས་མར་རིམ་པ་བཞིན་དུ་ཉམས་ལེན་བྱས་ནས་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ནས་མར་བྱས་ནས་ང་རང་ཚོ་རྩ་བའི་བླ་མའི་བར་དུ་མར་རིམ་པ་བཞིན་དུ་ང་རང་ཚོ་ཅིག་སྦྱོར་ཆོས་ཟེར་ཡག་འདི་མར་ཉམས་ལེན་བྱས་བྱས་བྲིས་བྱས། ངོ་མ་ངོ་ཐོག་ང་ཚོ་ཅིག་བྲེལ་བ་ཡོད་བསྡད་འགྱོག་ཡོད་ན། ངོ་མ་ངོ་ཐོག་སྦྱོར་ཆོས་འདོན་བྱས་ཉམས་ལེན་བྱས་ན་ཨ་ནི་བྲེལ་བ་ཡོད་བསྡད་འགྱོག་དེ་ངོ་མ་ངོ་ཐོག་དེ་སྐད་ཆ་དེ་དང་དོན་དག་དེ་མཐུན་བསྡད་པ་རེད། ང་ཚོ་བྲེལ་བ་ཡོད་བྱེད་བྱེད་ལོང་མེད། ཨ་ནི་མགྱོགས་པོ་མགྱོགས་པོ་ཚར་ཡོད་ཟེར་ན་བ་ད་ངོ་མ་ངོ་ཐོག་སྦྱོར་ཆོས་ཅིག་བཏོན་བཞག་ན་སྦྱོར་བའི་ཆོས་དྲུག་ལག་ལེན་དང་འབྲེལ་བའི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཅིག་ང་ཚོ་ཞུས། ཨ་ནི་གང་ཐུབ་ཅི་ཐུབ་བསམ་བློ་བཏང་བསྔོ་བ་ཡན་ཆད་མ་ཆ་ཚང་བ་བྱུང་ན། ཆུ་ཚོད་1་དང་ཁ་ས་ཆུ་ཚོད་1་དང་ཕྱེད་ཀའམ་ཆུ་ཚོད་2-3་ཅིག་གི་ནང་ལ་ཡ། སྦྱོར་བའི་ཆོས་དྲུག་ཆ་ཚང་ཚང་བའི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུ་ཡག་བྱུང་བར་ཉམས་ལེན་བྱས། ད་འདི་ལས་ཡག་གི་དགོས་མ་སོང་བ་རེད་བ། ཉི་མ་མང་པོ་དགོས་མི་འདུག་བ། ཉི་མ་མང་པོ་དགོས་ཉི་མ་1་གི་ནང་ལ་ཡ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་འདི། རེད་བ། སྦྱོར་དངོས་རྗེས་གསུམ་ཆ་ཚང་བའི་སྒོ་ནས་ལག་ལེན་བྱ་ཡག་བྱུང་བ་རེད། ད་འགོ་དེ། སྐྱབས་འགྲོ་འདི་དུས་སྐྱབས་འགྲོ་གི་སེམས་བསྐྱེད་འདི་དུས་བྱས་བྱས་བཏོན་བྱས་ཨ་ནི་ལྷབ་ལྷབ་ལྷབ་ཉི་མ་ཉི་ཚེ་ཉི་མ་ཉིན་མཚན་ལབ་བསྡད་ནས་ཨ་ནི་རྟགས་ལ་སྦྱོར་བའི་ཆོས་དྲུག་དང་དེ་འདྲས་ཡག་པོ་ཅིག་མ་བྱུང་བ་ཡིན་ན་གཞན་དག་འདི་གའི་གང་ག་ལ་ཐེབས་ཆག་ཆགས་ས་རེད། སྦྱོར་བ་དངོས་གཞི་མཇུག་གསུམ་གང་ག་ཆ་ཚང་བའི་སྒོ་ནས་འདི་དེ་ངས་ད་ག་ས་ཁ་བདེ་པོ་བཤད་མིན་ད་ཡང་ངས་ཁྱེད་རང་གཟིགས་ཤོག་ད་ད་ལྟ་དཔེ་ཆ་བཞག་ན་ད་ལྟ་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་ཅིག་གཟིགས་ཤོག་ད་རེད་པ། སྦྱོར་བའི་ཆོས་དྲུག་པོ་དེ་ཚོ་གང་ག་ཆ་ཚང་བའི་སྒོ་ནས་ཡག་པོ་ཅིག་ཕྱིན་པ་ཡིན་ན་མཇུག་དེ་གའི་གང་ག་ལ་ཡག་པོ་ཕྱིན་པ་རེད། འདིའི་སྐྱོན་ཅན་ཕྱིན་པ་ཡིན་ན་གཞན་དག་ཐམས་ཅད་སྐྱོན་ཅན་རེད། ལྷག་པར་དུ་བླ་མ་མཐོང་བ་བརྒྱུད་པའི་ཕྱག་ལེན་ལ་བརྟེན་དགོས་རེད། དཔེ་ཆ་ལ་དགེ་རྒན་བྱེད་རྒྱུ་ཡོད་མ་རེད། ལམ་རིམ་འཇམ་དཔལ་ཞལ་ལུང་ནང་གསལ་གསལ་གཏིང་དུ་ཡོད་རེད། ཚིག་མང་པོ་དགོས་ཡོད་མ་རེད། སྟབས་བདེ་ཅིག་ཡོད་རེད་ད། ལམ་རིམ་འཇམ་དཔལ་ཞལ་ལུང་ཁོ་རང་འདོད་དུས་དུས་རེད་བ། རྒྱལ་བ་ལྔ་པའི་གསུང་ནང་གཟིགས་ཤོག་ད། འཇམ་དཔལ་ཞལ་ལུང་ནང་གསལ་གསལ་གཏིང་དུ་ཡོད་རེད། གོ་བ་སྦྱོར་དངོས་རྗེས་གསུམ། སྦྱོར་བའི་ཆོས་དྲུག་ཆ་ཚང་སྒོ་ནས་མར་ཕྱིན་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་གཞུག་ག་ས་དངོས་གཞི་དེ། སྦྱོར་བ་ལ་སྐྱོན་མ་ཞུགས་ན་དངོས་གཞི་ལ་སྐྱོན་ཞུགས་དགོས་མ་རེད། དངོས་གཞི་ལ་སྐྱོན་མ་ཞུགས་ན་མཇུག་ལ་སྐྱོན་ཞུགས་མ། སྦྱོར་དངོས་རྗེས་གསུམ་ཆ་ཚང་གཅིག་གིས་ཨ་ནི་སྤུས་དག་པོ་དེ་ཆགས་ཀྱི་རེད་གསུངས་པ་ད། དེ་འདྲས་མེད་པ་བྱས་བྱས་དཔེ་ཆ་ལ་དགེ་རྒན་བསྟེན། མ་གཏོགས་མཐོང་བ་བརྒྱུད་པའི་ཕྱག་ལེན་ལ་ཁྱོན་ནས་མ་བསྟེན་པ་བྱས་དཔེ་ཆའི་ནང་ལ་ཅིག་དེ་གཞི་བཞག་བྱས་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་རྒྱུད་ལ་བྱིན་རླབས་འཇུག་གི་མ་རེད། འོ་ད་དེ་འདྲས་ང་ཚོ་ཅིག་གསུངས་ཡོད་རེད་པ། དེ་སོང་ཙང་ཅིག་ང་ཚོ་རྒན་རིན་པོ་ཆེ་གིས་ཨ་ནི་སྦྱོར་ཆོས་བཏོན་ཡག་སྦྱོར་ཆོས་བཏོན་པའི་ཁ་ཐུག་ལ་དབྱངས་དེ་ཚོ་འཐེན་པའི་ཁ་ཐུག་ལ་ཞེ་པོ་ཅིག་གི་ཐུགས་སྣང་གནང་བྱས། དེ་ཚོ་ལ་དོ་སྣང་གནང་བྱས། དེ་ཚོ་མ་བསྟེན་དེ་ཚོ་གཡུག་ཤོག་ཨ་ནི་དཔེ་ཁྲིད་ཞེ་དྲག་ལ་ཁྲིད་ཡག་རག་མི་འདི་འདྲས་གསུངས་ཡོད་མ་རེད། དེ་མ་གསུང་ཡག་དེ་ང་ཚོ་ཅིག་དུས་ཚོད་ཐུང་ཐུང་ཐེབས་ཆག་ཅིག་ལ་བྱེད་མ་ཐུབ་ཉེན་སོ་སོའི་ཤག་ལ་བསྡད་བསྡད་ན་སོ་སོ་གཅིག་པོ་ནང་ལ་བསྡད་བསྡད་ན་ཁྱོན་ནས་དེ་འདྲས་ཡག་པོ་ཅིག་ཡོང་གི་མ་རེད། སྦྱོར་བའི་ཆོས་དྲུག་ལག་ལེན་བཀལ་ནས་ཆོས་ཉམས་ལེན་ཡག་པོ་བྱེད་དགོས་མ་རེད། ད་དེའི་དགེ་འདུན་འདུས་པ་རྒྱ་མཚོ་རིགས་མང་ཚོགས་ཅིག་མང་པོ་ཅིག་མཉམ་དུ་འཛོམས་བྱས། ཨ་ནི་ང་ཚོ་ཅིག་སྦྱོར་བའི་ཆོས་དྲུག་པོ་དེ་ཚོ་གང་ག་སྤུས་དག་པོ་ཅིག་བྱས་བྱས། ཨ་ནི་ང་ཚོ་ངོ་མ་ངོ་ཐོག་གི་ང་ཚོ་ཅིག་ཁྲིད་རང་ཅིག་ཨ་ནི། ཆུ་ཚོད་སྐར་མ་10་ཅིག་ལ་བྱེད་ཡག་མ་བྱུང་ནས་དེ་སྤུས་དག་པོ་ཆགས་བསྡད་ཡོད་རེད། སྦྱོར་དངོས་རྗེས་གསུམ་ཆ་ཚང་བ་ཅིག་དེ་འདྲས་སོང་ཙང་ད་ལྟའི་གནས་སྐབས་ལ་འདི་སྡུག་རུས་རྒྱག་གི་ཡོད་རེད་ད། སྦྱོར་ཆོས་བཏོན་བྱས། གཞན་དག་ང་ཚོ་ལས་སླ་བྱས་ག་ནི་འཛིན་སྟངས་བྱས་ན་དེ་མ་སྐྱབས་འགྲོ་སེམས་བསྐྱེད་ཅིག་བཏོན་བྱས་བཏོན་བཞག་ནས་འགྲིག་ད་འགྲིག་གི་རེད་པ། ད་ཡིན་ནའི་ང་ཚོ་སྦྱོར་བའི་ཆོས་དྲུག་ལག་ལེན་བྱེད་ཡག་དེ་འོ་ད་འདི་ཡིན། ཨ་ནི་ཡང་མཇུག་མ་ལས་སྐབས་འགའ་ཤས་ཀྱིས་དེ་འདྲས་དཔེ་ཆ་བཏོན་ཡག་མང་དྲགས་ཀྱི་འདུག་གསུང་གི་འདུག་ན་འོ་ད་དེ་འདྲས་གསུང་གི་འདུག་ན་དེ་འདྲས་ཟེར་གི་འདུག་རྒྱུ་མཚན་དེ་འདྲས་རེད་ཤག་གསུངས་ཤག་ཨ་ནི་ཡང་ཕན་ལོང་མེད་ན་མ་ཕན་ན་སྦྱོར་ཆོས་བཏོན་འདོད་མི་འདུག་ས་བཅད་སྐུ་རྩེད་ཞུ་ཡག་ཡིན་ད། སྦྱོར་བའི་ཆོས་དྲུག་པོ་དེ་ཡང་བཏོན་སྙིང་འདོད་མ་འདུག་ན་མ་ཕན་ནས་དེ་འགྲིག་གི་རེད་པ། ཡང་གཤམ་དེ་ཁ་ཐུག་སྐོར་ཕེབས། ཨ་ནི་ང་ཚོའི་སློབ་གྲྭ་ཕྱིན་པ་ནས་བཤད་བྱས་དགེ་རྒན་གྱིས་དེ་ལ་མ་མགོ་ལ་སེམས་བསྐྱེད་དང་མཇུག་བསྔོ་བ་དང་ཅི་དང་དགོས་མ་རེད་པ། ཁ་ཐུག་སྐོར་བསླབ་ཡག་དེ་གས་མ་བསླབ་བཞག་ན་དག་གི་རེད་པ། རེད་པ། སྤྱི་ཚོགས་སྒང་ཚོགས་འདུ་ཚོགས་པའི་བཟོ་འདྲ་སློབ་ཚན་ཁྲིད་པའི་བཟོ་འདྲ་བྱས་ན་འགྲིག་གི་རེད་པ། སྦྱོར་བའི་ཆོས་དྲུག་དང་མགོ་ལ་དངོས་གཞི་དང་མཇུག་གི་བསྔོ་བ་དང་ཅི་དང་མ་གོ་ག་ས་མགོའི་སྦྱོར་བའི་ཆོས་དྲུག་དང་མཇུག་གི་དེ་ཚོ་དགོས་མ་རེད། གཡུག་བཞག་ན་དག་གི་རེད་པ། ད་ང་ཚོ་ད་ལྟ་སྦྱོར་བའི་ཆོས་སྦྱོར་བ་དངོས་རྗེས་གསུམ་ཆ་ཚང་བའི་སྒོ་ནས་ལག་ལེན་བྱ་དུས་ཚོད་ཆུ་ཚོད་2-3་ད་དེ་འདྲས་ཅིག་གི་ནང་ལོགས་ཡ་ཅིག་ཆ་ཚང་ཅིག་སྤུས་དག་པོ་ཅིག་ཡོང་གི་རེད་པ། དེ་སོང་ཙང་ང་རང་ཚོ་ཆོས་ཞུ་ཡག་དུས་ཚོད་ཞེ་དྲག་མེད་མགྱོགས་ཡིན་ན་དེ་བས་ཀྱང་ཡོང་ན་ཡག་པོ་ཡོད་ས་རེད་བསམ། ངས་བྱས་ན། ཆོས་ཞུ་ཡག་དུས་ཚོད་ཞེ་དྲག་མེད། ཨ་ནི་ང་ཚོ་ཅིག་མར་འགྲོ་མགྱོགས་ཙམ་འགྲོ་བཞག་ན་བསམ་ས་རེད། དེ་ང་ཚོ་ལུང་ཞུ་མཁན་ཡིན་ན་ད་ག་རེད། ཨ་ནི་ལོ་བར་བར་བར་མ་སྐྱོར་བཞག་ན་དོན་དག་བསམ་བློ་བཏང་མ་རེད་པ། ང་ཚོ་ད་ལྟ་ལམ་རིམ་གྱི་ཁྲིད་ཟེར་ཡག་དེ་སྤྱིར་བཏང་བྱས་ན། ཨོ་ལམ་རིམ་གསེར་ཞུན་དང་ད་ལྟ་འཇམ་དཔལ་ཞལ་ལུང་དེ་ཚོ་ནང་བལྟས་ཡིན་ན་རེ་རེ་རེ་ནས་པའི་གཞུག་གུ་བསྐྱལ་བྱས། སྔོན་ལ་བཤེས་གཉེན་བསྟེན་ཚུལ་དེ་བཤད་བྱས། བཤེས་གཉེན་བསྟེན་ཚུལ་ཆོ་ག་ཆ་ཚང་བ་ཅིག་པའི་ག་རེ་ཟེར་མྱོང་བ་ཐོན་ཐོན་བར་དུ་ཅིག་བྱས། དེ་ནས་གཞི་ནས་མར་ཨ་ནི་ཨོ་ངེས་འབྱུང་དང་བྱང་སེམས་དང་དེ་ནས་མར་རིམ་པ་བཞིན་དུ་མར་རེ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 ་ལ་མྱོང་བ་ཐོན་བཅུག་བྱས། པའི་དེབ་ཅིག་ལ་མར་ཁྲིད་ཡག་མེད་པ་བྱས་ནས་མྱོང་བ་ཐོན་ཐོན་བར་དུ་སྒོམ་བཅུག་གི་འདུག་བ། འོ་ད་དེ་འདྲས་སོང་ཙང་ཅིག་ཡང་དེ་ཚོ་དགོངས་པ་བཞེས་བྱས་རེད་བ། མགོ་ལ་ཡང་སྦྱོར་ཆོས་སྟོན་ཡག་འདུག་སྤྱིར་བཏང་བྱས་ན་དུས་ཚོད་མང་པོ་ཅིག་ང་ཚོ་དེ་ན་འཕྲོ་བརླག་སོགས་ཅིག་བཀག་འགྲོ་ཉེན་སོགས་སྣང་བ་ཤར་གི་འདུག་དེ་ལས་འདིའི་དགོངས་པ་ཡག་པོ་ཅིག་བཞེས་ན་དེ་ཚོ་ནོར་འཁྲུལ་མི་འདུག་བྱས་ཙང་དེ་ཤག་དེ་འདྲའི་བཀའ་མོལ་དེ་འདྲས་བྱུང་དེ་སོང་ཙང་ཡང་བསྐྱར་ང་ཚོ་ཅིག་འཇམ་དཔལ་ཞལ་ལུང་ལྟ་སྐྱོར་རྒྱབ་དུ་བ་དེ་གཉེར་དེ་འདྲས་ཡོད། ཨ་ནི་དེ་མིན་པའི་ང་ཚོ་བླ་མའི་རྣལ་འབྱོར་དེ་འདྲས་ལ་ལྟ་བའི་ཁ་ཐུག་ལ་བླ་མའི་རྣལ་འབྱོར་ལ་སྦྱོར་ཆོས་ཐོན་གྱི་འདུག་བ། སྦྱོར་ཆོས་ཆ་ཚང་ཐོན་གྱི་འདུག་སང་ཉིན་གནངས་ཉིན་དུ་བ་གོ་སྐབས་རག་བྱུང་ན་ང་ཚོ་ཞུ་ཡག་བསམ་པ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲས་སོང་ཙང་སྦྱོར་ཆོས་ཟེར་ཡ་དེ་གནད་འགག་ཆེན་པོ། ད་ལྟ་ང་ཚོ་རྗེ་ཙོང་ཁ་པའི་ད་ལྟ་ལམ་རིམ་ཆེན་མོའི་ནང་ལ་ཞུས་ཚར་ཚར་ད་ག་རེད། སྦྱོར་ཆོས་དྲུག་པོ་དེ་གས། བྱས་ཙང་ང་ཚོ་འདི་འདྲས་ཡོད་སོང་ཙང་ཨ་ནི་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལེན་བྱས་བྱས་སྦྱོར་ཆོས་དེ་གས་སྟོན་འདི་འདྲས་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་དགེ་མཚན་མ་གཏོགས་སྐྱོན་ཁྱོན་ནས་མི་འདུག་བྱས་ཙང་ཅིག་ཁག་ཅིག་དེ་འདྲས་གསུང་གི་འདུག་ནས་ཨ་ནི་ཡང་ཁོ་ན་སྟོན་སྟངས་མེད་ན་སྟོན་འདོད་མེད་ན་ད་ག་རེད་བ། ང་ཚོས་གཞན་དག་ལ་ཕར་སྟོན་དགོས་ཡོད་དང་ཕར་གཞན་དག་ལ་སྐུལ་མ་བྱས་ཡོད་མ་རེད། ང་རང་ཚོས་ལག་ལེན་བྱེད་མཁན་གཅིག་གི་ངོས་ནས་གང་ཐུབ་ཅི་ཐུབ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་ཡོད་ས་རེད་ཤག་བསམ། འོ་ད་འདི་སུ་ཡ་བྱས་ཙང་ང་ཚོ་ཅིག་སྦྱོར་ཆོས་དང་དེ་ཚོ་གང་ག་ལོག་ཅིག་སྔ་མ་མཐོང་བ་བརྒྱུད་པའི་ཕྱག་ལེན་ནང་བཞིན་བྱས་ཨ་ནི་སྟོན་ཡག་ཡིན། འདི་བྱས་བྱས་ང་ཚོ་ཉི་མ་ད་ལྟ་འཆར་གཞི་བྱས་ན་ཉི་མ་10། 11 12ཅིག་ད་ལྟ་འཆར་གཞི་བྱས་ན་འདི་འདྲ་ཅིག་ཡོད། འདི་འདྲ་དེའི་རིང་ལ་ཡ། ནམ་རྒྱུན་ཞུ་ཡག་ནང་བཞིན་བྱས་ནས། ང་ཚོ་ཅིག་ད་འདིའི་བར་ལ་ཆབ་སྲིད་ཀྱི་གནས་ཚུལ་མ་ལྷག་ཡག་ད། རེད་བ། ཨ་ནི་ག་རེ་ཟེར་སོང་ད་དེ་བ་པར་རྒྱབ་འདྲ་མི་འདྲ་བསྐུར་ཡག་སོགས་དེ་འདྲས་ད། ཡང་འདི་ང་རང་ཚོས་ཅིག་མོ་ཊ་དང་དེ་འདྲས་བྱས་ནས་བརྡབ་སྐྱོན་ད་ཅིག་གནོད་འཚེ་མ་ཡོང་དེ་ཚོ་ཉི་མ་དང་པོ་ནས་ག་ལ་ཞུས་བྱས་རེད་བ། གང་གས་དེ་ཚོ་ལ་དོ་སྣང་གནང་། དེ་འདྲས་བྱུང་ན་ང་ཚོ་ཡང་ཅིག་ཆོས་ལ་འགོག་རྐྱེན་ཡོང་གི་མ་རེད། དེ་འདྲས་མ་བྱས་ན་ཡང་ང་ཚོ་ཆོས་དེ་ཡང་ལམ་ལ་འགྲོ་གི་མ་རེད། ཆོས་ཞུ་གི་འཁྱོལ་གི་མ་རེད། དེ་ཚོ་ལ་དགོངས་པ་བཞེས། ད་ལྟ་བར་དུ་ཡག་པོ་བྱུང་བ་རེད་བ། དེ་ནང་བཞིན་བྱས་ན་ད་ཉི་མ་དེ་རིང་ནས་འགོ་བཙུགས་བྱས་ཡང་ང་ཚོ་ཅིག་ལམ་རིམ་དེ་ངས་དེ་བཤད་ཤེས་ཀྱི་མ་རེད། དེ་ལས་ཨ་ནི་གང་ཐུབ་ཅི་ཐུབ་ཅིག་མར་ཀློག་བྱས་ང་རང་ཚོ་མཉམ་དུ་ལ་གྲོས་བསྡུར་གྱི་ཚུལ་བྱས་བྱས་མར་ཞུ་ཡག་དེ་འདྲས་འོ་ད་དེ་འདྲས་ཡིན། དེ་སོང་ཙང་ཅིག་གང་གས་དགོངས་པ་བཞེས་ཐུགས་སྨོན་གནང་། དེ་འདྲས་བྱས་ན་ཡང་ཅིག་བླ་མའི་བྱིན་རླབས་འཇུག་གི་རེད། ཆོས་སྐྱོང་སྲུང་མས་གྲོགས་འཕྲིན་ལས་གནང་གི་རེད། ང་རང་ཚོའི་ངོས་ནས་ཅིག་ཚོགས་བསོད་ནམས་ཀྱི་སྟོབས་ཀྱིས་ཨ་ནི་ང་ཚོའི་ཆོས་ལམ་འགྲོ་ཡོང་གི་རེད་བསམ་གྱི་འདུག་ཡང་ཅིག་དེ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཆར་པ་བབས་པ་ལ་སོགས་པ་ད་དེ་འདྲའི་ཁ་ཐུག་ལ་ཡང་ང་ཚོ་ཉེས་རྡུང་སྐྱོན་ཡག་ད་དེ་འདྲའི་ང་ཚོ་ཅིག་གནང་ཡག་དེ་དེ་བྱེད་ཡག་ཅིག་འོ་ད་དེ་འདྲ་ཡིན། སྔོན་ལ་ཞུ་ཡག་འོ་ད་དེ་ཡིན། ཨ་ནི་འདི་ནས་མར་བྱས་ནས་ད་ང་ཚོ་ལམ་རིམ་རང་གི་མར་ས་བཅད་གཞི་བཞག་བྱས་བྱས། འདི་ལ་མར་འགྲོ་གི་ཡིན། ད་དངོས་གཞི་ཇི་ལྟར་བསྐྱངས་པ་ལ་གཉིས་ཟེར་ཡ་དེ། སྤྱིའི་སྐྱོང་ཚུལ་དང་སྐབས་དེའི་སྐྱོང་ཚུལ་ཟེར་ཡ་དེ་ལ་མར་ད་མང་པོ་མི་འདུག་འདི་ལ་མར་ཞུ་ཆོག་པ་བྱེད། ད་མར་རང་བྱས་ན་ད་ཉིན་བྱས་ན། མ་ཙི་མ། ཐུན་གྱི་ཁ་ཐུག་ལ་ཇི་ལྟར་བྱ་ཚུལ་ཟེར་ཡ་དེ་ལ་སླེབས་དུས་ཡོད། ད་ཡིན་ནའི་ང་ཚོ་ད་འདི་ལ་མར་ཐུན་ཁ་ཐུག་མེད་པ་བྱས་ན་དངོས་གཞི་སྐྱོང་ཚུལ་ཟེར་ཡ་དེ་ལ་མར་ཚིག་མང་པོ་མི་འདུག་བྱས་ཙང་ང་ཚོ་འདི་ལ་མར་ཞུ་ཆོག་པ་བྱེད་ཟེར་ཡ་ད། དངོས་གཞི་སྐྱོང་ཚུལ་ཟེར་དུས་སྤྱིའི་སྐྱོང་ཚུལ་དང་སྐབས་དེའི་སྐྱོང་ཚུལ་ཟེར་ཡ་ཅིག་ད་ང་ཚོ་ག་རེ་ཤེས་ཡོད། ག་རེ་སྐྱོང་དགོས་རེད་ཟེར་ན་བཤེས་གཉེན་ལ་དད་པ་སྐྱོང་དགོས་ཟེར། ཁ་སང་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་འོ་དེའི་སྐོར་བཤད་ཀྱི་ཡོད་པ། ད་དེ་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་ནས་ཨ་ནི་སྤྱི་བཏང་ནས་ཅིག་བཤད། ཨ་ནི་གམ་པ་སྐབས་དེའི་སྐྱོང་ཚུལ་ཅིག་བཤད། རེད་པ། བཤེས་གཉེན་བསྟེན་ཚུལ་དང་ཅིག་དང་ཞིབ་ཅིང་ཕྲ་བ་བརྟག་ལ་བཤད་ཚར་རེད་པ། ད་དངོས་གཞི་ང་ཚོ་བཤེས་གཉེན་བསྟེན་པའི་ཆོས་སྐོར་སྒོམ་དགོས་རེད། སྒོམ་ལུགས་སྒོམ་སྟངས་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་ནས་སྤྱི་བཏང་ནས་སྒོམ་སྟངས་ཅིག་བཤད་ནས་སྐབས་སུ་བབ་པ་ཡང་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཁོ་རང་སྒོམ་སྟངས་ཅིག་འོ་ད་འདི་བཤད་ཀྱི་ཡིན་ཟེར་གཉིས་བྱས་བྱས། ད་དང་པོ་སྐབས་འདིའི་སྐྱོང་ཚུལ་ཟེར་དང་པོ་ལ། དང་པོ་ལ་སྒོམ་ཞེས་གྲགས་པ། སེམས་དགེ་བའི་དམིགས་པ་ལ་ཡང་དང་ཡང་དུ་གཏོད་པའི་དམིགས་རྣམ་སྐྱོང་བ་འདི་ནི། ཨ་ནི་ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་གྱུར་ཞིང་སེམས་ཀྱི་རང་གི་དབང་དུ་མ་གྱུར་བ་ལ། ད་དེ་འདྲས་གསུངས་གནང་འདུག་བ། སྤྱི་བཏང་ནས་སྒོམ་སྒོམ་ཟེར་ང་རང་ཚོ་གང་ག་ལ་སྒོམ་རྒྱབ་སྒོམ་རྒྱབ་གསུང་གི་རེད། ཐོས་བསམ་སྒོམ་གསུམ་བྱས། སྒོམ་ཐོས་བསམ་སྒོམ་གསུམ་ཟེར་སྒོམ་སྒོམ་ཟེར་དེ་ག་པར་ཟེར་གྱི་ཡོད་རེད་ཟེར་ན། སེམས་དགེ་བའི་དམིགས་པ་ལ་ཡང་དང་ཡང་དུ་གཏོད་པ། དེའི་དམིགས་རྣམ་སྐྱོང་བ་དེ་ལ་ཡང་ཨ་ནི་སྒོམ་ཟེར་བ། སྤྱི་བཏང་བྱས་ན་སེམས་ག་རེ་ལ་བསམ་བློ་གཏང་གི་ཡོད་ནའི་དེའི་དམིགས་པ་སྐྱོང་། འོ་དེའི་དམིགས་པ་མ་ལུས་པ་བྱས་ཡུན་རིང་དུ་བསྐྱང་ཡག་ཅིག་ལ་སྒོམ་ཟེར། འོ་ད་འདི་ཡིན་པ། ཨ་ནི་བཤེས་གཉེན་ལ་དད་པ་སྒོམ་མཁན་སྒོམ་གཉེར་ཅིག་ངོས་ནས་ཆ་བཞག་ནས་ནི་ཨ་ནི་བཤེས་གཉེན་གྱི་དད་པ་ལ་བཤེས་གཉེན་ལ་དད་པ་དག་སྣང་ཅིག་ཡོད་རེད་པ། དེ་ལ་པ་ཅིག་སེམས་ཨ་ནི་མི་གཏོང་བ་བྱས་བྱས་ཨ་ནི་རྒྱུན་རིང་པོ་བར་དུ་བསྲིང་བཞག་ཡག་ཅིག་ཨ་ནི་འགོག་རྐྱེན་ག་འདྲས་ཅིག་འཕྲད་པ་ཡིན་ནའི་ལས་བཤེས་གཉེན་ལ་དམིགས་པའི་དད་པ་དག་སྣང་དེ་ཨ་ནི་ལོག་མ་འགྲོ་ཡག་ཅིག་འོ་ད་དེ་འདྲས་བྱུང་སོང་ན་ཨ་ནི་བཤེས་གཉེན་ལ་དམིགས་པའི་དད་པ་སྒོམ་པ་ཟེར་དེ་འོ་ད་ངོ་མ་ངོ་ཐོག་ཆགས་པ་རེད། འོ་ད་འདི་སོང་ཙང་ཅིག་ནམ་རྒྱུན་སྒོམ་ག་རེ་བརྒྱབ་པ་ཡིན་ནའི་འཆི་བ་མི་རྟག་པ་སྒོམ་ཟེར་ཡ་རོ། ཨ་ནི་ལས་རྒྱུ་འབྲས་སྒོམ་ཟེར་ཡ་རོ། ད་ཟབ་མོ་སྟོང་པ་ཉིད་ཀྱི་དོན་སྒོམ། བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་དེ་ཚོ་གང་ག་ལོ། ད་བྱང་ཆུབ་ཀྱི་སེམས་སྒོམ་མཁན་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་མི་གཏོང་བ། ཡུན་རིང་དུ་དེ་ལ་ཡང་ཅིག་བརྟན་པོ་བྱས་ནས་གནས་ཐུབ་ཡ་ཅིག་བྱུང་སོང་ན་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར་བ་ད་དེ་འདྲས་ཆགས་འགྲོ་འདུག་བ། འོ་ད་འདིར་བྱང་སྒོམ་ཞེས་གྲགས་པ་ཟེར་སྒོམ་སྒོམ་སྒོམ་ཟེར་ཡ་དེ་སེམས་དགེ་བའི་དམིགས་པ་ལ་ཡང་དང་ཡང་དུ་གཏོད་པའི་དམིགས་རྣམ་སྐྱོང་བ། འོ་ད་དེ་འདྲས་ཅིག་ལ་ཡ་ཨ་ནི་སྒོམ་ཟེར་གྱི་རེད་ཟེར། དམིགས་རྣམ་སྐྱོང་བ་དེ་ལ་ཡ་སྒོམ་སྒོམ། ནམ་རྒྱུན་ང་རང་ཚོས་སྒོམ་རྒྱག་གི་ཡོད་པས། འོ་ད་དེ་འདྲས་བྱེད་ཀྱི་ཡོད་པས་ཟེར་དུས་ཙ་ན་ཡང་སྒོམ་རྒྱབ་ཟེར་དུས་ཙ་ན་ཡིན་གཅིག་མིན་གཅིག་ཙོག་ཙོག་རེ་བྱས་བྱས་བསྡད་མིག་རེ་ཅིག་བཙུམ་བྱས་འོ་ད་དེ་འདྲས་གཅིག་པོ་བསམ་བློ་གཏོང་གི་ཡོད་མ་རེད་ད། སྤྱིར་བཏང་སྒོམ་རྒྱབ་སྒོམ་རྒྱབ་ཟེར་ཡ་དེ་ང་ཚོ་བསམ་བློ་བཏང་ཡ་ཆོས་དེ་ལ་ཡ་ཅིག་རྒྱུན་རིང་པོ་བར་ནས་འགྲོགས་འདྲིས་བྱེད་ཡ་ཅིག་ལ་ཡ་ཨ་ནི་སྒོམ། འོ་ད་དེ་འདྲས་ཟེར་གྱི་རེད་ཟེར། འདི་ནི་ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་གྱུར་ཞིང་སེམས་རང་གི་དབང་དུ་ཚུར་མ་གྱུར་བ་ལ། ཨ་ནི་སེམས་ཉིད་སེམས་ཀྱང་། ཉོན་མོངས་པ་ལ་སོགས་པའི་སྒྲིབ་པ་རྣམས་ལ་རྗེས་སུ་ཕྱོགས་པའི་ཉེས་སྐྱོན་ཐམས་ཅད་སྐྱེད་པར་བྱེད་པའི་སེམས་འདི་རང་གི་དབང་དུ་གྱུར་པ་བྱས་ནས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བར་བྱེད་པའི་ཆེད་དུ་ཡིན། འོ་ད་འདི་རེད་ཤག་སྒོམ་རྒྱག་ཡ་དེ་སེམས་མི་དགེ་བའི་དམིགས་པ་ལ་བཀོལ་དུ་བཀོལ་གང་རང་གང་འདོད་འདོད་དུ་བཀོལ་དུ་རུང་ཡ་ཅིག་བཟོ་ཡ་དེ་ལ་ཡ་ཨ་ནི་སྒོམ་རྒྱབ་སྒོམ་རྒྱབ་ཅིག་འདི་གསུང་གི་འདུག་བ། ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་པ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏགས་ན་དགེ་བའི་དམིགས་པ་ཀུན་ལ་འཇུག་ད་ད་ལྟ་བར་དུ་ང་ཚོ་འདི་ཆགས་ཡོད་མ་རེད་ཟེར་ཡ་ཅིག་ང་རང་ཚོ་སེམས་ཀྱི་དབང་དུ་ཕར་གྱུར་བྱས། སེམས་ལ་དབང་སེམས་ང་རང་ཚོ་ཁ་ལོ་བསྒྱུར་མ་ཐུབ་པ་བྱས་བྱས། སེམས་ཀྱི་ཁ་ལོ་དེ་ང་རང་ཚོ་བསྒྱུར་མ་ཐུབ་པ་བྱས་བྱས་ང་རང་ཚོ་སེམས་ཀྱི་གཞན་དབང་དུ་གྱུར་བྱས། ཨ་ནི་སེམས་དེ་ག་རེ་གཞན་དབང་གྱུར་སོང་ཉོན་མོངས་དུག་གསུམ་གཞན་དབང་གྱུར་བྱས། ཨ་ནི་ཉིན་མཚན་དུས་དྲུག་ཏུ་ང་རང་ཚོའི་གང་གོ་ལ་ཉོན་མོངས་དུག་གསུམ་གྱི་གཡོག་པོ་ཆགས་བསྡད་ཡོད་རེད། ད་དེ་འདྲས་མིན་པ་བྱས་ནས་ཉི་མ་དེ་རིང་ནས་བྱས་ནས་ང་རང་ཚོའི་སེམས་ཀྱི་ཁ་ལོ་བསྒྱུར་ཐུབ་ཡ། སེམས་འདི་ཉོན་མོངས་དུག་གསུམ་ལ་ཁ་ལོ་བསྒྱུར་ཐུབ་ཡ་ཆེ། འོ་ད་དེ་འདྲས་བཟོ་དགོས་རེད། འདི་བཟོ་ཡ་ཆེད་དུ་ང་ཚོ་ཅིག་སྔོན་ལ་ཡ་སེམས་དམིགས་པ་ལ་བརྟན་པོ་བྱས་ཙང་སྔོན་ལ་ཡ་ཞི་གནས་སྒྲུབ་དགོས་ཡ་སོང་ཁམས་གོང་མའི་སེམས། ལྷག་མཐོང་དང་ཞི་གནས་ཟེར་ཡ་ཞིག་འདུག་བ། འོ་ད་དེའི་ནང་ནས་ཞི་གནས་སྒོམ་ཡ་དེ་གཙོ་བོ་ང་རང་ཚོ་ཅིག་སེམས་ལ་རང་དབང་ཐོབ་ཡ་ཆེད་དུ། སེམས་ཀྱི་ང་རང་ཚོའི་གཞན་དབང་དུ་བསྒྱུར་ཐུབ་ཡ་ད་དེ་འདྲས་ཀྱི་ཆེད་དུ་སྒོམ་རྒྱག་དགོས་རེད་ཟེར་བ་དེ་འདྲས་གསུངས་འདུག་བ། ཞིབ་ཚགས་པོ་བྱས་ན་ང་ཚོ་ཅིག་དེའི་ཁ་ཐུག་ལ་ཡ་སྒོམ་རྒྱག་སྟངས་རྒྱག་ལུགས་ཅིག་ཞིབ་ཚགས་པོ་ཅིག་ལབ་དགོས་ཡ་རེ་ཞིག་འདུག་དེ་ལས་ད་དེ་ང་ཚོ་ཅིག་དུས་ཚོད་དང་ཅིག་ཏག་ཏག་ར་བསྡད་ཀྱི་མི་འདུག་རེད་བ། དུས་ཚོད་དང་ཅིག་ཨ་ནི་ཞིབ་ཚགས་པོ་ང་ཚོ་ཅིག་ཨོ་ཙི་ར་བྱུང་ན་ང་ཚོ་མ་གཤམ་ལ་མ་སྐྱེས་བུ་ཆེན་པོའི་ལམ་གྱི་ཁ་ཐུག་ལ་ཡ་ཨ་ནི་ཕར་ཕྱིན་ཐ་མ་གཉིས་ཞི་ལྷག་གཉིས་དང་ཕར་ཕྱིན་ཐ་མ་གཉིས་བསླབ་ཚུལ་ད་དེ་འདྲའི་སྐོར་ལ་གླེང་དགོས་འདུག་བ། ཞི་ལྷག་ཁ་ཐུག་ལ་མ་ཞིབ་ཚགས་པོ་སླེབས་ཀྱི་རེད། ད་ཡིན་ནའི་ང་རང་ཚོ་ཅིག་སྐབས་རེ་སྐབས་རེ་སེམས་དམིགས་པ་ལ་རྩེ་གཅིག་ཏུ་བརྟན་པོ་གནས་ཡག་ཐབས་ཤེས་ལ་ཡ་ཅིག་བལྟས་ཏེ་སྒོམ་རེ་དེ་རྒྱབ་ཐུབ་ནའི་ཡག་པོ་ཡོད་ས་རེད་བསམ་གྱི་འདུག་ང་རང་ཚོ་ཅིག་སྒོམ་རྒྱག་སྟངས་དེ་འདྲའི་ཞིབ་ཅིག་བསླབ་ཀྱི་རེད་བ། ད་སྤྱིར་བཏང་ང་ཚོ་ཅིག་དེ་ཉིད་ལ་ང་ཚོ་ཅིག་སྤྱིར་བཏང་ཕྱིན་ཡག་ཕྱིན་ཚར་རེད། སེམས་དེ་དམིགས་པ་ལ་བརྟན་པོ་ཡོང་ཡག་ཅིག་ང་རང་ཚོ་ནང་ནམ་རྒྱུན་གང་ག་ལོ་ཉོན་མོངས་དུག་གསུམ་དང་ཆགས་སྡང་ཕྱོགས་རིས་ཀྱི་སེམས་དེ་ཤུགས་ཆེ་ཐག་ཆོད་བྱས། སྐབས་རེ་ང་རང་ཚོ་ཅིག་དཔེ་སེམས་མ་སྐྱིད་པ་བྱས་སྨྱོན་པ་ཆགས་ཡོང་ཡག་སོར་འདི། འོ་དཔེ་འཁྲུག་བསྡད་རྒྱུ་སོར་འདི་ང་རང་ཚོ་ཕལ་སྐད་རྒྱབ་ནི་ཁ་ས་དེ་ཤ་གློ་ཁུག་ཟ་རྒྱུ་སོར་འདི་ཟེར་གི་འདུག་བ། མང་པོ་ཆེ་ཡོད། འོ་ད་གློ་ཁུག་ཟ་ཡག་ཅིག་ཅིག་བྱེད་ཡག་དང་སེམས་མ་སྐྱིད་པ་ཤུགས་ཆེན་པོ་ཆགས་དང་ཚོ་ཅིག་བལྟས་ཚེ་ཡང་། དེ་འདྲས་ང་ཚོ་ཅིག་རྣམ་རྟོག་འདྲ་མི་འདྲ་དེ་འདྲས་བསམ་བློ་བཏང་ཡག་ཤུགས་ཆེ་བ། སེམས་ལ་ཡང་རྣམ་རྟོག་འདྲ་མི་འདྲ་བཏང་ཡག་ད་དེ་འདྲས་སླེབས་ཡག་ཤུགས་ཆེ་བ་དེ་འདྲས་ཆགས་སྡང་གི་བསམ་པ་དང་ཅིག་ཉོན་མོངས་དུག་གསུམ་གྱི་བསམ་པ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས་ཨ་ནི་སེམས་འཁྲུག་འགྲོ་ཡག་དེ་འདྲས་ཡོང་གི་འདུག་བ། ད་རྣམ་རྟོག་ཤུགས་ཆེན་པོ་ཡོང་ཡག་གཉེན་པོ་དེ་གཙོ་བོ་ང་ཚོ་ཅིག་ཨ་ནི་ཆོས་ནང་ལ་ག་རེ་གསུངས་ན་རྣམ་རྟོག་གཉེན་པོ་ཨ་ནི་དབུགས་འབྱུང་རྔུབ་སྒོམ་ཡག་དང་རླུང་སྒོམ་ཡག་དང་དེ་འདྲས་སྐོར་གསུངས་ཡོད་རེད་བ། ད་ང་ཚོ་བདག་ཉིད་དེ་ཉིད་ལ་ཞུ་ཡག་ཟེར་གྱི་ར་མ་ཅི་ན་ང་ཚོ་ཅིག་ཨ་ནི་ང་ཚོ་ཅིག་སོ་སོའི་ནང་ལ་ཡང་བཤེས་གཉེན་བསྟེན་པའི་ཆོས་སྐོར་སྒོམ་མཁན་ཡིན་ན་འདྲ། ཡང་མིན་ན་ཅིག་མི་རྟག་པ་སྒོམ་མཁན་ཡིན་ན་འདྲ། བྱང་ཆུབ་སེམས་སྒོམ་མཁན་ཡིན་ན་འདྲ། ག་རེ་སྒོམ་པ་ཡིན་ནའི་སྔོན་ལ་ཡང་སྔོན་འགྲོ་དེ་ང་ཚོ་ཅིག་ཆ་རྐྱེན་རུ་དེར་མང་པོ་ཅིག་གསུངས་ཡོད་རེད་པ། ལུས་རྣམ་སྣང་ཆོས་བདུན་ལྡན་འམ་ཆོས་བརྒྱད་ལྡན་ཟེར་ཡ་ཅིག་རེད་པ། རྣམ་པར་སྣང་མཛད་ཆོས་བདུན་ལྡན་འམ་ཆོས་བརྒྱད་ལྡན་གྱི་ལག་ལེན་བྱེད་ཤོག་གསུངས་འདུག་པ། རྣམ་སྣང་ཆོས་བརྒྱད་ལྡན་བྱས་པ་ཡིན་ན་ཨ་ནི་རྣམ་རྟོག་འདྲ་མི་འདྲ་མེད་པ་བཟོ་ཡ་ཐབས་ཤེས་དེ་ད་དེ་ལས་འགུར་ད། རྣམ་སྣང་ཆོས་བརྒྱད་ལྡན་ནང་ལས། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་རྣམ་སྣང་ཆོས་བདུན། འོ་ད་འདི་ཡིན་པ། རྣམ་སྣང་ཆོས་བདུན་ཟེར། ཚིགས་བཅད་དེ་དྲན་གྱི་མི་འདུག་ད་རྡོག་རྡོག་བྱས་ན་ང་ཚོ་ཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཞག་ཡག་དང་ལག་པ་མཉམ་བཞག་བྱེད་ཡག་དང་ཨ་ནི་མིག་སྣ་རྩེར་ཕབ་ཡག་སྒལ་ཚིགས་མདའ་ལྟར་བསྲང་ཡག་མགྲིན་པ་ཅུང་ཟད་སྒུར་ཡག་ལྕེ་རྩེ་རྐན་ལ་སྦྱར་ཡག་ཟེར། ཡང་མིན་ན་ག་རེ་ཕྲག་པ་མཉམ་བཞག་ཟེར་ཡག་དེ་འདྲ་ཏོག་ཙམ་ཏོག་ཙམ་ཡང་བླ་མ་སོ་སོའི་གསུང་སྟངས་མི་འདྲ་མང་པོ་དེ་འདྲ་ཡོང་གི་འདུག་ད་དེ་འདྲས་བྱས་ནས་ཆོས་བདུན་ལྡན། ཨ་ནི་འདི་སྒང་ལ་ཡག་ཅིག་ལམ་རིམ་བློ་སྦྱོང་དེ་འདྲ་མང་པོ་ཅིག་ནང་རླུང་ཆམ་ལ་ཕབ་ཟེར་ཡག་འོ་དེ་འདྲས་ཡང་དཔེ་ཆ་གཞན་དག་ཁ་ཤས་ནང་རླུང་རོ་དགུ་ཕྲུགས་སུ་བསལ་ཟེར་ཡག་དེ་འདྲས། འོ་ད་དེ་འདྲས་ཀྱི་རྣམ་གཞག་ཅིག་ཐོན་གྱི་འདུག་བ། བྱས་ཙང་ང་ཚོ་ཅིག་སྒོམ་རྒྱབ་དུས་ཙམ་ནས་སྤྱིར་བཏང་བསམ་བློ་བཏང་མཁན་ཡིན་ན་ལུས་པོ་བསྡད་སྟངས་འདི་ཡང་གནད་འགག་ཆེན་པོ་ཞེ་པོ་བརྩི་གི་འདུག་བ། སྤྱིར་བཏང་བྱས་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བསྡད་ཡག་རེད། རྡོ་རྗེ་སྐྱིལ་ཀྲུང་བསྡད་ཡག་ཁོ་ར་རྡོ་རྗེ་སྐྱིལ་ཀྲུང་ཁོ་རང་ལ་ཡོད་དགོས་པ་ག་ཚོད་རེད། ཨ་ནི། ལྔ་རེད་ཅེས་གསུང་གི་འདུག་བ། དགོས་པ་རྡོ་རྗེ་སྐྱིལ་ཀྲུང་བསྡད་སྟངས་ཁོ་རང་གཅིག་པོ་ལ་ཕན་ཡོན་དེ་འདྲས་ལྔ། ད་ང་ཚོ་སྤྱིར་བཏང་ང་ཚོ་མཚམས་བསྙེན་སྒྲུབ་བྱས་སྒོམ་རྒྱབ་མཁན་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་ཅིག་སྒོམ་གྱི་ཆ་རྐྱེན་གནས་གང་དུ་ཅིག་སྒོམ་དགོས་རེད་ཟེར་ཡ་རོ། དེ་འདྲའི་ང་ཚོ་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་ཞིབ་ཚགས་པོ་ལབ་ན་མང་དྲགས་འདུག་རྡོག་རྡོག་བྱས་ན་སོ་སོའི་ནང་ལ་ཅིག་བྱང་ཆུབ་སེམས་སྒོམ་མཁན། ལྷག་པར་དུ་ད་ལྟ་སྐབས་སུ་བབ་པ་དེ་རིང་ང་ཚོ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་སྒོམ་མཁན་ཡིན་ན། ཨ་ནི་ག་འདྲས་བྱུང་འདུག་སྔོན་ལ་སོ་སོའི་ནང་ལ་ཡ་ཅིག་ ཡག་པོ་བྱུང་ན་ཨ་ནི་གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་ཁྲམ་པ་ས་སྦྱོར་བའི་ཆོས་དྲུག་གི་དེ་གའི་གང་ག་ལོ། རིམ་པ་བཞིན་དུ་སྔོན་དུ་བཏང་། ཨ་ནི་ང་ཚོ་ཞིབ་ཚགས་པོ་ང་ཚོ་སང་ཉིན་ཞུས་ནས་འགྲིག་གི་འདུག་རེད་བ། སང་ཉིན་ཞུས་ནས་འགྲིག་གི་འདུག་གཙོ་བོ་ང་ཚོ་ཅིག་སྟབས་བདེར་བྱས་ན་སྒོམ་རྒྱག་དུས་ཙམ་ནས་སྔོན་ལ་བསྡད་ལུགས་བསྡད་སྟངས་སྐོར་དེ་ཞུ་ཡག་ཡིན་ན་མ་རང་བྱས་ན་ཕྱིན་ཚར་ར་རེད་དེ། ཨོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར། རྡོ་རྗེ་སྐྱིལ་ཀྲུང་འམ་ཕྱེད་སྐྱིལ་ཀྲུང་། ད་རྡོ་རྗེ་སྐྱིལ་ཀྲུང་ང་ཚོ་བསྡད་ཐུབ་ཀྱི་མ་རེད། ཕྱེད་སྐྱིལ་ཀྲུང་ཟེར་དེ། རྐང་པ་གཡོན་པ་དེ་ནང་ལོགས་ལ་ཚུར་ཡར་བཅུག་དེའི་སྒང་ནས་རྐང་པ་གཡས་པ་དེ་ཕྱི་ནས་ཚུར་བྱས་བྱས། ཨ་ནི་རྐང་པ་དེ་ཚོ་ང་ཚོ་རྡོག་རྡོག་བྱས་ན་རྗེ་ཙོང་ཁ་པ་བཞུགས་སྟངས་དང་སྟོན་པ་ཤཱཀྱ་ཐུབ་པ་བཞུགས་སྟངས་དེ་འདྲའི་ནང་བཞིན་བྱས་བྱས། རྐང་པ་དེ་ཚོ་རྡོ་རྗེ་སྐྱིལ་ཀྲུང་བཞུགས་ཡག་དེ། འདི་ལ་ཡང་དགོས་པ་ལྔ་རེ་ཅིག་གསུང་གི་འདུག་བ། ད་ང་ཚོ་འདི་གའི་གང་ག་ཞུ་མི་དགོས་བྱས། ཨ་ནི་འདི་སྒང་ལ་ཡང་སྒལ་ཚིགས་མདའ་ལྟར་དྲང་། སྒལ་ཚིགས་མདའ་ནང་བཞིན་བྱས་ཡར་བསྲངས་པས་དྲང་པོ་བྱས་བྱས། ད་ལྟ་འདིའི་རྣམ་སྣང་ཆོས་བརྒྱད་ནང་ལ་སྒལ་ཚིགས་མདའ་ལྟར་བསྲང་ཡག་འདི་གནད་འགག་ཆེ་ཅིག་ཡིན་གསུངས་འདུག་བ། གལ་ཆེ་ཅིག་ཡིན། འདི་གའི་ནང་ལས་ཡང་གནད་འགག་ཆེ་ཅིག་པས་བསྡད་དུས་ཙམ་ནས། སྒལ་པ་འདི་ཚོ་ཕར་ཀྲོང་ཀྲོང་ཡག་པོ་བསྡད་ཐུབ་པ་ཡིན་ན། ང་ཚོ་ཅིག་སྒལ་ཚིགས་ཡར་དྲང་པོ་བསྲངས་པ་ཡིན་ན་ཨ་ནི་རྩ་དེ་དྲང་པོ་བསྲངས། རྩ་དྲང་པོ་བསྲངས་པ་ཡིན་ན་རླུང་དྲང་པོ་བསྲངས། རླུང་དྲང་པོ་ཆགས་པ་ཡིན་ན་ཨ་ནི་སེམས་དྲང་པོ་ཆགས། འོ་ད་དེ་འདྲས་ཆགས་བྱས། རླུང་དེ་ག་སོ། རྣམ་རྟོག་ཟེར་ན་འདྲ། སེམས་དེ་ཨ་ནི་བཞོན་པ་དེ་རླུང་། འོ་ད་དེ་འདྲས་ཡིན་པ། རྣམ་རྟོག་གི་བཞོན་པ་རླུང་ཟེར་སྔགས་སྐད་དུ་བྱས་ན་ཞེ་པོ་ཅིག་ཤེས་ཀྱི་འདུག་བ། འོ་ད་དེ་འདྲས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ནའི་ཅིག་ཞེ་པོ་ཅིག་གི་ད་ཅིག་སེམས་ནང་ལ་ཡང་ཅིག་བག་ཆགས་མི་འདྲ་ཅིག་བཞག་ཐུབ་ཡ་ཅིག་ཁྱད་པར་དེ་འདྲས་ཡོད་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་བསྡད་དུས་ཙ་ནས་ཙོག་ཙོག་ཡག་པོ་བྱས་ཕར་སྙེག་ཚུར་སྙེག་དེ་འདྲས་མ་བསྡད་པ་བྱས་བྱས་པས་དྲང་པོ་ཅིག་སྒལ་ཚིགས་དེ་ཡག་པོ་ཅིག་བསྲངས་བྱས་བསྡད་པ་ཡིན་ན་བསམ་བློ་བཏང་པ་ཡིན་ནའི་པས་སེམས་དེ། ལས་སུ་རུང་ཡག་དང་དེ་འདྲའི་ཁྱད་པར་ཐུན་མོང་མ་ཡིན་པ་ཡོད་རེད་གསུང་གི་འདུག་ད་དེ་སྒལ་ཚིགས་མདའ་ལྟར་བསྲང་ཡག་དེ་ང་ཚོ་ཅིག་རྣམ་སྣང་ཆོས་བརྒྱད་ཀྱི་ནང་ལས་གལ་ཆེ་ཤོས་ཅིག་ཡིན་གསུང་གི་འདུག་བ། སྒལ་ཚིགས་མདའ་ལྟར་དྲང་ཡག་བསྲང་ཡག་དེ་དང་ཨ་ནི་མིག་སྣ་རྩེར་ཕབ་ཡག་དེ་ཡང་གནད་འགག་ཆེན་པོ་ཡིན་གསུང་གི་འདུག་བ། ཨ་ནི་གཞན་དག་དེ་ཚོ་ད་སྤྱིར་བཏང་ཁ་ཤས་བྱུང་ན་མ་འགྲིག་པ་ནི་ཞེ་པོ་ཅིག་གི་གནད་འགག་ཆེ་ཡག་མ་རེད་གསུང་། མ་བྱས་ན་དེ་གའི་གང་ག་བྱེད་ཐུབ་ན་ཡག་ཤོས་རེད་བ། སྒལ་ཚིགས་མདའ་ལྟར་བསྲངས་ཟེར། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། ལག་པ་མཉམ་བཞག་བྱས། ཨ་ནི་མིག་དེ་སྣ་བུག་རྩེ་ལ་མར་གཏད། མིག་སྣ་རྩེར་ཕབ། མིག་ཕར་ཁ་ཐུག་ལ་ཕར་གཏད་བཞག་པ་ཡིན་ན། ཨ་ནི་མིག་ལ་འདྲ་མི་འདྲ་མཐོང་ཡོང་། མིག་ལ་འདྲ་མི་འདྲ་མཐོང་དུས་ཙ་ན་སེམས་ལ་རྣམ་རྟོག་འདྲ་མི་འདྲ་འཆར། ཨ་ནི་ང་ཚོ་བསམ་བློ་བཏང་ས་དེ་ལ་བསྡད་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་མིག་དེ་སྣ་བུག་རྩེ་ལ་མར་ཕབ་པས་བཙུམ་བསྡད་རྒྱུ་ཡོད་མ་རེད། མིག་པས་བཙུམ་རྒྱུ་ཡོད་མ་རེད། ད་དེ་ཤག་ང་ཚོ་ཡང་སྒོམ་ཁྲིད་མཁན་ཁ་ཤས་ལ་དེ་འདྲས་གསུང་གི་འདུག་བ། མིག་ག་ས་ག་བར་ལྟ་གི་འདུག་ནས་ག་བར་བསམ་བློ་ག་བར་དཀྲུག་ནས་ག་བར་གཏོང་ཤོག་ག་རེ་བསམ་བློ་བཏང་སོང་ནས་དེ་དང་དེ་དེ་ཀྲུང་དེ་ཡང་དེ་ནས་གཞན་དག་ཅིག་སྤོས་སོང་ཕ་གི་ཀྲུང་དེ། དེ་འདྲས་སྒོམ་བསླབ་མཁན་ཁག་ཅིག་འདུག་དེ་ཚོ་ཡང་ཁོང་ཚོ་བཤད་སྟངས་དེ་ཚོ་ཉམས་མྱོང་ཡོད་དང་སྒོམ་ཡག་པོ་ཆགས་ཚར་རྒྱུ་དེ་འདྲས་གསུང་མཁན་དེ་འདྲས་དེ་རེད་ཤག་ཡིན་ས་རེད་ཤག་ཡིན་ནའི་ད་ང་ཚོ་ཅིག་རི་བོ་དགེ་ལྡན་པ་ཟེར་ན་འདྲ། ད་ལྟ་རྗེ་ཙོང་ཁ་པས་ད་ལྟ་སྒོམ་རྒྱག་སྟངས་གསུང་བའི་ཁ་ཐུག་ལ་དེ་འདྲས་བསམ་བློ་ག་བར་འཁོར་འཁོར་ལ་བསམ་བློ་བཏང་རྒྱུ་ཡོད་མ་རེད་གསུངས་པ་རེད་ད། ཨ་ནི་སེམས་རྦད་དེ་རྐྱང་ལངས་ཤོག་ཅེས། གཙུག་གུར་ཁྱོན་བསྡད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ང་ཚོ་ཆམ་ད་ལྟའི་ཁ་ཐུག་དེ་ལ་ཡ་འགྲིག་གི་འདུག་བ། འོ་ད་བསྡད་པའི་ཁ་ཐུག་ལ་དེ་འདྲའི་རྣམ་རྟོག་འདྲ་མི་འདྲ་མ་ཡོང་ད་དེ་འདྲའི་ཆེད་དུ་མིག་དེ་རྦད་བཙུམ་མ་མ་བཙུམ། མིག་བཙུམ་ན་གཉིད་ཁུག་འགྲོ་ཉེན་ཁ་རེད། རྦད་བཙུམ་བཞག་ན་གཉིད་ཁུག་གི་རེད། ཡང་རྦད་གདངས་བསྡད་ན་སེམས་མིག་འདྲ་མི་འདྲ་མཐོང་ནས་བསམ་བློ་འདྲ་མི་འདྲ་འཁོར་འགྲོ་གི་རེད། ད་བྱས་ན་ཞིག་ག་རེ་ཟེར། མིག་དེ་མར་སྣ་བུག་རྩེ་ལ་མར་ཕབ། མིག་སྣ་རྩེར་ཕབ། ཨ་ནི་དཔུང་པ་མཐོ་དམན་མཉམ་པར་བཞག་པ། སྒལ་ཚིགས་མདའ་ལྟར་དྲང་ཡག་ཨ་ནི་ལྕེ་རྩེ་རྐན་ལ་སྦྱར་ཟེར། ལྕེ་ལེ་གི་རྩ་དེ་ཡར་རྐན་ལ་ཡར་སྦྱར་བྱས་བསྡད་ཡོད་རེད་ཟེར་ཡག་ཅིག་འདི་ང་ཚོ་མཆིལ་མ་དག་ཅིག་མང་པོ་མ་ཡོང་དག་དེ་འདྲའི་དགེ་མཚན་ཡོད་རེད་གསུངས་འདུག་ཨ་ནི་སོ་མཆུ་རང་བབས་སམ་མཆུ་ཏོ་དང་། ཨ་ནི་སོ་ཏོ་དང་སོ་སྒྲ་བསྒྲིགས་བསྡད་ཡ་མེད་པ་བྱས། ཁ་གདངས་བསྡད་ཡ་མེད་པ་བྱས། ཕར་རང་བབས་རེད། ཕར་ག་འདྲའི་བསྡད་ཡོད་དུས་ནས་ཕར་བཞག་བཞག་འོ་ད་བསྡད་སྟངས་བྱས་ནས་དེ་འདྲའི་བསྡད་བྱས་སྒོམ་རྒྱག་དགོས་རེད་གསུངས་པ་དང་། འོ་ཡ། ད་དེ་རིང་ང་ཚོ་སྒོམ་རྒྱབ་མཁན་ཡིན་ན་སྒོམ་རྒྱབ་དུས་ཙམ་ནས་བཞུགས་སྟངས་འདི་སྐོར་ཞུ་གི་ཡོད་པ། བཞུགས་སྟངས་འདི་རྡོག་རྡོག་ར་བྱས་ན་ང་ཚོ་རྡོ་རྗེ་སྐྱིལ་ཀྲུང་བསྡད་ཐུབ་ན་རྡོ་རྗེ་སྐྱིལ་ཀྲུང་བསྡད། རྡོ་རྗེ་སྐྱིལ་ཀྲུང་བསྡད་མ་ཐུབ་ན་ཕྱེད་སྐྱིལ་ཀྲུང་། ད་ང་རང་ཚོ་ནམ་རྒྱུན་བཞུགས་སྟངས་ནམ་རྒྱུན་ང་རང་ཚོ་བསྡད་སྟངས་དེ་ཕྱེད་སྐྱིལ་ཀྲུང་། སྐུ་རུམ་བསྒྲིགས་བྱས་བསྡད་ཡག་ཅིག་ཡོད་རེད་པ། སྐུ་རུམ་བསྒྲིགས་བསྡད་ཡག་དེ་ཕྱེད་སྐྱིལ་ཀྲུང་། ད་འདི་བ་ང་རང་ཚོ་མང་པོ་ཅིག་གིས་རྐང་པ་ནད་པ་དང་ཅིག་དེ་འདྲའི་རྐྱེན་བྱས་ནས་ཙོག་ཙོག་བསྡད་མ་ཐུབ་ཡག་ད། ཡང་ང་ཚོ་ཅིག་དུས་རྒྱུན་ནས་ང་ཚོ་ཅིག་སྐུ་རུམ་བསྒྲིགས་བྱས་བསྡད་ཡག་དེ་འདྲའི་ཞེ་དྲག་གོམས་གཤིས་མེད་མཁན་མང་པོ་ཅིག་ཡང་སྐུ་རུམ་བསྒྲིགས་བསྡད་ཐུབ་ཀྱི་མི་འདུག་བ། སྐུ་རུམ་བསྒྲིགས་བསྡད་མ་ཐུབ་བྱས་ཉམས་མྱོང་མེད་པ་དང་དེ་འདྲའི་རྐྱེན་བྱས་ཡང་རྐང་པ་ན། དེ་འདྲའི་བྱས་ནས་ཡང་ཅིག་དཔེ་ཆ་ཉན་གསུང་ཆོས་ཉན་པའི་ཁ་ཐུག་ལས་ཡང་སེམས་ནང་ལ་ཡང་ཅིག་ཡག་པོ་ཅིག་འཇགས་མ་ཐུབ་པ་བྱས་བྱས་ན་ཚ་བཏང་བྱས་དེ་འདྲའི་བྱེད་ཀྱི་འདུག་ན་ཡང་བལྟས་ཏེ་རྐང་པ་བརྐྱང་ཡག་དང་། འོ་ད་དེ་འདྲས་ཡོད་རེད་བ། ཅིག་སྒོམ་རྒྱབ་དུས་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་100%ཐམ་པ་བསྡད་ཡོད་མ་རེད། དཔེ་དེ་ལ་ང་ཚོ་ཅིག་དགེ་སློང་བ་ལང་བདག་ཟེར་ཡག་དེ་འདྲས། དགེ་སློང་བ་ལང་བདག་ཟེར་མིད་པ་གཉིས་པོའི་འདྲེ་ཟས་ཟ་མཁན་ཅིག་ཡོད་རེད། དགེ་སློང་བ་ལང་བདག་ཟེར་ཡག་དེ་ཡང་དུས་རྒྱུན་ལྡན་སྐྱེ་བ་སྔ་མའི་བག་ཆགས་ར་ཅིག་བྱས་བྱས་ཙོག་ཙོག་བྱས་བསྡད་ན་སྒོམ་ཡག་པོ་ཡོང་གི་ཡོད་ས་མ་རེད། དེ་ཉལ་བྱས་བ་ཕྱུགས་ལ་མགོ་ནང་བཞིན་བྱས་ཉལ་བྱས་བསྡད་ན་སྒོམ་ཡག་ག་ཡོང་གི་ཡོད་ས་རེད། ང་ཚོ་འདི་ཡང་ང་ཡང་འདི་འདྲ་རེད། བ་ལང་བདག་ཆ་རེད། དེ་ནམ་རྒྱུན་ལས་འདུག་ཙོག་ཙོག་བྱས་བསྡད་ན་དཀའ་ལས་ཞེ་པོ་ཁག་འདུག་ས་ལོག་བྱས་ཉལ་བྱས་བསྡད་ན་ཨ་ནི་བསམ་བཏང་ནས་བསྡད་ན་ཡང་ཅིག་འདི་སྡུག་པ་འདིར་ད་ཡང་དཔེ་ལྟ་ཡ་མ་རེད། ས་ལོག་བྱས་ཉལ་བྱས་བསྡད་ན་ཅིག་བསམ་བློ་བཏང་ནས་ལས་སླ་ཅིག་དང་ངལ་གསོ་ཐེབས་ཡག་དགའ་རུ་ཅིག་འདུག་པ། ད་ཙོག་ཙོག་ཅིག་འདུག་དེ་དེ་ཅིག་དཀའ་ལས་ཞེ་པོ་ཁག་འདུག་ཨ་ནི་མ་ས་ལོག་བྱས་ཉལ་བསྡད་ར་ནི་ཡང་བས་ངལ་གསོ་རུ་ཐེབས་ཡག་འདུག་འོ་དེ་འདྲས་སོང་དེ་བ་ལང་བདག་ཟེར་འདི། འོ་ད་དེ་འདྲས་རེད་ཤག་བས་ཉལ་འདུག་ཉལ་བྱས་བསྡད་བྱས་ཡང་སྒོམ་ཡག་པོ་ཡོང་མཁན་དེ་འདྲས་རེ་གཅིག་རེ་གཉིས་སོ་སོའི་སྐྱེ་བ་སྔ་མའི་ལས་དང་དམ་ཚིག་དེ་འདྲས་སོགས་ཀྱི་སྟོབས་ཀྱིས་དེ་འདྲས་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་རྒྱལ་སྲས་ཞི་བ་ལྷ་ཡི་སྔོན་མ་བས་ཉལ་བསྡད་མཁན་དེ་འདྲས་ཡིན་པ། ང་ཚོ་ཕྱི་ཚུལ་ལ་དེ་འདྲ་ཉལ་བསྡད་ཡིན། ང་ཚོ་ལོ་རྒྱུས་རྣམ་ཐར་ལ་ཞི་བ་ལྷའི་ལོ་རྒྱུས་སྤྱོད་འཇུག་ཁྲིད་གནང་བའི་ཁ་ཐུག་ལ་ཡང་རྒྱལ་སྲས་ཞི་བ་ལྷའི་རྣམ་ཐར་གསུང་གི་རེད་བ། རྣམ་ཐར་གསུང་བའི་ཁ་ཐུག་ལ་ཞི་བ་ལྷ་འདུ་ཤེས་གསུམ་པ་ཟེར་ནས་མིང་འདོགས་བཏགས་ཡག་བྱས་བྱས། ཟ་ཡག་ཉལ་ཡག་བཏང་ཡག་མ་གཏོགས་ཤེས་ཀྱི་མི་འདུག་ཟེར། ང་ཚོ་འདུ་ཤེས་གསུམ་པ་འདུ་ཤེས་གསུམ་པ་ཟེར་བསྟོད་བསྔགས་བཏང་པའི་སྐད་ཆ་མ་རེད། ད་རྡོག་རྡོག་བྱས་ན་དམའ་འབེབས་བཏང་པ་རེད་བ། དགེ་སློང་འདུ་ཤེས་གསུམ་པ་ཟེར་ཞིག་ལབ་ཀྱི་འདུག་བ། ནམ་རྒྱུན་ག་རེ་ཡང་སྐབས་རེ་དེ་འདྲའི་ཧ་མ་གོ་ནས་ཡོང་གི་འདུག་བ། འདུ་ཤེས་གསུམ་པ་ཟེར་དུས་ཙམ་ནས་ཁོ་རང་གི་གསུང་ལ་ནང་དགེ་སློང་འདུ་ཤེས་གསུམ་པ་སོ་སོས་སོ་སོ་དམའ་འབེབས་བཏང་བྱས། ང་འདུ་ཤེས་གསུམ་པ་ཡིན་གསུངས་ར། ནི་ཧ་མ་གོ་ཡ་འདི་འདུ་ཤེས་གསུམ་པ་ཟེར་དུས་ཡག་རོ་ཅིག་རེད་བསམ་བྱས་བསྟོད་བསྔགས་བཏང་བྱས། སྐྱབས་སེ་འདུ་ཤེས་གསུམ་པ་ཟེར་བྱས་ར། ཨ་ནི་སྡུག་ཅག་རེད། ད་ཟ་རྒྱུ་ཉལ་རྒྱུ་བཏང་རྒྱུ་མི་འདུག་ཤེས་མི་འདུག་ཟེར་བ་རེད། ད་རྡོག་རྡོག་བྱས་ན་འདི་དམའ་འབེབས་རེད་བ། འོ་ད་དེ་འདྲས་སོང་སྟེ། རྡོག་རྡོག་བྱས་ན་ང་ཚོ་ཅིག་བྱུང་ན། ང་ཚོ་སྒོམ་རྒྱབ་ཅིག་བྱེད་པའི་ཁ་ཐུག་ལ་ཡ་སྒོམ་རྒྱག་ཡ་རེད། ག་རེ་ཡིན་ནའི་ཁ་འདོན་དགེ་སྦྱོར་བྱེད་པའི་ཁ་ཐུག་ཡིན་ནའི་རེད། ཅིག་ཆོས་ཀྱི་དོན་དག་བསམ་བློ་བཏང་བའི་ཁ་ཐུག་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཅིག་སྡོད་དུས་ཙམ་ནས་ཙོག་ཙོག་ཡག་པོ་ཞིག་བསྡད་བྱས། སྒལ་ཚིགས་མདའ་ལྟར་འདྲོངས་ས་ཞིག་འདུག་བ། འོ་ད་དེ་འདྲས་ཞིག་བསྡད་ཐུབ་པ་ཡིན་ན་སེམས་དེ་ཡག་པོ་འདྲོངས་པོ་ཆགས་ཀྱི་ཡོད་ས་རེད། ནམ་བསམ་བློ་བཏང་མཁན་ཡིན་ནའི་སེམས་དེ་དྭངས་པོ། ད་ལྟ་སྔོན་ལ་ཞུས་པ་ནང་བཞིན་སྔགས་ཁ་ཐུག་ལ་ཞུ་བ་གསུང་གི་རེད་བྱས། ད་ལྟ་འདི་ཡོང་གི་འདུག་བ། ད་ལྟ་ང་ཚོ་སྒལ་ཚིགས་ཡག་པོ་འདྲོངས་པོ་བྱས་བསྡད་ཐུབ་པ་ཡིན་ན་ང་རང་ཚོའི་ལུས་ཀྱི་རྩ་དེ་ཚོ་འདྲོངས་པོ། རྩ་རོ་རྐྱང་དབུ་མ་གསུམ་ཟེར་ཅིག་ཡོད་པ། རྩ་དེ་གི་གསུམ་པོ་དེ་ཡག་འདྲོངས་པོ་ཆགས། དཔེ་ཡག་པོ་འདྲོངས་པོ་ཡག་པོ་འདྲོངས་པོ་ཡག་རྩ་འདྲོངས་པོ་ཡག་པོ་ཆགས་ན་རྩའི་ནང་ལ་ཡར་མར་འགྲོ་ཡས་དེ་རླུང་འདྲོངས་པོ་ཆགས། རླུང་དེ་འདྲོངས་པོ་ཆགས་དུས་ཙམ་ནས་ཨ་ནི་སེམས་དེ་འདྲོངས་པོ་ཆགས་འགྲོ། འོ། རྣམ་རྟོག་གི་བཞོན་པ་རླུང་། ང་རང་ཚོ་སེམས་ཀྱི་བཞོན་པ་རླུང་ཡིན། སྔགས་ཁ་ཐུག་དེ་འདྲ་ལབ་ཀྱི་ཡོད་རེད་བ། དེ་སོང་ཙང་ཅིག་ཨ་ནི་སེམས་དེ་འདྲོངས་པོ་ཡག་པོ་ཆགས། སེམས་དེ་འདྲོངས་པོ་ཡག་པོ་ཆགས། ཨ་ནི་བསམ་བློ་ག་རེ་བཏང་ནའི་ལས་སེམས་དྭངས་མོ་དང་སྙིང་པོ་ཆེ་བའི་ནས་བྱེད་ཡག་དེ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད་བ། བྱས་ཙང་བསྡད་སྟངས་ཁོ་རང་ཐུན་མོང་མ་ཡིན་པ། ད་དེ་སྔོན་མ་རྒན་རིན་པོ་ཆེ་གི་ལོ་རྒྱུས་དེ་རྣམ་ཐར་སྦྱར་བྱས། ཕྱི་རོལ་པའི་དྲང་སྲོང་མང་པོ་ཅིག་དེ་ལ་སླེབས་བྱས་ཅིག་བྱས་མ་བྱས་འདི་ལོ་རྒྱུས་མང་པོ་གསུངས་སོང་། ད་དེ་ཚོ་ཞུ་མི་དགོས་བྱས་ནས། ང་ཚོ་སྒོམ་རྒྱག་མཁན་ཡིན་ན་སྔོན་ལ་བསྡད་སྟངས་དེ་འོ་ད་དེ་འདྲ་བྱས་ནས། འདྲོངས་པོ་ཡག་པོ་ཞིག་བསྡད་དང་། སྤྱིར་བཏང་བྱས་ན་དངོས་གནས་རང་དེ་ལག་ལེན་བཀལ་མཁན་ཡིན་ན་དེ་འདྲས་ཅིག་བསྡད་ཐུབ་ན་ཕལ་ཆེར་ཨ་ནི་ཆུ་ཚོད་3་4་5་བསྡད་པ་ཡིན་ན་གཟུགས་པོ་ལ་དཀའ་ལས་ཁ་ལས་ཁྱོན་ཁ་ཡ་ཡོད་མ་རེད་གསུང་གི་འདུག་བ། ང་ཚོ་དེ་འདྲས་ཡོད་མ་རེད་པ། ཉམས་མྱོང་བར་བྱས་པ་ཉལ་བསྡད་པའི་སོ་བསྡད་རེད་པ། ཉལ་སོ་བསྡད་པ་ཡིན་ན་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་ས་རེད། གོམས་གཤིས་ཅིག་འཇགས་བྱས་འདྲོངས་པོ་བྱས་རྩ་འདྲོངས་པོ་བྱས་འདུག་ཅིག་བསྡད་སྟངས་སྦྱངས་པ་ཡིན་ན་དངོས་གནས་བསྡད་སྟངས་ད་ག་རང་གི་ང་ཚོ་ཅིག་ད་འདི་གསུང་གི་ཡོད་པ། ད་ལྟ་དེ་མ་རེད། མར་པ་ལོ་ཙཱ་བས། བོད་ཀྱི་སྒོམ་ཐམས་ཅད་ཀྱིས་ང་མར་པ་ལོ་ཙཱ་བའི་ཨ་ནི་སྡོད་ལུགས་ལ་མི་ཐུབ་གསུངས་པ་རེད་ད། བོད་པའི་སྒོམ་རྒྱག་སྟངས་ཐམས་ཅད་ཕར་ཕྱོགས་གཅིག་ལ་བཞག་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་བའི་འདུག་སེ་བསྡད་སྟངས་ཅིག་ཡོད་མ་རེད་པས། འོ་དེ་གཉིས་གཉིས་བྱས་ན་བསྡད་སྟངས་ལ་ཅིག་ཁ་གཏད་ཆོག་གི་མ་རེད་གསུངས་པ་རེད་ད། མར་པ་ལོ་ཙཱ་བའི་སྒོམ་འདུག་བཞུགས་སྟངས་ཁོ་ར་ད་ག་རང་གི་ཁ་གཏད་ཆོག་གི་མ་རེད། བོད་པའི་སྒོམ་ཐམས་ཅད་ཕར་ཚུར་ཕྱོགས་གཅིག་ལ་བཞག་མར་པ་ལོ་ཙཱ་བའི་བཞུགས་སྟངས་དེ་བྱས་པ་ནི་ག་རེ་བཞུགས་ཡིན་ག་རེ་བྱེད་པ་རེད་ཟེར་ན་མར་པ་ལོ་ཙཱ་བའི་བཞུགས་སྟངས་བྱེད་པ་ཡོད་རེད་གསུངས་པ་ད་ཕན་ཡོན་ཆེ་ཡོད་གསུངས་པ་རེད། ཞེ་པོ་ཅིག་ང་ཚོ་བཞུགས་སྟངས་དེ་འདྲ་ཅིག་ང་ཚོ་ཅིག་སྐུ་འདྲ་འདི་བཞེངས་པའི་ཁ་ཐུག་ལ་འདྲ་བྱས་བཞེངས་ཀྱི་འདུག་བ། མར་པ་ལོ་ཙཱ་བ་དེ་འདྲ་བྱས་བྱས། བྱས་ཙང་ང་ཚོ་ཅིག་འདུག་སེ། རྡོ་རྗེ་སྐྱིལ་ཀྲུང་བྱས་བྱས་རྣམ་སྣང་གི་བཞུགས་སྟངས་རྣམ་སྣང་བཞུགས་སྟངས་དེ་འདྲ་ནས་བྱས་བཞུགས་པ་ཡིན་ན་ཞེ་པོ་ཅིག་གི་དགེ་མཚན་ཆེན་པོ་ཡོད་གསུངས་འདུག་བ། བྱས་ཙང་ཕན་ཐོགས་ཆེན་པོ། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་འདི་ལ་ཡང་ཅིག་གོམས་གཤིས་ཅིག་ཆགས་ཡིན་ན། སྐུ་རིམ་པ་བསྒྲིགས་བྱས་ཨ་ནི་བས་ག་ཚད་བསྡད་པ་ཡིན་ནའི་ལས་དཀའ་ལས་ཁག་ཡ་མེད་མཁན་ཅིག་ཆགས་ཀྱི་རེད་གསུངས་དང་། དཀའ་ལས་ཁྱོན་ནས་ཁག་ཡ་མེད་པ་ཅིག་ཨ་ནི་སེམས་འདི་ཡ་དཔེ་ཞེ་པོ་ཅིག་འདྲོངས་པོ་ཡག་པོ་ཆགས་ཀྱི་རེད་གསུངས། བྱས་ཙང་ང་ཚོ་ཅིག་རྣམ་སྣང་ཆོས་བདུན་ལྡན་རེད་གསུངས་པ། ད་རྡོག་རྡོག་བྱས་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་། རྡོ་རྗེ་སྐྱིལ་ཀྲུང་བསྡད་མ་ཐུབ་ན་ཕྱེད་སྐྱིལ་ཀྲུང་ཟེར། ང་རང་ཚོ་ད་ལྟ་ནམ་རྒྱུན་བསྡད་སྟངས་ནང་བཞིན་དེ་སྐུ་རིམ་བསྒྲིགས་བྱས་བསྡད་ཡ་འདི་ཕྱེད་སྐྱིལ་ཀྲུང་ཟེར་བ་རེད། འོ་འདི་བསྡད་སྟངས་ནང་བཞིན་དེ་འདྲ་བྱས་བསྡད། ཨ་ནི་ལག་པ་མཉམ་བཞག་བྱས། ཨ་ནི་དཔུང་པ་གཉིས་ད་ཅིག་འདི་ཁ་ཤས་ན་དྲང་གི་རེད། ཁ་ཤས་ན་དྲང་གི་མི་འདུག་དཔུང་པ་ཕྲག་གཉིས་མཉམ་བཞག་ཟེར་དྲང་གི་མི་འདུག་སྤྱིར་བཏང་བྱས་ན་ལག་པ་མཉམ་བཞག་བསྡད་དུས་དཔུང་པ་དེ་གཉིས་མཐོ་དམན་གཉིས་གཅིག་སྤྱིར་བཏང་བྱས་ན་འདྲོངས་པོར་ཅིག་ཁ་ཐུག་ཅིག་བསྡད་ཡ་དེ་འདྲ་ཅིག་ཡིན་པ། ཨ་ནི་མིག་དེ་མར་སྣ་བུག་རྩེ་ལ་མར་ཕབ། སྒལ་ཚིགས་མདའ་ལྟར་དྲང་། ཨ་ནི་མགྲིན་པ་ཅུང་ཟད་གུག་དེ་ཡང་གནད་འགག་ཆེ་བརྩི་གི་འདུག་བ། སྐེ་དེ་མར་གི་བའི་གནམ་ཁོང་བལྟས་བསྡད་རྒྱུ་སོགས་མིན་པ་བྱས་ནས་མར་ཉམས་སྒུར་ཙམ་བྱས་བསྡད་ཡ་ཅིག་མགྲིན་པ་ཅུང་ཟད་གུག་འོ་ད་འདིར་བཞག་ཨ་ནི། ལྕེ་རྩེ་རྐན་ལ་སྦྱར་ཟེར་བ། ལྕེ་རྩེ་དེ་རྐན་ལ་ཡར་སྦྱར་བྱས་བསྡད་ཡ། འདི་ཞེ་དྲག་རང་ཡོང་གི་མི་འདུག་སྟབས་ང་ཚོ་བྱས་ན་མཚམས་མཚམས་འདི་འདྲ་བསྡད་ག་བྱས་ནས་ཉམས་མྱོང་མེད་ས་གོམས་གཤིས་མེད་ས་བདེ་བར་ཅིག་མི་འདུག་ད། མཆི་མ་མང་ང་སླེབས་ཏེ་ངལ་གསོར་བྱེད་ཀྱི་འདུག་ད་མིག་ནང་མཆི་མ་ད་ཅིག་དེ་འདྲས་མང་པོ་མ་ཡོང་ཡ་འདི་རེད་གསུང་གི་འདུག་དེ་ལས། དེ་འདྲས་བསྡད་སྟངས་ལ་བྱེད་ག་བྱེད་དུས་ཙམ་ནས་བལྟས་ཚེ་མཆི་མ་མང་འགྲོ་ངལ་གསོ་བྱེད། བདེ་བར་ཅིག་མེད་པ་ཟེར་གོམས་གཤིས་མ་ཆགས་ར། སྡུག་རུས་རྒྱག་མ་ཐུབ་སོང་ཙང་། ད་སོ་མཆུ་རང་བབས་མཆུ་ཏོ་དང་ལྕེ་ལེ་དང་ག་ས། སོ་དང་མཆུ་ཏོ་དེ་ཚོ་ཕར་རང་བབས་ལ་བཞག་པའི་ཨམ་གཙིགས་བསྡམས་པ་མ་ཡིན་པ་ཡར་ཁ་གདངས་པ་མ་ཡིན་པ་དྲང་པ་ག་འདྲའི་བསྡད་དེར་ཅི་མ། དེ་འདྲས་རེད། སྤང་པོར་ཅི་མ་བཞག་བཞག་དེ་འདྲས་རེད་བཞག་འོ་ད་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཅིག་སྒོམ་རྒྱག་མཁན་ཡིན་ན་ཞེ་པོ་ཅིག་ང་ཚོ་ཡང་དགེ་མཚན་གཞན་དང་མ་འདྲ་བ་ཅིག་ལུས་ཀྱི་བདེ་ཐང་ཐོག་ནས་ཅིག་དེ་འདྲའི་ཕན་ཡོན་ཆེན་པོ་ཡོད་གསུང་གི་འདུག་ཨ་ནི་འདི་ནས་ང་ཚོ་ཅིག་ད་འདི་སྒང་ལ་ཡང་རྣམ་སྣང་ཆོས་བདུན་ལྡན་སྒང་ལ་ཡང་སྣོན་པའི་ད་ཨ་ནི་རླུང་ཆམ་ལ་ཕབ་ཟེར་ཡ་དེ། རླུང་ཆམ་ལ་ཕབ། ཁ་ཤས་ན་རླུང་ཆམ་ལ་ཕབ་ཟེར། ཁ་ཤས་ན་རླུང་རོ་དགུ་ཕྲུགས་བསལ་ཟེར་དེ་འདྲ། ད་རླུང་རོ་དགུ་ཕྲུགས་བསལ་ཡ་ང་ཚོ་ད་ས་བཅད་མ་གཏོང་ཙམ་གྱི་སང་ཉིན་ཞུ་རྩིས་བྱས་ན་རེད་པ། སང་ཉིན་ཞུ་རྩིས་བྱས། རླུང་ཆམ་ལ་ཕབ་དང་སྤྱིར་བཏང་ང་ཚོ་དེ་ཉིད་ལ་ཞུ་ཡ་ཡིན་པ། གཏོང་ལེན་སྒོམ་སྟངས་དང་དེ་འདྲའི་ཚོ་འདི་ད་རྟག་པར་དེ་ཉིད་ལ་ཞུ་ཡ་ཡིན་པ། ད་རླུང་ཆམ་ལ་ཕབ་སྟངས་སུ་ང་ཚོ་རྣམ་རྟོག་འདི་དང་རྣམ་རྟོག་འདི་དང་རླུང་གཉིས་མཉམ་དུ་ལ་ཕར་སླེབས་བསྡད་ཡོད་རེད་ཟེར། ང་ཚོ་རླུང་འདི་རྣམ་རྟོག་གི་བཞོན་པ་ཟེར་ན་འདྲ་བ་ད་དེ་འདྲ་ཡིན་ཟེར། ཁོ་ཅིག་རླུང་ག་པར་འགྲོ་ས་ལ་རྣམ་རྟོག་དེ་ཕར་མཉམ་དུ་ལ་འགྲོ་བྱས། འོ་ད་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ང་ཚོ་སེམས་ནང་ལ་མ་སྐྱིད་པ་དང་། ཅིག་སྐབས་རེ་སེམས་མ་བདེ་ཞེ་པོ་ཅིག་ཆགས་ཡོང་བྱས། འོ་ད་དེ་འདྲས་ཆགས་པའི་ཁ་ཐུག་ལ་ཡ་ཅིག་ཨ་ནི་རླུང་ཆམ་ལ་ཕབ་ཡ་དེ། ད་ང་ཚོ་ལམ་རིམ་ཁ་ཐུག་ཅིག་རླུང་ཆམ་ལ་ཕབ་ཡ་དེ་གནད་འགག་ཆེན་པོ་ཡིན་གསུང་གི་འདུག་ཡང་རླུང་ཆམ་ལ་ཕབ་རྣམ་རྟོག་གཉེན་པོ་རང་རེད། ང་ཚོ་ཅིག་སྒོམ་རྒྱག་དུས་ཞི་གནས་ཁ་ཐུག་ཁྲིད་ཁ་ཐུག་ལས་ཡང་རྣམ་རྟོག་གི་གཉེན་པོ་རླུང་བསྟེན་ཡ་དེ་འདྲས་ཡོད་པ། ང་ཚོ་གཉེན་པོ་བསྟེན་སྟངས་དེ་འདྲས་མི་འདྲ་མི་འདྲ་ག་རེ་ཟ། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡ་དང་། ཞེ་སྡང་གི་གཉེན་པོ་ལ་ཡ་བྱམས་པ་སྒོམ་ཡ་དང་། ཨ་ནི་གཏི་མུག་གི་གཉེན་པོ་ལ་ཡ་ཨ་ནི་རྟེན་འབྲེལ་རེད་པས། ཕུང་ཁམས་སྐྱེ་མཆེད་དེ་འདྲའི་རྣམས་སྒོམ་ཡ་དང་རེད་པས། ཨ་ནི་རྣམ་རྟོག་གི་གཉེན་པོ་ལ་ཡ་ཨ་ནི་དབུགས་འབྱུང་རྔུབ། ང་ཚོ་མཛོད་ནང་ལས་དེ་འདྲའི་ཡོད་པ། འོ་ད་དེ་འདྲའི་བྱས་ནས་རྣམ་རྟོག་གི་གཉེན་པོ། ད་དེ་རིང་ང་ཚོ་ཅིག་རྣམ་རྟོག་གི་གཉེན་པོ་སྐོར་དེ་ག་ས་དེ་མེད་པ་བཟོ་ཡ་ཐབས་ཤེས་གཙོ་བོ་གཅིག་འདི་བྱུང་ན་ང་ཚོ་ཅིག་སེམས་ལྷོད་ལྷོད་ཆགས་ཡ། སེམས་སྐྱིད་པོ་ཆགས་ཡ། སེམས་དཔེ་ཐང་ཀྲོང་ཀྲོང་ཆགས་ཡ་དེ་འདྲ་ཡོང་གི་རེད་ཟེར་གི་འདུག་བ། དེ་ང་ཚོ་ད་ལག་ལེན་མེད་སོང་ཙང་ཅིག་དེ་མ་གཏོགས་ཅིག་ཡང་ཉམས་མྱོང་ཐོག་ནས་ཞེ་དྲག་གསུང་ཡག་འདུག་བ། བླ་མ་སྐྱེས་ཆེན་དམ་པ་དེ་ཚོ་ལ་ཞེ་པོ་ཅིག་གི་སེམས་དེ་མར་ལྷོད་ཤིག་ཤིག་ཆགས་ཀྱི་རེད་གསུང་ཡག་དེ་འདྲ། བྱས་ཙང་ང་ཚོ་ཅིག་སྟབས་བདེར་བྱས་ན་སྔོན་ལ་ཡ་རླུང་ཆམ་ལ་ཕབ་ཟེར་ཡག་དེ། རླུང་ཆམ་ལ་ཕབ་ཟེར་ཡག་དེ་ལབ་པ་ཡིན་ན་རྡོག་རྡོག་བྱས་ན་ང་ཚོ་ད་དེ་ཉིད་ལ་ཞུ་ཡག་ཞུས་ཚར་ཡིན་པ། སྣ་བུག་གཡོན་པ་ནས་ཡར། སྣ་བུག་གཡོན་པ་ནས་ཡར་རླུང་འཐེན། ག་ལེ་ལ་ཡར་རླུང་འཐེན། རླུང་འཐེན། དེ་ནས་སྣ་བུག་གཡས་པ་ནས་མར་འཐེན། སྔོན་ལ་ད་གཡས་པ་སྔོན་མར་རླུང་མར་འཐེན་ཡག་སྔོན་ལ་བསྟན་པ་དང་ཡང་རྗེས་ལ་བསྟན་པ་དེ་འདྲའི་གསུང་སྟངས་ཁ་ཁ་ཤས་འདུག་དེ་ལས་ཁྱད་གང་ཡང་མི་འདུག་ད་རྡོག་རྡོག་བྱས་ན་གཏོང་ལེན་སྒོམ་ཉར་བྱས་ན་སྣ་བུག་གཡོན་པ་ནས་རླུང་ཚུར་འཐེན། གཡས་པ་ནས་ཕར་བཏང་ཡག་དེ་ཡིན་པ། ད་ང་ཚོ་ད་ལྟ་འདིའི་ཁ་ཐུག་རླུང་ཆམ་ལ་ཕབ་པའི་ཁ་ཐུག་ཟེར་དུས་ཙ་ན་སྔོན་ལ་ཕར་གཡས་པ་ནས་ཕར་བཏང་གི་བཏང་ཉེ་སྔོན་ལ་བྱུང་གི་བཟོ་ཞིག་འདུག་བ། ཨ་ནི་རྡོག་རྡོག་བྱས་ན་ང་རང་ཚོའི་རྣམ་རྟོག་ཉོན་མོངས་དུག་གསུམ་དང་དེ་ཚོ་གང་ག་ལོ། ཨ་ནི་རླུང་དང་མཉམ་དུ་ལ་ཡ་སྣ་བུག་གཡས་པའི་ནང་ལ་སྣ་བུག་གཡས་པ་ནས་རླུང་ཕར་བཏོན་པའི་ཁ་ཐུག་ལ་ཡ། སྣ་བུག་གཡས་པ་ནས་རླུང་ཕར་སིར་སིར་བཏོན་པའི་ཁ་ཐུག་ལ་ཡ། ཨ་ནི་ཉོན་མོངས་དུག་གསུམ་སེམས་ནང་གི་ཞེ་སྡང་ཁོང་ཁྲོ། འོ་ད་དེ་ཚོས་མཚོན་པའི་ཉོན་མོངས་དུག་གསུམ་རིགས་དེ་ཚོ་གང་ག་ལོ་རླུང་དེ་དང་མཉམ་དུ་ལ་ཕར་ཐོན་སོང་བསམ་པའི་མོས་པ་བྱས་ནས། ཨ་ནི་སྣ་བུག་གཡས་པ་ནས་རླུང་སིར་སིར་ཕར། ཡང་རླུང་ནས་འབྲུ་ལྟ་བུ་དེ་འདྲས་ཟེར་མཁན་ཡོད་རེད། ཡང་རླུང་ཆེ་འབྲིང་ཆུང་གསུམ་དེ་འདྲས་ཟེར་མཁན་འདུག་སྟེ། ད་སྔོན་ལ་ཡང་རླུང་ཆམ་ལ་ཕབ་སྟངས་སྟབས་བདེར་ཞུས་པ་ཡིན་ན། ཨ་ནི་སྣ་བུག་གཡས་པ་ནས་ཕར་ཁ་ར་སིར་སིར་ཕར་རླུང་ཐོན་པ་དང་མཉམ་དུ་ལ་ཡ་རྣམ་རྟོག་ངན་པ་སེམས་ནང་གི་རྟོག་གེ་གང་ག་ལ་རླུང་དེ་དང་མཉམ་དུ་ལ་ཕར་ཐོན་སོང་བསམ་པའི་མོས་པ་བྱས་ནས་སྣ་བུག་གཡས་པ་ནས་ཕར་སིར་སིར་ཕར་བཏང་། དེ་ནས་ཚུར་རླུང་ཚུར་རྔུབ་པའི་ཁ་ཐུག་ལ་སྣ་བུག་གཡོན་པ་ནས་སྔོན་ཚུར་བྱས་ནས་སངས་རྒྱས་བྱང་སེམས། སྐྱབས་ཡུལ་གང་ག་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་གང་ག་ལ་རླུང་དང་མཉམ་དུ་ལ་སོ། སྣ་བུག་གཡོན་པ་ནས་བྱས་ནས་སོ་སོའི་ཚུར་འཐེན་སོང་བསམ་ནས་སོ་སོའི་ལུས་ལ་མར་ཐིམ་སོང་བསམ་པའི་མོས་པ་བྱས་བྱས། འོ་ད་དེ་འདྲས་བྱས་བྱས། ཨ་ནི་ཕར་དང་ཚུར་དང་ཕར་དང་ཚུར་འཐེན་དེ་འདྲས་བྱས་བྱས་21། གྲངས་ཀ་21ཕྲེང་ང་མ་བཏང་བ་བྱས། ཁ་ལ་གཅིག་གཉིས་ཟེར་མ་ལབ་པ་བྱས་སེམས་ཀྱི་གྲངས་ཀ་ཟིན། འོ་དེ་འདྲས་བྱས་བྱས་སྒོམ་རྒྱག་21བར་དུ་ཕར་རླུང་ཕར་དང་རླུང་ཚུར་འཐེན། སྣ་བུག་གཡས་པ་ནས་ཕར་དང་གཡོན་པ་ནས་ཚུར་འཐེན། དེ་འདྲས་བྱས་བྱས་21ཅིག་འདོན་ཡག་ཅིག་འདུག་བ། འོ་ད་འདུག་སེ་བྱས་ནས་གྲངས་ཀ་བརྒྱབ་བྱས་དེ་བྱེད་ཡག་དེ་ང་ཚོ་ནམ་རྒྱུན་ལམ་རིམ་ཁ་ཐུག་བཤད་ཡག་གི་ད་རྣམ་སྣང་ཆོས་བདུན་ཟེར་ཡག་དེ་ནི་ཆོས་བརྒྱད་ནང་གི་ཨ་ནི་རླུང་ཆམ་ལ་ཕབ་སྟངས་སྟབས་བདེ་བྱས་ན་འོ་ད་དེ་འདྲས་རེད་ཤག་ད་དེ་མེད་པ་ཡང་རླུང་རོ་དགུ་ཕྲུགས་ཟེར་ཡག་ད་དེ་ཚོའི་དེ་ང་ཚོ་ད་སང་ཉིན་ཞུ་ཡག་བྱས། ད་རེས་སྟབས་བདེ་འོ་ད། རྣམ་རྟོག་གཉེན་པོ། འོ་ད་དེ་འདྲས་བྱས་ནས་ང་ཚོ་ཅིག་ཚོད་ལྟ་ཅིག་གནང་ཤོག་ད། སེམས་ནང་ལ་སྐབས་རེ་མ་སྐྱིད་པ་དང་ཅིག་བུ་ཟུག་དོ་སྣང་། ཨ་ནི་སྨྱོན་པའི་བཟོ་འདྲ་ཆགས་ཡག་དང་ཅིག་སྐབས་རེ་འདི་ཡོང་གི་འདུག་བ། ཅིག་སྨྱོ་འགྲོ་བྱེད་ཀྱི་ཅིག་བྱས་མ་བྱས་བྱེད་ད་ཟེར་དུས། ཨ་ནི་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ང་ཚོ་ཅིག་ལབ་རོགས་བྱེད་ཟེར། སྨྱོན་པ་མ་ཡག་མ་ཆགས་ཐབས་ཤེས་ལབ་རོགས་ཟེར་དུས་ཟེར་ནས་ང་ཚོ་ཞེ་དྲག་ལབ་ཡས་ཟེར་མི་འདུག་བ། ག་རེ་བྱས་བྱས་ཟེར་བཀའ་བསྒོ་ར་འདི་བྱས་འདི་མི་འདུག་ཞེ་དྲག་ངོ་མ་ངོ་ཐོག་ཆོས་ནང་ཡོང་རྒྱུ་བྱས་ན་རྣམ་རྟོག་གོ་འདྲ་མི་འདྲ་བསམ་བློ་མང་པོ་བཏང་ཙང་ཨ་ནི་སེམས་འཁྲུག་བྱས། སེམས་འཁྲུག་ཡོང་དུས་ཙང་ནས་ཨ་ནི་སྨྱོན་པ་ཆགས་རེད་བ། འོ་ད་སྨྱོན་པ་མ་ཡང་ཐབས་ཤེས་གཙོ་བོ་གཅིག་ཡང་དེ་འདྲས་བྱས་སོ། ད་ཡིན་ནའི་འདི་ཡང་རྒྱུན་རིང་དྲགས་ཁ་ཅིག་དེ་འདྲས་བྱས་ན་ད་ལྟ་འདི་ན་རེད་ཡོད། ད་ཡང་འདིའི་རྐྱེན་བྱས་ན་སྨྱོན་པ་ཆགས་ཡ་དེ་འདྲས་ཡོད་རེད། ཡང་དམིགས་པ་ལ་ཡ་གཅིག་བསྟེན་ཡ་ད་དེ་འདྲས་ཡང་ཡག་པོ་མ་བྱུང་ན། འོ་ད་དེ་འདྲས་རེད་ཤག་བྱས་ཙང་ང་ཚོ་གཅིག་དེ་འདྲས་ཐབས་ཤེས་ཅིག་བཙལ་བྱས་ཁྱེད་རང་ཚོ་ཡང་སྐབས་རེ་སེམས་མ་སྐྱིད་པ་དང་གཅིག་རྣམ་རྟོག་འདྲ་མི་འདྲ་སླེབས་ཡོང་གི་འདུག་ན་སྔོན་ལ་དེ་འདྲས་ཅིག་སྒོམ་བྱས་ཐབས་ཤེས་བཙལ་བྱས། ཨ་ནི་སེམས་དྲག་འགྲོ་གི་འདུག་མི་འདུག་སྐྱིད་པོ་འགྲོ་གི་འདུག་མི་འདུག་སྐོར་གཅིག་ཚོད་ལྟ་ཅིག་གནང་དང་རེད་བ། འོ་ད་དེ་འདྲས་ཡིན་ད། ཨ་ནི་ང་ཚོ་འདིའི་དགེ་མཚན་གཙོ་བོ་འདི་ག་རེ་ཟེར་ན་ད་ལྟ་སེམས་ནང་གི་གད་སྙིགས་སྙིགས་པ། ང་རང་ཚོ་སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་མང་པོ་ཅིག་སླེབས་བསྡད་ཡོད་ན། དེའི་ནང་ལ་ཅིག་སྒོམ་རྒྱག་ག་བྱས་ནས་ལ་སྒོམ་ཡག་པོ་ཆགས་ཀྱི་མ་རེད། དཔེར་ན་སྣོད་ཆས་ནང་ལ་ཡ་ཅིག་གསུངས་འདུག་དཔེ་དེ་བཞག་གནང་འདུག་བ། སྣོད་ཆས་ཅིག་གི་ནང་ལ་ཡ་ཅིག་ཨ་ནི་བས། བཙོག་པ་དེ་འདྲའི་འདྲ་མི་འདྲ་བླུགས་ཡོད་ཡིན་ན་དེའི་ནང་ལ་ཅ་ལག་ཟ་ཡག་ཅིག་ཡག་ག་ཅིག་བླུགས་ག་བྱས་ནས་དེ་ཟ་ཉན་ནས་ཕན་ཐོགས་ཉན་ཡོད་མ་རེད། དེ་ནང་བཞིན་སེམས་བས་དྭངས་མོ་མེད་པ་བྱས་རྙོག་པ་ཉོན་མོངས་དུག་གསུམ་གྱི་བས་བཙོག་པ་ཆགས་བསྡད་རྒྱུ་ཅིག་ནང་ལ་ཡ། ཨ་ནི་དེའི་ནང་ལ་ཡ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་དཀར་པོ་དགེ་བའི་ཆོས་ཡི་རྣམ་དག་ཡག་པོ་ཅིག་བླུགས་ག་བྱས་པ་ཡིན་ནའི་དེ་ཡག་པོ་ཆགས་ཀྱི་མ་རེད། བྱས་ཙང་སེམས་དེ་སྔོན་ལ་གཙང་མ་བཟོ་ཡ་བྱས། སེམས་གཙང་མ་བཟོ་ཡ་དེ་འོ་ད་རླུང་ཆམ་ལ་ཕབ་ཟེར་དེ། འོ་ད་འདིར་བཞག་སེམས་ནང་རྣམ་རྟོག་སྡུག་ཅག་མེད་པ་དེ་གང་ག་མེད་པ་བཟོ་ཡ་ཐབས་ཤེས་དེ་ལ་ཨ་ནི་རླུང་སྒོམ་ཡ། འོ་ད་འདིར་བཞག་རླུང་སྒོམ་ཡ་སྟབས་བདེ་པོ་རེད་བཞག་སྤྱིར་བཏང་བྱས་ན། འོ་འདུག་སེ་འདི་བལྟས་ཏེ་ལག་ལེན་བཀལ་ཐུབ་འདུག་གནང་ཞུ་དར་བ། སྒོམ་རྒྱབ་སྒོམ་རྒྱབ་ས་མི་གཞན་དག་སྒོམ་རྒྱག་མཁན་དེ་འདུག་བ། དེ་འོ་ད་ཁོང་ཚོ་སྒོམ་ཡག་འོ་དེ་འདྲས་ཡིན་ས་རེད་ས་ཆེ། དེ་མེད་པ་ཞེ་དྲག་ང་ཚོ་ཁོ་ཚོ་ཞུ་བ་གཅིག་གི་སྟོང་པ་ཉིད་ད་ཇི་ལྟར་ཁག་པོ་རེད་བ། དེ་བ་རྒྱ་མི་འདི་འདྲ་ཕྱི་རྒྱལ་འདི་བ་ཡ་ང་ཚོ་འདུ་ཁང་ནང་དུ་བ་ཡོང་ས་བའི་བསྡད་དུ་ཡོད་ད། ང་ཚོ་གར་སྐོར་གར་སྒོམ་གི་ཡིན་ན་བསམ་སར་དྲན་གི་འདུག་བ། ང་ཚོ་ཡང་ཅིག་དེ་འདྲའི་སྒོམ་ལ་ཞེ་དྲག་དོ་སྣང་ཡོད་མ་རེད་བ། ཡིན་ནའི་བལྟས་ཏེ་ང་ཚོ་ཅིག་དུ་བ་བལྟས་ཏེ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་ས་རེད། རེད་བ། ཨ་ནི་ཡང་སྐབས་རེ་སྐབས་རེ་སེམས་མ་སྐྱིད་པ་དེ་འདྲ་ཡོང་གི་འདུག་ན་དཔེ་ཆའི་ནང་གསུངས་པ་ནང་བཞིན་བྱས་བྱས། རྣམ་རྟོག་གི་གཉེན་པོ་རླུང་སྒོམ་གསུངས་འདུག་བ། ཨོ་དེ་ཅིག་ཚོད་ལྟ་ཅིག་གནང་ཅིག་ཕན་གི་འདུག་བ་མི་འདུག་ཅིག་དགོངས་པ་བཞེས་ཤིག་ད་རེད་བ། འདི་ང་ཚོ་ཅིག་དཔེ་ཆའི་ནང་ལ་ཡང་ན་ཚ་བཅོས་ཡག་ཐབས་ཤེས་གསུངས་བཞག་ཡོད་དེ། རྣམ་རྟོག་དང་དེ་འདྲའི་འདྲ་མི་འདྲ་མ་སྐྱིད་པ་དང་ཤུགས་ཆེན་པོ་ཡིན་དུས་ཙམ་ནས་འདི་སྒོམ། ད་ང་ད་ཡང་འདི་འདྲའི་ལག་ལེན་ཐོག་ལ་བཀལ་ཅིང་ཚོད་ལྟ་བྱེད་མྱོང་མེད། སྒོམ་རྒྱབ་ཅི་ད་ཡོང་གི་མི་འདུག་ད་རྒྱལ་ཁ་གཉིས་པོ་སྡུག་ཅག་འདི་རེད་བ། འོ་དེ་སོང་ཙང་ཅིག་ད་རྣམ་པ་ཚོ་འདི་འདྲ་ཡང་སྒོམ་སྐྱོན་མཁན་ར་འདི་ཡིན་པ་ཡིན་ན་སྔོན་ལ་ཡང་སེམས་དང་པོ་ཆགས་ཐབས་ཤེས་བྱེད། དེ་ནས་ཨ་ནི་བཤེས་གཉེན་གྱི་དད་པ་སྒོམ་ཡག་ད་རེད་བ། སྔོན་ལ་སེམས་དང་པོ་བཟོས་ཚར་སོང་ན་ཨ་ནི་བཤེས་གཉེན་དད་པ་སྒོམ་ཡག་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། སྙིང་རྗེ་ཆེན་པོ། མི་རྟག་པ། ད་དེ་ཚོ་གང་ག་ལ་སྒོམ་པ་ཡིན་ན་ཨ་ནི་སེམས་གཙང་མ་ཅིག་ག་འདི་སྒོམ་ཐུབ་ན་ཨ་ནི་དགེ་མཚན་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་མེད་ན་ང་ཚོ་དམིགས་པ་དེ་ལ་སྒོམ་ཁག་བྱས་ནས་ལས་ཡག་པོ་ཆགས་ཀྱི་མ་རེད་གསུང་གི་འདུག་ད་སྟབས་བདེར་བྱས་ན། རླུང་ཆམ་ལ་ཕབ་སྟངས་འོ་ད་དེ་འདྲས་རེད་ཤག་ང་ཚོ་སྔོན་ལ་རྣམ་སྣང་ཆོས་བདུན་འདི་འདྲའི་སྒོ་ནས་ང་ཚོ་ཅིག་ཨ་ནི་སྒོམ་གྱི་དམིགས་པ་སྐྱོང་ཡག་འོ་ད་དེ་འདྲས་ཡིན་ད། ད་ཡ་ད་ག་འགྲིག་པ་ཆགས་ཤག་མདོར་རེ་སུ་བསྡུས་ན་ང་རང་ཚོ་སྒོམ་རྒྱབ་བྱས། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་རང་ཚོ་སོ་སོ་སེམས་ཀྱི་གཞན་དབང་དུ་གྱུར་བྱས་སེམས་ཀྱི་གཡོག་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་སེམས་ལ་ཁ་ལོ་བསྒྱུར་མ་ཐུབ་པ་ལས་བསྡད་ཡོད་རེད། སེམས་ཀྱིས་ག་པར་ཁྲིད་པ་ད་ག་འགྲོ་གི་ཡོད་རེད། སེམས་ཀྱིས་ག་པར་ཁྲིད་བཞག་པ་དེ་ཕྱིན་ན་འགྲིག་གི་རེད་པ་ཟེར་ན་དེ་འགྲིག་གི་མི་འདུག་སེམས་དེ་ཉོན་མོངས་དུག་གསུམ་དབང་ལ་གྱུར་ཤག་ཟེར། སེམས་ཀྱི་དབང་ཆ་དེ་དཔོན་པོ་དེ་སུ་ཆགས་འདུག་ཟེར་ན་ཉོན་མོངས་དུག་གསུམ་ཆགས་འདུག་ཤག་བྱས་ཙང་ཉོན་མོངས་དུག་གསུམ་རྗེས་སུ་ཆགས་ན་ཆགས་སྡང་ཕྱོགས་རིས་ལ་སོགས་པ་མ་གཏོགས་ཨ་ནི་དཔེ་སྡུག་པ་རྐྱང་རྐྱང་མ་གཏོགས་ཡོང་ཡ་ཡོད་མ་རེད་བ། འཛམ་བུ་གླིང་ཁོ་ར་ད་དེ་འདྲ་ཆགས་སྡང་ཕྱོགས་རིས་ད་དེ་འདྲ་གི་བསམ་པའི་ཞེ་པོ་ཅིག་གི་མ་སྐྱིད་པ་དང་མ་དགའ་བ་ད་ད་ལྟ་དཔེ་རྐྱེན་ངན་བར་ཆད་མང་པོ་ཞེ་པོ་ཅིག་ལེན་ཡོང་ཡ་དེ་ཚོ་གང་ག་ལོ་ད་ཉོན་མོངས་དུག་གསུམ་གཞན་དབང་། ང་ཚོ་ཆོས་བཤད་མཁན་ཅིག་ངོས་ནས་བྱས་ན་ཉོན་མོངས་དུག་གསུམ་གཞན་དབང་ཡིན་པ་ད་དེ་ཟེར་གྱི་ཡོད་རེད་བ། ཉོན་མོངས་དུག་གསུམ་གྱི་རྐྱེན་བྱས་བྱས་ད་དེ་ཚོ་གང་ག་བསླངས་པ་རེད། འོ་ད་དེ་ཟེར་གྱི་འདུག་བ། བྱས་ཙང་ང་རང་ཚོ་བྱས་ན། བདེ་སྐྱིད་བསྐྲུན་མཁན་རྐང་གཅིག་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ཐབས་ཤེས་དེ་དགོས་རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡོད་སོང་ན་ཨ་ནི། ཆགས་སྡང་གི་བསམ་པ་དང་དེ་ག་སླེབས་ཀྱི་མ་རེད། ཨ་ནི་ང་རང་ཚོ་དམག་འཁྲུག་ནད་ཡམས་མུ་གེ་ས་དེ་ཚོ་གང་ག་ལ་ད་ཡོང་ས་མེད་པར་ཆགས་འགྲོ་གི་ཡོད་ཟེར། ད་ཡིན་ནའི་དེ་ཚོ་ང་ཚོ་ཅིག་ང་རང་ཚོ་ཆོས་པ་ནང་ཕན་ཚུན་བཤད་ཡས་རེད་མ་གཏོགས་ཆོས་ཁས་མི་ལེན་ན་དེ་ཚོ་བཤད་ཡས་ཡོད་མ་རེད་བ། འོ་ད་དེ་འདྲས་རེད་ཤག་ད་ང་རང་ཚོ་གང་ག་ལ་ལས་འབྲས་དང་ཆོས་ལ་དད་པ་ཡོད་སོང་ཙང་དེ་འདྲས་བཤད་ཡས་དེ་ང་ཚོ་དེ་ཚོ་ལ་དད་པ་ཡོད་མཁན་རྣམ་པ་ཚོ་ལ་ཞུ་གི་ཡོད་རེད། ད་དེ་ཤག་ཡང་སྤྱི་ཚོགས་སྒང་ལ་མང་པོ་ཡོང་གི་འདུག་བ། འོ་དེ་འདྲས་བཤད་ཅིག་ག་རེ་ཅིག་ག་དཔེ་ཕན་ཐོགས་ཀྱི་མ་རེད་ཟེར་མཁན་མང་པོ་འདུག་ད་ང་ཚོ་དད་པ་ཡོད་མཁན་རྣམ་པ་ལ་བཤད་བཞག་ན་དད་པ་ཡོད་མཁན་རྣམ་པ་ཚོས་དེ་གང་ཐུབ་ཅི་ཐུབ་ལག་ལེན་བཀལ་ནས་ཨ་ནི་སོ་སོ་ལ་ཅིག་ཕན་ཐོགས་ཅིག་སྒྲུབ་དགོས་རེད་བ། དད་པ་མེད་མཁན་ཚོས་ཨ་ནི་དད་པ་ག་ས་ཕན་ཐོགས་ཡོད་མ་རེད་གསུངས་པ་ནང་བཞིན་བྱས་ནས་ཕན་ཐོགས་མེད་པ་བརྩི་རྒྱུ་རེད། འོ་ད་དེ་འདྲ་ཡིན་ད། ད་ད་ག་འགྲིག་པ་ཆ་བཞག་ང་ཚོ་འདི་ས་བཅད་འདི་ད་ལྟ་འདི་སྒོམ་ཞེས་གྲགས་པ་ནི་ཟེར་དེ་ད་རྡོག་རྡོག་ཅིག་སྒོམ་རྒྱག་དེ་ང་རང་ཚོ་སེམས་ཀྱི་གཞན་དབང་དུ་གྱུར་པ་བྱས་མ་ཡིན་པ་བྱས། ཨ་ནི་སེམས་དེ་ང་རང་ཚོའི་གཞན་དབང་དུ་གྱུར་པའི་ཐབས་ཤེས་བྱས་བྱས། སེམས་ལ་ཕར་ཁ་ལོ་བསྒྱུར་ཡ་ཐབས་ཤེས་བྱེད་ཡ། ད་འགོ་བཙུགས་ས་དེ་དང་པོ་དང་པོ་སེམས་གཙང་མ་བཟོ་ཡ་དེ། ད་ལྟ་ངེད་ལ་ཞུས་པ་ནང་བཞིན་བྱས་ནས་ཨ་ནི། རླུང་ཆམ་ལ་ཕབ་ཡ་རེད། ཡང་མིན་ན་རླུང་རོ་དགུ་ཕྲུགས་བསལ་ཟེར་ཡ་འདི། འོ་ད་དེ་འདྲས་ནས་བྱས་འགོ་བཙུགས་བྱས་ཨ་ནི་བྱེད་ཡ་རེད་ཤག་འོ་ད་འདུག་སེ་གནང་རོགས་བྱེད་བྱས། དེ་ལ་རྗེས་སུ་ཁ་སང་། སྒྲིབ་པ་རྣམས་ལ་རྗེས་སུ་ཕྱོགས་པས་ཉེས་སྐྱོན་ཐམས་ཅད་སྐྱེད་པར་བྱེད་པའི་སེམས་འདི་རང་གི་དབང་དུ་འགྱུར་བ་བྱས་ནས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ་བྱེད་པའི་ཆེད་དུ་ཡིན། ད་སྒོམ་རྒྱབ་སྒོམ་རྒྱབ་ས་ད་རྫོགས་རྫོགས་བྱས་ན་སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ་ཅིག་བཟོ་ཡག་ཆེད་དུ་རེད། ད་ང་ཚོ་ངོ་མ་ངོ་ཐོག་སེམས་འདི་དབང་བསྒྱུར་ཐུབ་ཀྱི་མི་འདུག་སེམས་ཁ་ལོ་བསྒྱུར་ཐུབ་ཀྱི་མི་འདུག་བ། སེམས་ཀྱི་གཞན་དབང་ལ་གྱུར་བྱས་དཔེ་ཅིག་སེམས་ཀྱི་ཨ་ནི་མ་སྐྱིད་པ་ཞེ་པོ་ཅིག་ཆགས་འགྲོ་ཡ། ང་རང་ཚོ་ལ་མ་བདེ་བ་ཞེ་པོ་ཅིག་ཆགས་འགྲོ་ཡ། འོ་ད་དེ་འདྲས་རེད་ཤག་འོ་འདི་དང་པོ་དེ་རེད་ཤག་ད། སྤྱིའི་སྐྱོང་ཚུལ་ཟེར་ཅིག་འདུག་བ། སྤྱིའི་སྐྱོང་ཚུལ་བཤད་པའི་ཁ་ཐུག་ལ་ཡ། སྒོམ་གྱི་ངོས་འཛིན་དང་ཨ་ནི་དགོས་པ་ག་འདྲས་ཡིན་པ། སྒོམ་ཟེར་ན་ག་འདྲས་ཟེར་ན་སེམས་དམིགས་པ་དེ་ལ་ཡང་ནས་ཡང་དུ་གཏོད་ཡ་དེ་སྒོམ་ཟེར་གྱི་རེད་ཅེས། ཨ་ནི་དགོས་པ་ག་རེ་རེད་ཟེར་ན་ང་རང་ཚོའི་སེམས་དེ་ལ་དབང་བསྒྱུར་ཡག་གི་ཆེད་དུ་སྒོམ་རྒྱག་དགོས་རེད། སྟབས་བདེ་བྱས་ན་འོ་ད་དེ་རེད་ད། སྒོམ་ཟེར་ཡ་དེ་དང་སྒོམ་གྱི་དགོས་པ་བ་དེ་ཡིན། ད་སྒོམ་མ་ལེགས་པའི་ཉེས་པ། སྒོམ་མ་ལེགས་ན་སྐྱོན་ག་རེ་ཡོད་རེད་ཟེར་ན། འདི་ཡིན་དགོས་འདུག་བ། དེ་ཡང་གང་ཟིན་ཟིན་ནས་དམིགས་པ་ལ་བསྐྱངས་ན་རང་ཇི་ལྟར་འདོད་པ་ལྟར་གྱི་དགེ་བའི་དམིགས་པ་གྲངས་འདི་ཙམ་དང་གོ་རིམ་འདི་བཞིན་བཏང་སྙམ་ནས་བཏང་ཡང་། འགྲོ་རུ་མི་ཉན་པས་ཇི་ལྟར་འདོད་པ་བཞིན་དུ་དགེ་བའི་དམིགས་པ་ལ་བཀོལ་དུ་རུང་བའི་གེགས་ཆེན་པོར་འགྱུར་ཞིང་། དང་པོ་ནས་ལམ་དུ་སོང་བའི་ཚེ་ཧྲིལ་པོའི་དགེ་སྦྱོར་སྐྱོན་ཅན་དུ་འགྲོའོ། འོ་ད་དེ་འདྲས་རེད་ཤག་འདི་སྒོམ་མ་ལེགས་པའི་སྐྱོན། བསམ་བློ་ག་པར་འགྲོ་གི་འདུག་ནས་ག་པར་གློད་བཞག་ན་འདི་སྐྱོན་རེད། ད་ལྟ་ངས་ལ་ཞུ་ཡ་ཡིན་པ། དེ་ཤག་སྒོམ་བསླབ་མཁན་འདི་འདུག་ཟེར་ན་ཁ་པར་དེ་ཚོ་ནང་ལ་མཐོང་སོང་ངས། སྒོམ་བསླབ་མཁན་དེ་འདྲས། ཨ་ནི་སྒོམ་རྒྱབ་ཤོག་ཨ་ཟེར་ལག་པའི་ནང་ལ་ཅིག་བསྟན་བྱས་ད་ལྟ་གར་ཏོ་ཟེར། ད་ངས་ཀུ་ཤུ་ཅིག་བཞག་སོང་ཨ། ད་ཀུ་ཤུ་དེ་ལྟོས་ཤོག་ཨ། འདི་བྱས། ད་ཀུ་ཤུ་དེ་ཕར་ཁྱེར་སོང་། ད་ལག་པ་སྟོང་པ་དེ་ལྟོས་ཤོག་ཨ། ད་ག་པར་འགྲོ་གི་འདུག་སེམས་གཡེངས་སོང་ངས། གཡེངས་སོང་ཟེར། ད་གཡེངས་སོང་ན་གཡེངས་ས་དེ་རྒྱུགས། ད་ དེ་ནས་ག་པར་ཕྱིན་སོང་། ག་པར་ཕུ་བ་ཅིག་གཞན་དག་ཅིག་སོང་། ད་ག་རང་ལྟོས། འོ་དེ་འདྲས་བྱས་བྱས་ཨ་ནི་དེ་གུམ་དེ་དེའི་འདུག་ན་དེ་ག་ཤོག་ཤོག་དེ་གཡེངས་སོང་ན་གཡེངས་ས་ད་ག་རྒྱུགས། ཁ་ཤས་དེ་ཤག་དེ་འདྲས་ཁྲིད་ཀྱི་འདུག་ཡང་སྒོམ། ཁོ་རང་ལ་ཡང་ཅིག་སྒོམ་གྱི་མྱོང་བ་ཡག་པོ་ཡོད་པའི་བཟོ་ཤེས་ཀྱི་འདུག་དེ་ཤག་སྐད་གྲགས་ཆེན་པོ་རེད་འདུག་ད། ད་ཡིན་ནའི་ང་ཚོ་ད་རྗེ་རིན་པོ་ཆེ་གསུང་ཡ་བྱས་ན་རྗེ་ཙོང་ཁ་པས་བྱས་ན་འདུག་སེ་མ་རེད་གསུངས་པ་ད། ག་པར་འགྲོ་འགྲོ་ལ་བཏང་བཞག་པ་ཡིན་ན་ཨ་ནི་རྦད་དེ་གར་སོང་རྐྱང་ལང་ཤོར་བྱས། ཨ་ནི་དམིགས་པ་གཅིག་ལ་ཡ་ཡག་པོ་ཅིག་བརྟན་པོ་བསྡད་ཐུབ་ཀྱི་མ་རེད། ང་ཚོ་དམིགས་པ་གཅིག་ལ་ཡ་བརྟན་པོ་ཅིག་བསྡད་དགོས་ཅིག་དགོས་རེད་ཟེར། ཡིན་གཅིག་མིན་གཅིག་དམིགས་པ་གཅིག་དགོས་རེད། དམིགས་པ་དེ་ལ་གང་སོ་སོས་བཞག་སའི་དམིགས་པ་དེ་ལ་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་དགོས་རེད། ང་ཚོ་དེ་ཡིན་པ་དམིགས་པ་གང་རུང་གཅིག་དག་ལ་ཡིད་ནི་སྒེར་ལ་བཞག་པར་བྱ། ཡང་ཁ་ཅིག་གིས་བསམ་བློ་ཁྱོན་བཏང་རྒྱུ་ཡོད་མ་རེད། གང་ཡང་དམིགས་པ་གཅིག་ཡང་དགོས་མ་རེད། ང་ཚོ་རྒྱ་ནག་ཧ་ཤང་གི་ལྟ་བ་ཟེར་ཅིག་ཡོད་རེད་པ། ཅི་ཡང་ཡིད་ལ་མི་བྱེད་པའི་བསམ་པ། ག་གེ་བསམ་བློ་བཏང་རྒྱུ་ཡོད་མ་རེད། དཀར་པོ་དགེ་བའི་བསམ་བློ་བཏང་རྒྱུ་ཡོད་མ་རེད། སྡིག་པ་མི་དགེ་བའི་རིགས་ཟེར་ན་འདྲ། དཀར་ནག་གང་ཡང་བསམ་བློ་བཏང་རྒྱུ་ཡོད་མ་རེད། ག་རེ་བསམ་བློ་བཏང་པ་ཡིན་ནའི་རྣམ་རྟོག་རེད། རྣམ་རྟོག་གང་ག་ལོ་ཉོན་མོངས་རེད། ཉོན་མོངས་གང་ག་སྤང་བྱ་རེད། སྒྲིབ་པ་རེད། འོ་དེ་འདྲས་བཤད་དེ་ངས་ཅིག་ང་ཚོ་ཅིག་རྒྱ་ནག་ཧ་ཤང་དང་ཅིག་དེ་འདྲས་ལྟ་བ་ཅིག་ཡིན་ཁ་ཅིག་དེ་འདྲས་ཟེར་གྱི་ཡོད་རེད་པ། འོ་ད་དེ་འདྲས་རེད་ཤག་བྱས་ཙང་ང་ཚོ་སྤྲིན་པ་དཀར་ནག་ག་རེ་ཡིན་ནའི་ཉི་མ་འགྲིག་གི་འདུག་ཟེར་ཡ་རེད། ཞི་མི་དཀར་ནག་ག་རེ་ཡིན་ནའི་ཙི་ཙི་བསད་ཀྱི་འདུག་ཟེར། ཁོ་རང་ཚོ་དཔེ་དེ་འདྲས་བཞག་བྱས། དགེ་བའི་བསམ་བློ་བཏང་ན་འདྲ། མི་དགེ་བའི་བསམ་བློ་བཏང་པ་གང་ག་ལོ་ད་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་རྒྱུ་རྐྱེན་ཆ་རེད། རྡོག་རྡོག་བྱས་ན་སྤང་བྱ་རེད། སྒྲིབ་པ་རེད། དེ་འདྲས་ཟེར་མཁན་ཡོད་རེད་པ། ང་ཚོ་ཟེར་ན་འདི་མ་རེད་ཟེར། དམིགས་པ་གང་རུང་ཅིག་ཡིན་གཅིག་མིན་གཅིག་དམིགས་པ་ཅིག་དགོས་རེད། འདི་ག་རེ་ཟེར་ན་དམིགས་པ་དགེ་བའི་ཕྱོགས་ལ་འགྲོ་བསྡད་མཁན་ཅིག་དམིགས་པ། འོ་འདི་གསུངས་འདུག་དམིགས་པ་གང་རུང་གཅིག་དག་ལ་ཡིད་ནི་སྒེར་ལ་བཞག་པར་བྱ། འོ་འདི་གསུངས་པ་རེད་ད། ད་དམིགས་པ་དེ་ལ་ཅིག་དཔེ་བརྟན་པོ་བྱས་བསྡད་ཡ། ད་ག་རང་ཅིག་དམིགས་པ་བཞག་ས་དེ་ལ་བརྟན་པོ་བྱས་བྱས། དེ་ནས་དམིགས་པ་གཞན་དུ་གཡེར་གྱི་འདུག་ན་དྲན་པ་དང་ཤེས་བཞིན་གྱིས་ཤེས་པར་བྱས་ནས་རང་འཇགས་དམིགས་པ་དེ་ལ་བལྟ་དགོས་རེད། འདི་ང་ཚོ་ཅིག་ཨ་ནི་ཞི་གནས་སྒྲུབ་ཡ། ད་ཞིབ་ཕྲ་ང་ཚོ་གཤམ་ལ་མར་གླེང་གི་རེད་པ། ཨ་ནི་སེམས་གནས་དགུ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་ཐབས་ཤེས་དགུ་རིམ་པ་བཞིན་དུ། དང་པོ་ནང་དུ་འཇོག་པ། དེ་ནས་རྒྱུན་དུ་འཇོག་པ། ལྷན་དུ་འཇོག་པ། ཉེ་བར་འཇོག་པ། འདུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། ཨ་ནི་མཉམ་པ་ཉིད་དུ་འཇོག་པ། རྩེ་གཅིག་ཏུ་འཇོག་པ་ཟེར་དེ་འདྲའི་ཨ་ནི་སེམས་གནས་ཡག་ཐབས་ཤེས་དགུ། ངོ་མ་ངོ་ཐོག་ཡང་ཞི་གནས་སྒོམ་མཁན་ཡིན་ན་དེ་འདྲའི་རིམ་པ་བཞིན་དུ་བརྒྱུད་དགོས་པ་དེ་འདྲ་རེད། འོ་ད་འདིར་བཞག་དེ་སོང་ཙང་ཅིག་དམིགས་པ་དེ་ལ་ག་པར་བཞག་གི་ཡིན་ནའི་དེ་ལ་བརྟན་པོ། བཤེས་གཉེན་ལ་དད་པ་སྒོམ་གྱི་ཡོད་ན། སྔོན་ལ་ཡ་བཤེས་གཉེན་ལ་དད་པ་སྐྱེ་ཡག་གི་ཐབས་ཤེས། བཤེས་གཉེན་གྱི་ག་རེ་ཟེར་ན་རྟགས་ལ་ཡ་བཀའ་དྲིན་དྲན་ཡག་ལ་སོགས་པ་དེ་ཚོ། བཤེས་གཉེན་དམ་པའི་ཡོན་ཏན་བསམ་ཡག་ལ་སོགས་པ་དེ་ཚོ་བསམ་བློ་བཏང་བྱས། ཨ་ནི་བཤེས་གཉེན་ལ་དད་པ་སྐྱེ་བཅུག་དད་པ་སྐྱེས་སོང་ན་དད་པ་སྐྱེ་ས་ད་ག་རང་ལ་བཞག་བྱས། ཨ་ནི་ད་ག་རང་ལ་བརྟན་པོ་བྱས་བྱས་རྒྱུན་བསྲིང་ཐུབ་ཡག་ཅིག་འོ་འདི་བྱེད་དགོས་རེད་གསུངས་པ་རེད་ད། མ་གཏོགས་ཡང་བསམ་བློ་གར་འཁོར་འཁོར་གང་འཁོར་ལོག་ལ་དམིགས་པ་བཏང་བཞག་ན། ཨ་ནི་ང་ཚོ་ཅིག་སེམས་དམིགས་པ་ལ་བརྟན་པོ་བརྟན་ཡག་དེ་དུས་ནམ་ཡང་ཡོང་གི་མ་རེད། རྐྱང་ལ་ཤོར་འགྲོ་གི་རེད་གསུངས། གང་ཟིན་ཟིན་ནས་དམིགས་པ་ལ་བསྐྱངས་ན་གསུངས་གནང་འདུག་བ། རང་ཇི་ལྟར་འདོད་པ་ལྟར་གྱི་དགེ་བའི་དམིགས་པ་ལ་གྲངས་འདི་ཙམ་དང་གོ་རིམ་འདི་བཞིན་བཏང་སྙམ་ནས་བཏང་ཡང་། ཨ་ནི་བཏང་བ་ལྟར་དུ་འགྲོར་མི་ཉན་པས། ཇི་ལྟར་འདོད་པ་བཞིན་དུ་དགེ་བའི་དམིགས་པ་ལ་བཀོལ་དུ་རུང་བའི་གེགས་ཆེན་པོ་འགྱུར་ཞིང་ཟེར། གེགས་ཆེན་པོ་ཆགས་ཀྱི་རེད་གསུངས་པ་ཤག་ད་དང་པོ་ནས་ལང་དུ་སོང་བས། ཨ་ནི་མི་ཚེ་ཧྲིལ་པོ་ཟེར་བ་དང་ཚེ་ཧྲིལ་པོའི་དགེ་སྦྱོར་སྐྱོན་ཅན་དུ་འགྲོ། ཨ་ནི་སྒོམ་གང་ག་ལ་སྐྱོན་ཅན། སྒོམ་སྐྱོན་ཅན་ཆགས་འགྲོ་རེད། སྒོམ་ཡང་དག་པ་ཆགས་ཀྱི་མ་རེད། འོ་ད་དེ་འདྲས་གསུངས་པ་ཤག་ང་ཚོ་ཅིག་སྒོམ་གྱི་དམིགས་པ་གཏད་ས་དེ་ལ་ཡ་ཅིག་སེམས་བརྟན་པོ་གནས་ཐུབ་ཡ་ད། འོ་ད་དེ་འདྲས་བྱེད་དགོས་རེད། འོ་དེ་སྒོམ་མ་ལེགས་པའི་སྐྱོན་དེ་རེད་ཤག་ད་སྒོམ་ལེགས་པ་སྐྱོང་ཚུལ་ག་འདྲས་ཡིན་པ་ཟེར་ན། ད་རྡོག་རྡོག་བྱས་ན་སྒོམ་ག་འདྲས་སྐྱོང་དགོས་རེད། སྒོམ་སྐྱོན་མེད་མགྱོགས་ཅིག་ག་འདྲས་སྐྱོང་དགོས་རེད་ཟེར་ན། དེས་ན་ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་པར་བྱ། དམིགས་པའི་གྲངས། ཨ་ནི་དམིགས་པའི་གོ་རིམ་སྔོན་ལ་ག་རེ་སྒོམ། དེའི་རྗེས་ལ་ག་རེ་སྒོམ་དགོས་རེད། སྒོམ་རྒྱག་དུས་ཙམ་ནས་ཨ་ནི་ག་རེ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 ་བྱེད་དགོས་འདུག་དེ་འདྲའི་གྲངས་དང་གོ་རིམ་དེ་འདྲ་ངེས་པར་བྱས་རྗེས། དེ་ནས་ཇི་ལྟར་ངེས་པར་བྱས་པ་དེ་ལས་གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་ལ་ཟེར་བྱ། འཕེན་པ་བློའི་འཕེན་པ་ཤུགས་དྲག་པོ་འགའ་ཞིག་བཏང་རྗེས། ཨ་ནི། ཇི་ལྟར་ངེས་པར་བྱས་པ་ཟེར། སྐབས་ཀྱི་དོན་ཟེར་ན་སྐབས་ཀྱི་བསྒོམ་བྱའི་དོན་ག་རེ་ངེས་དུས་ངེས་པ་ད་དེ་ཡིན་པ་འདྲ། ཇི་ལྟར་ངེས་པར་བྱས་པ། དེ་ཉིད་དྲན་པས་ཨ་ནི་ཚིར་གྱིས་བཟུང་ནས་ཟེར་འདུག་ཨ་ནི་སེམས་དེ་དེ་ལ་དེ་ག་རང་ལ་གཏད་བྱས་བསྡད་བྱས་པ། འོ་ད་དེ་ཡིན་པ་འདྲ། དེ་ནས་སྐབས་སྐབས་སུ་ཤེས་བཞིན་གྱི་ལྷག་བཅས་ཟེར་འདུག་དྲན་པ་དང་ཤེས་བཞིན་ཟེར་ཞིག་འདུག་བ། དྲན་པས་དམིགས་པ་དེ་ཟིན། ཤེས་བཞིན་གྱིས་བྱ་ར་བྱས། ང་ཚོ་དྲན་པ་དང་ཤེས་བཞིན་ཟེར་དེ་ཅིག་སྒོམ་ག་དུས་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཤེས་བཞིན་ཟེར་དུས་ཡང་དམིགས་པ་གཞན་དག་ལ་གཡེང་འགྲོ་གི་འདུག་མིན་འགྲོ་བརྟག་དཔྱད་བྱེད་མཁན་དེ་རེད་པ། སེམས་གཅིག་ལ་བཏང་བསམ་བློ་བཏང་བསྡད་པའི་ཁ་ཐུག་ལ་ཡ་ཡང་སྐབས་རེ་སྐབས་རེ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་བྱས་དམིགས་སེམས་གཡེང་འདུག་མིན་འདུག་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་མཁན་དེ་ལ་ཡ་ཤེས་བཞིན་ཟེར་བ་རེད་ད། ཤེས་བཞིན་གྱིས་བརྟག་དཔྱད་བྱས་བྱས་རང་འཇགས་ཨ་ནི་སེམས་གཞན་དུ་གཡེང་འདུག་ན་ད་གིན་གྱི་དམིགས་པ་དེ་ལ་རང་འཇགས་དེ་ལ་གཏད་བཅུག་བརྟག་བྱས། འོ་ད་རྟ་ཕུར་པ་ལ་བཏགས་པ་ནང་བཞིན་བྱས་བྱས། འོ་ད་དེ་འདྲས་བྱེད་དགོས་རེད་ཟེར། ལྷག་བཅས་འདུག་མི་འདུག་སོགས་བརྟག་དཔྱད་བྱས་ནས་ཨ་ནི་འདུག་ན་ལེགས་པར་གསོས་ཏེ་ཟེར་དུའང་ཨ་ནི་སྔར་གྱི་ནང་བཞིན་བྱས་བྱས་ན་ཡང་དམིགས་པ་དེ་ལ་བཏགས། འོ་དེ་ལས་ལྷག་བཅས་མེད་པར་དྲན་ཤེས་བཞིན་དང་ལྡན་པས་བསྐྱང་བར་བྱའོ་གསུངས་འདུག་བ། བྱིང་རྒོད་དང་བྲལ་ཞིང་ལྷག་བཅས་མེད་པར་ཟེར། ད་དེ་འདྲས་བྱུང་བ་ཡིན་ན་ཨ་ནི་དྲན་པ་དང་ཤེས་བཞིན་ལྡན་པའི་སྒོ་ནས་རྒྱུན་དམིགས་པ་དེ་ལ་རྒྱུན་བསྐྱངས་བྱས་བསྡད་དགོས་རེད་ཟེར་ཡ། འོ་ད་འདིར་བཞག་འདི་ཡིས་ད་སྤྱིའི་སྐྱོང་ཚུལ་སྤྱི་བཏང་ནས་ང་ཚོ་སྒོམ་རྒྱག་ཉེར་བྱེད་ན་དེ་འདྲས་བྱེད་ཀྱི་རེད། དེ་འདྲས་བྱེད་ཤོག་ཟེར། སྤྱི་ལྡོག་ནས་སྒོམ་རྒྱག་སྟངས་ཡིན་ན་འོ་ད་དེ་འདྲས་བྱེད་ཤོག་ཟེར། ག་རེ་དམིགས་པ་ག་བ་བཟུང་གི་ཡོད་ནའི་ད་ལྟ་དམིགས་བསལ་གྱི་འདི་ཡོད་མ་རེད་བ། སྤྱིར་བཏང་ནས་སྒོམ་རྒྱག་ཡ་ན་གང་སྒོམ་གི་ཡོད་ནའི་ད་ག་རང་ལ་དམིགས་པ་དེ་དཔེ་ཅིག་སེམས་གཞན་དུ་གཡེང་མ་བཅུག་པ་བྱས་ནས་དམིགས་པ་དེ་ལ་དཔེ་སེམས་རྒྱུན་བསྲིངས་བྱས་བསྡད་ཡ་དེ་བྱེད་དགོས་རེད། ཨ་ནི་བར་ལ་ཡ་ཅིག་གཡེང་གི་འདུག་མི་འདུག་བརྟག་དཔྱད་བྱས། དྲན་པ་དང་ཤེས་བཞིན་གྱི་བརྟག་དཔྱད་བྱས། འོ་ད་དེ་འདྲས་བྱས་བྱས་སྒོམ་རྒྱག་དགོས་རེད། འོ་དེ་སོང་ད་དེ་ང་ཚོ་སྤྱིར་བཏང་ནས་སྒོམ་རྒྱག་སྟངས་རོབ་ཙམ་ཅིག་འདིར་བཞག་ད་སྐབས་འདིའི་སྐྱོང་ཚུལ་གསུངས་འདུག་བ། སྐབས་འདིའི་ང་ཚོ་ད་ལྟ་ང་ཚོ་བཤེས་གཉེན་བསྟེན་ཚུལ་སྐོར་བཤད་ཀྱི་ཡོད་པ། ད་བཤེས་གཉེན་དད་པ་སྒོམ་ཡག་སོགས་བཤེས་གཉེན་སྒོམ་ཡག་བཤེས་གཉེན་བསྟེན་ཚུལ་ཆོས་སྐོར་འདི་སྒོམ་ཡག་འོ་ད་འདི་བྱས་པ་ཡིན་ན་ད་འདི་ག་འདྲས་བྱེད་དགོས་རེད་ཟེར། ད་སྐབས་འདིའི་སྐྱོང་ཚུལ་འདི་བཤད་དུས་ཙམ་ནས་ས་བཅད་གསུམ་སྒོ་ནས་བཤད་བཞག་ད། ཕན་ཡོན་དང་ཉེས་པ་སྒོམ་ཚུལ་ཟེར་འདུག་བ། ཕན་ཡོན་དང་ཉེས་པ་སྒོམ་ཚུལ་གཅིག་དང་པོ་དེ། གཉིས་པ་དེ་ལ་ཡང་ཡོན་ཏན་འཕྲད་པའི་དད་པ་སྒོམ་ཚུལ་བྱས། ད་རྡོག་རྡོག་བྱས་ན་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་སྐབས་བསམ་བློ་ཅིག་བཏང་ཤོག་ཟེར་ངེས་ལ་ཡ། ང་ཚོ་སྐབས་དེ་བཤེས་གཉེན་བསྟེན་པའི་ཆོས་སྐོར་སྒོམ་མཁན་ཡིན་ན། འོ་ཧ། བཤེས་གཉེན་བསྟེན་ཚུལ་སྒོམ་མཁན་ཡིན་ན། སྔོན་ལ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་བློ་བཏང་ཡ་གཅིག་རེད་ཤག་གཉིས་པ་དེ་ལ་ཡོན་ཏན་དྲན་པའི་སྒོ་ནས་དད་པ་སྒོམ་ཡ་དེ་གཉིས་པ་དེ་རེད་ཤག་ཡོན་ཏན་དྲན་པའི་སྒོ་ནས་དད་པ་སྒོམ་ཡ་དེ། ཡོན་ཏན་དྲན་པའི་སྒོ་ནས་བཤེས་གཉེན་གྱི་ཡོན་ཏན་དྲན་པའི་སྒོ་ནས་དད་པ་སྒོམ་ཡ། ཨ་ནི་གསུམ་པ་ཐུན་མཇུག་ལ་ཡ་ག་འདྲ་ག་འདྲ་བྱེད་དགོས་རེད། འོ་ད་དེ་ཡིན་ད། ད་དང་པོ་དེ། དང་པོར། བསྟེན་པའི་ཕན་ཡོན་སངས་རྒྱས་མྱུར་དུ་ཐོབ་པ་སོགས་དང་ད་གིན་རོབ་ཙམ་ཞུ་ཡ་ཡིན་པ། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་འདུག་བ། བླ་མ་དགེ་བའི་བཤེས་གཉེན་བསྟེན་པ། ད་ཡོན་ཏན་ཐམས་ཅད་གང་ག་ལོ་བཤེས་གཉེན་བསྟེན་ཚུལ་ལ་བརྟེན་ནས་བྱུང་བ་རེད་ཟེར་འདི་གསུང་གི་ཡིན་པ། ང་ཚོ་ད་རྟག་པར་དྲན་གྱི་ཡོད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ད་གིན་ལབ་པ་ཡིན་པ། ཡོན་ཏན་ཐམས་ཅད་གང་ག་ལོ་བའི་བཤེས་གཉེན་གྱི་བཀའ་དྲིན་རེད་བསམ་དེ་ང་ཚོ་བསམ་བློ་བཏང་འགྲིག་གི་འདུག་བ། ད་བསྟེན་པའི་ཕན་ཡོན་སངས་རྒྱས་མྱུར་དུ་ཐོབ་པ་སོགས་དང་། མ་བསྟེན་པའི་ཉེས་དམིགས་འདི་དང་ཕྱི་མར་སྡུག་བསྔལ་སྐྱེད་པ་སོགས་བསམ། བཤེས་གཉེན་མ་བསྟེན་པ། བླ་མ་དགེ་བའི་བཤེས་གཉེན་མ་བསྟེན་སོང་ཙང་ཆོས་བྱེད་སྟངས་ཟེར་ན་འདྲ། སྡིག་པ་གི་ནང་བྱེད་སྟངས་མ་ཤེས་པ་བྱས་བྱས། ཨ་ནི་བྱེད་ཡག་གང་ག་ལོ་སྡིག་པ་ཉོན་མོངས་དུག་གསུམ་རྐྱང་རྐྱང་དབང་དུ་བཏང་བྱས། ཨ་ནི་དེའི་རྐྱེན་བྱས་ནས་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ངན་སོང་། འོ་ད་དེ་འདྲས་རྐྱང་རྐྱང་སྐྱེ་བ་ལེན་དེ་ཡང་ཆགས་རེད་བ། ང་ཚོ་བླ་མ་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་ཞུས་ཡོད་ན། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་བདེ་འགྲོ་དང་བདེ་འགྲོ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་སྒྲུབ་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ད་བླ་མ་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན་ཟེར་ཡ། འོ་ད་དེ་ཡིན་ད། བསྟེན་པའི་ཕན་ཡོན་སངས་རྒྱས་མྱུར་དུ་ཐོབ་པ་ལ་སོགས་པ་དང་བཅས། མ་བསྟེན་པའི་ཉེས་དམིགས་སྐྱེ་བ་འདི་དང་ཨ་ནི་སྐྱེ་བ་ཕྱི་མར་སྡུག་བསྔལ་སྐྱེད་པ་ལ་སོགས་པ་དེ་འདྲས་བསམ་བློ་བཏང་། སྔོན་ལ་ཡ་བཤེས་གཉེན་བསྟེན་པའི་ཕན་ཡོན་དང་ཉེས་དམིགས་དེ་ཚོ་བསམ་བློ་བཏང་། རེད་བ། བཤེས་གཉེན་བསྟེན་པའི་ཆོས་སྐོར་དེ་མ་བསྒོམས་པའི་གོང་སྔོན་འགྲོའི་ཚུལ་དེ་ལ་ཡ། སྔོན་འགྲོ་དངོས་གཞི་མཇུག་ཟེར་ཅིག་གཉིས་དེ་ལེན་གྱི་འདུག་བ། འོ་ད་དངོས་གཞིའི་ཁ་ཐུག་ལ་ཡ་ཨ་ནི་ག་འདྲས་ཟེར་ན། དེ་ནས་བླ་མའི་སྐྱོན་རྟོགས་པའི་བློ་ཡེ་མ་ཤོར་བ་བྱ་སྙམ་པའི་སེམས་ག་ས་སྡོམ་སེམས་མང་དུ་བཏང་ལ། ད་བླ་མའི་སྐྱོན་རྟོགས་པའི་སྐྱོན་ལ་བསམ་པ། ད་རྡོག་རྡོག་ཟེར་ན་སྐྱོན་གྱི་ཕྱོགས་ནས་བསམ་བློ་ཁྱོན་ནས་མ་བཏང་བསམ་པ་ཅིག་རེད་པ། བླ་མའི་དགེ་མཚན་མ་གཏོགས་བླ་མའི་སྐྱོན་གྱི་ཕྱོགས་ནས་བསམ་བློ་ཁྱོན་ནས་མ་བཏང་བསམ་པའི་སྡོམ་སེམས་དེ་འདྲ་ལེན་བྱས་རེད་པ། བྱ་སྙམ་པའི་སྡོམ་སེམས་མང་དུ་བཏང་ཟེར། ད་སྐད་ཅིག་གཅིག་གཅིག་པོ་འགྲིག་གི་ཡོད་ས་མ་རེད། ཡང་ནས་ཡང་དུ་ཡང་ནས་ཡང་དུ་བླ་མའི་སྐྱོན་རྟོགས་ཀྱི་བསམ་བློ་མ་གཏོང་ཡག་ད་ང་ཚོ་འདི་འདྲ་ཡོང་གི་མ་རེད་པ། ད་བླ་མའི་སྐྱོན་རྐྱང་རྐྱང་མཐོང་བསྡད་རེད་པ། བླ་མའི་དགེ་མཚན་མ་མཐོང་པ་བྱས། བླ་མའི་སྐྱོན་རྐྱང་རྐྱང་མཐོང་བསྡད་འདུག་བླ་མ་ཁོང་ཁྲོ། བླ་མ་རླུང་རྐྱལ། བླ་མ་དཔེ་སྐད་ཆ་བཤད་མ་ཤེས་མཁན། འོ་ཧ། བླ་མ་ལ་ཡོན་ཏན་མེད་མགྱོགས། འོ་ད་དེ་འདྲའི་ང་ཚོ་བསམ་བློ་བཏང་གི་རེད་པ། བླ་མའི་སྐྱོན་རྐྱང་རྐྱང་མ་གཏོགས་བླ་མའི་ཡོན་ཏན་བསམ་བློ་འཁོར་ཡ་དཀའ་ལས་ཁག་པོ་ཁག་པོ་རེད་པ། སྐྱེ་བ་སྔ་མའི་ལས་ངན་པའི་བག་ཆགས་དང་དེ་འདྲ་བའི་རྐྱེན་གྱིས། ད་བྱུང་ན་ང་ཚོ་ཅིག་བླ་མའི་སྐྱོན་རྟོགས་པའི་བསམ་བློ་ཁྱོན་ནས་མ་ཤོར། མ་སླེབས་པ་བྱེད་ཀྱི་ཡིན་བསམ་བྱས་ཡང་ནས་ཡང་དུ་སྡོམ་སེམས་བཏང་དགོས་རེད་གསུངས་པ་རེད་ཤག་སྡོམ་སེམས་མང་དུ་བཏང་ལ། ཨ་ནི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་ཐོས་པ་སོགས་ཡོན་ཏན་རང་གིས་གང་རྟོགས་པ་རྣམས་བསམས་ཏེ། ད་བླ་མའི་ཡོན་ཏན། སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་དུ་ང་ཚོ་གཅིག་ཐུགས་ཀྱི་ཡོན་ཏན་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ། འོ་ད་དེ་ཚོའི་ཡོན་ཏན་དེ་ཚོ་བསམ་བློ་བཏང་བྱས། ད་རྡོག་རྡོག་བྱས་ན་བླ་མའི་ཡོན་ཏན་གྱི་ཆ་ནས་རྐྱང་རྐྱང་བསམ་བློ་བཏང་བྱས། བསམ་བློ་བཏང་བྱས། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་བླ་མ་ལ་སེམས་དང་བའི་དད་པ་སྐྱེ་ཡ་ཐབས་ཤེས་བྱེད་དགོས་རེད་གསུངས། ད་རྡོག་རྡོག་བྱས་ན་བླ་མ་ལ་དད་པའི་སེམས། དང་བའི་སེམས། བླ་མ་ལ་དད་པའི་དད་པ་ཟེར་ཡ་བྱེད་པ། འོ་ད་འདི་སྐྱེ་ཡ་ཐབས་ཤེས་བྱས་བྱས། ད་དད་པ་དེ་སྐྱེས་སོང་ན་དད་པ་དེ་གའི་ངང་ལ་ཡ་ཅིག་རྒྱུན་བསྲིང་ཡ་དེ་ལ་ཡ། ཨ་ནི་བླ་མ་སྒོམ་ཟེར་ན་འདྲ། བླ་མ་ལ་དད་པ་སྒོམ་ཟེར་ཡང་ན་འདྲ། སྐབས་དེའི་བཤེས་གཉེན་བསྟེན་པའི་ཆོས་སྐོར་སྒོམ་ཟེར་ན་རྡོག་རྡོག་བྱས་ན་འདིར་བཞག་ད། སྒོམ་རྒྱག་སྟངས་དེ་སྟབས་བདེར་བྱས་ན། གང་རྟོགས་པ་རྣམས་བསམས་ཏེ་ཟེར། ད་སེམས་དང་བའི་རྣམ་པ་ཅན་གྱི་དད་པ་མ་སྐྱེས་བར་དུ་སྒོམ་ཟེར་དུ་བ། དད་པ་དེ་མ་སྐྱེས་བར་དུ་དད་པ་ད་ག་རང་སླེབས་ཡག་ཐབས་ཤེས་བྱེད་བྱེད། དད་པ་དེའི་རྐྱེན་རྒྱུན་བསྲིངས་པ་དེ་ལ་སྒོམ་རྒྱབ་ཟེར་གྱི་འདུག་རྡོག་རྡོག་བྱས་ན་དད་པ་དེའི་རྒྱུན་བསྲིངས་པ་དེ་ལ་ད། འོ་ཧ། བླ་མ་ལ་དད་པ་སྒོམ། བཤེས་གཉེན་ལ་དད་པ་སྒོམ། འོ་ད་དེ་འདྲ་རེད་ཤག་བླ་མ་སྒོམ་ཟེར་ནའི་ད་ག་རེད་ཤག་ད། བཤེས་གཉེན་ལ་དད་པ་སྒོམ་ཟེར་ནའི་ད་ག་རེད་ཤག་ད། འོ་ད་འདི་ངེས་པ་བྱས་བྱས་ད། རྗེ་རིན་པོ་ཆེ་གསུངས་གནང་སོང་ང་། བླ་མའི་སྐྱོན་རྟོགས་ཀྱི་བསམ་བློ་གཏན་ནས་མེད་པ་ད། གང་ཐུབ་ཅི་ཐུབ་ཀྱིས་སྤང་ཐུབ་ཡ་གཅིག་བྱས། ཨ་ནི་བླ་མའི་ཡོན་ཏན་གྱི་ཆ་ཤས་ཕྲ་མོ་ཡན་ཆད་ཅིག་གང་བསམ་བཏང་བྱས། འོ་ད་ཨ་ནི་བླ་མ་ལ་དད་པ་སྐྱེ་ཡ་ཐབས་ཤེས་བྱས་བྱས། འོ་དེ་ལ་ཡ་གཅིག་སྐབས་དེའི་ག་རེ་ཟེར་སོང་ཟེར་ན། སྐྱོང་ཚུལ་དངོས་འོ་ད་འདིར་བཞག་ད་གཞུག་གུ་ལ་མཇུག་ལ་ག་རེ་བྱས་ཟེར་ན། གསུམ་པ་བཀའ་དྲིན་དྲན་པའི་གུས་པས་ཟེར་དུ་བ། གུས་པ་སྒོམ་ཚུལ་གསུངས་འདུག་བ། དེ་ནས་རང་ལ་ཕན་བཏགས་པ་དང་འདོགས་པར་གྱུར་པའི་བཀའ་དྲིན་རྣམས། སྔར་མདོ་སྡེ་ནས་དྲངས་པ་ལྟར་བསམས་ཏེ། སྙིང་ཐག་པ་ནས་གུས་པ་མ་སྐྱེས་བར་དུ་སྒོམ། འོ་ད་འདི་གསུངས་འདུག་ད་འདི་ང་ཚོ་རྒྱུན་བསྲིང་ཡག་དེ། འོ་ད་འདིར་བཞག་རྒྱུན་བསྲིང་ཡག་དེ། འོ་རྒྱུན་བསྲིང་ཡ་དེ། ད་མཇུག་ལ་ག་པར་ཟེར་ན་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བ་ནི་བསགས་པའི་དགེ་བ་རྣམས་བཟང་པོ་སྤྱོད་པ་དང་། ཨ་ནི་སྨོན་ལམ་70པ། ད་བཤེས་གཉེན་ལ་དད་པ་སྒོམ་པ་རེད་བ། དད་པ་སྒོམ་པ། དད་པ་སྒོམ་པའི་དགེ་རྩ་ལ་སོགས་པ། བླ་མ་སྒོམ་པའི་དགེ་རྩ་དེ་ཚོ་གང་ག་ལོ། ཨ་ནི་བཟང་སྤྱོད་སྨོན་ལམ་དང་། སྨོན་ལམ་70པ། སློབ་དཔོན་དཔའ་བོས་མཛད་རྒྱུ་ཡིན་པ་འདྲ། སྨོན་ལམ་70པ་ལ་སོགས་པའི་སྒོ་ནས་ཨ་ནི་གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱ། མཇུག་ཏུ་བསྔོ་བ་བྱས་བྱས། སྦྱོར་བ་དངོས་མཇུག་གསུམ་གྱི་སྒོ་ནས། ད་དེའི་སྔོན་དུ་མཇུག་འདི་དེང་གི་འདི་གཏའ་མ་འདི་ཡིན་པ་འདྲ། གཏའ་མ་འདིའི་ང་ཚོ་མཇུག་དངོས་གཞི་ཇི་ལྟར་བསྐྱངས་པའི་ཚུལ་སྐྱོང་། སྤྱིའི་སྐྱོང་ཚུལ། སྐབས་འདིའི་སྐྱོང་ཚུལ། སྐབས་འདིའི་སྐྱོང་ཚུལ་ཟེར་དེ་ལ་ཡང་སྦྱོར་དངོས་རྗེས་གསུམ་སོར་བྱས་བྱས། ད་མཇུག་གི་སྐྱོང་ཚུལ་བ་ད་དེ་འདྲས་བྱས་བྱས་ཐུན་མཇུག་ལ། སྤྱིར་བཏང་བྱས་ན་ང་ཚོ་གཅིག་ཆོས་དཀར་པོ་དགེ་བ་ག་འདྲས་བྱས་པ་ཡིན་ནའི་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་བྱེད་དགོས་རེད་ཟེར། མཇུག་ཏུ་བསྔོ་བ་སྨོན་ལམ་དེ་ཚོ་ཡག་པོ་རྒྱག་དགོས་རེད་ཟེར་ད་རྟག་པར་ཞུ་གི་ཡོད་རེད་བ། བ་ད་བྱས་སྨོན་ལམ་རྒྱག་ཡ་ནི་སྤྱིར་བཏང་བྱས་ན་སྨོན་ལམ་མང་པོ་ཡོད་རེད། དེ་ལས་ང་ཚོ་ད་སྟབས་བདེ་ཡ་བྱས་ན་བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་དེ་སྤྱིར་བཏང་མང་ཆེ་གི་འདོན་ཡས་ཡོད། དེ་ཡས་མ་བྱུང་ནས་ང་ཚོ་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཟེར་ཡ། སྨོན་ལམ་ཤོ་ལོ་ཀ་གཉིས་ཅིག་ཡོད་པ། འདི་བཏོན་བཞག་ན་འགྲིག་གི་རེད་གསུང་གི་འདུག་བ། ད་འདིའི་གང་ག་ལོ་སྨོན་ལམ་གང་ག་ལོ་འདི་ནང་ལ་འདུ་འགྲོ་གི་རེད་གསུང་འདུག་བ། བསགས་པའི་དགེ་བ་རྣམས་བཟང་པོ་སྤྱོད་པའི་སྨོན་ལམ། བ་ད་བཟང་སྤྱོད་སྨོན་ལམ་གྱི་སྒོ་ནས་ཨ་ནི་གང་ག་ལོ་དགེ་རྩ་རྫོགས་བྱང་ལ་བསྔོ་ཡ། ཨ་ནི་འདི་གང་ལ་འདུ་བྱུང་ན་ཡང་སྐྱབས་འགྲོ་ཁ་ས་སྨོན་ལམ་70པ། སློབ་དཔོན་དཔའ་བོས་གསུངས་སྨོན་ལམ་70པ་ལ་སོགས་པ་ད་དེ་འདྲའི་སྒོ་ནས་ཡང་ཨ་ནི་དགེ་རྩ་རྫོགས་བྱང་ལ་བསྔོས་ནས་འགྲིག་གི་རེད་གསུངས་པ། གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། འོ་ད་འདིར་བཞག་ད་གཉིས་པ་སྒོམ་པའི་དུས་ལ་སོགས་པ། ད་སྒོམ་དེ་སྒོམ་དུས་ལ་སོགས་པ་བཤད་ཡ་ཡིན་ན་ག་དུས་སྒོམ་དགོས་རེད་ཟེར་ཡ་རེད། སྒོམ་རྒྱག་ཡ་དུས་ཚོད་བྱས་ན་ག་དུས་སྒོམ་དགོས་རེད་ཟེར་བ་ལབ་པ་ཡིན་ན། སྒོམ་རྒྱག་ཡ་དུས་ཚོད། སྒོམ་རྒྱག་ཡ་དུས་ཚོད་བྱས་ན་ག་དུས་སྒོམ་དགོས་རེད་ཟེར་ཡ་ཅིག་སྒོམ་པའི་དུས་དང་ད་འདི་ལ་ས་བཅད་བཞི་གསུངས་ན་བྱས་ན་སྒོམ་པའི་དུས་ཐོག་མར་སྒོམ་ཚུལ། ཅུང་ཟད་བརྟན་པའི་སྐྱོང་ཚུལ། ངལ་དུབ་མི་འོང་བའི་མན་ངག་བཞིའི་སྒོ་ནས་མར་གསུང་གི་འདུག་བ། དང་པོ་དེ་གང་པ་ཟེར་ན་སྒོམ་རྒྱག་དུས་ང་སྤྱིར་བཏང་བྱས་ན་སྒོམ་རྒྱབ་མཚམས་བསྙེན་སྒྲུབ་དེ་དེ་འདྲས་བྱེད་མཁན་ཡིན་ན། འོ་ད་དེ་འདྲས་བྱས་ནས་ང་ཚོ་གཅིག་དམིགས་བརྩེ་མ་བསགས་ཡ་སོར་མ་ཎི་བསགས་ཡ་སོར་དེ་འདྲས་བྱས་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་ང་ཚོ་གཅིག་ཐུན་དང་ཐུན་མཚམས་དེ་བྱེད་སྟངས་དེ་འདྲས་ཡོང་གི་འདུག་བ། སྔོན་ལ་བྱས་ན་སྒོམ་དེ་ག་དུས་རྒྱག་དགོས་རེད། མཚམས་རེ་ཅིག་བསྡད་པ་ཡིན་ན་སྤྱིར་བཏང་ནས་བྱས་ན་མཚམས་རེ་ཅིག་བསྡད་པ་ཡིན་ན་ག་དུས་རེ་ཅིག་བསྡད་ན་དགའ་གི་རེད་ཟེར་ལབ་པ་ཡིན་ན་ད་སྒོམ་རྒྱག་དུས་ཚོད་འདི་ཤེས་ཀྱི་འདུག་བ། སྒོམ་པའི་དུས་དེ། དེ་ལྟ་བུ་དེ་ཐོ་རངས་དང་སྔ་དྲོ་དང་ཕྱི་དྲོ་དང་སྲོད་དེ་ཐུན་བཞི་ལ་བསྒོམ་པར་བྱ་སྟེ་གསུངས་བཞག་ཐུན་བཞི། སྤྱིར་བཏང་བྱས་ན་དབྱར་དགུན་སྟོན་དཔྱིད་བྱས་ན་སྟོན་དུས་ལ་བསྒོམ་ན་ཕན་ཡོན་ཆེ་ཡོད་རེད་གསུང་གི་འདུག་བ། དེ་འདྲའི་སྒོམ་རྒྱག་མཁན་སྤྱིར་བཏང་ནས་བྱས་ད་ཡང་ང་ཁ་ཐུག་ཁ་ཐུག་སོ་སོ་སོའི་དེ་ཐུན་མོང་མ་ཡིན་པ་དགེ་མཚན་ཡོང་རྒྱུ་ཡོད་རེད་བ། སྤྱིར་བཏང་ནས་སྒོམ་ཡག་དེ་གང་པ་ཟེར་ན་སྟོན་དུས། སྟོན་ཁའི་ཁ་ཐུག་ལ་སྒོམ་བརྒྱབ་ན་གཅིག་ཉམས་ལེན་བྱེད་མཁན་དག་ཅིག་ཡིན་པ་ཡིན་ན་གཅིག་ཡང་སྟོན་པ་གང་ག་འབྲས་བུ་ཚུར་འདུ་ཡག་དང་དེ་འདྲ་གི་ཕྱིའི་རྟགས་དང་རྟེན་འབྲེལ་དང་དེ་འདྲ་གི་ཁྱད་ཆོས་ཀྱི་འབྱུང་བའི་དང་གཅིག་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། ང་རང་ཚོའི་སེམས་དང་ལུས་དང་དེ་ཚོ་དང་ཕྱིའི་འབྱུང་བ་དེ་ཚོ་དང་གཅིག་འབྲེལ་བ་ཞེ་དྲག་ཡོད་སོང་ཙང་སྟོན་ཁ་གང་ག་འབྲས་བུ་སྨིན་པའི་ཁ་ཐུག་ལ་ཡིན་སོང་ཙང་འདི་འདྲ་གི་གནས་སྐབས་ལ་དུས་ཚོད་བྱས་ན་དུས་བཞིའི་ནང་ལས་སྟོན་ཁའི་དུས་དེ་བྱས། སྒོམ་རྒྱག་མཁན་ཡིན་པ་ཡིན་ན། ད་སྟོན་ཁའི་ནང་ལས་ཡང་གཅིག་ཨ་ནི། ཉི་མའི་ཁོངས་ད་གཅིག་ཡོད་རེད་པ། ཉི་མ་གཅིག་ཉིན་ཞག་གཅིག་ཡོད་རེད་པ། ཉིན་ཞག་ནང་ལ་ག་དུས་ག་དུས་བྱས་ཙང་ནམ་རྒྱུན་ཡོངས་གྲགས་ང་ཚོ་བྱས་ན་ཐུན་བཞི། སྒོམ་རྒྱབ་པའི་ཁ་ཐུག་ལ་དུས་ཚོད་བྱས་ནས་ཨ་ནི་དུམ་བུ་བཞི་ལ་བཏང་རྗེས་ཨ་ནི་ཐུན་བཞི་ལ་སྒོམ་ཡ་དེ་འདྲ་ཡོད་རེད་པ། ད་ཐུན་བཞི་དེ། དེ་ལྟ་བུ་དེ་ཐོ་རངས་དང་སྔ་དྲོ་དང་ཕྱི་དྲོ་དང་སྲོད་ཐུན་ཏེ། ཐུན་བཞི་ལ་བསྒོམ་པར་བྱ་སྟེ། ཡིན་གཅིག་མིན་གཅིག་ཐུན་བཞི་སྒོམ་དགོས་ཡོད་མ་རེད། ཐུན་གསུམ་བྱུང་ནའི་འགྲིག་གི། གཉིས་བྱུང་ནའི་འགྲིག་གི་རེད་གསུངས་འདུག་བ། ཡང་སྒོམ་རྒྱུན་རིང་པོ་འདི་རྒྱབ་བྱས་དེ་འདྲ་བྱེད་མཁན་ཡིན་པ་ཡིན་ན་ཡང་ཐུན་བཞི། ང་ཚོས་ད་སྤྱིར་བཏང་བྱས་ན་མཚམས་བསྙེན་སྒྲུབ་བསྡད་མཁན་མང་ཆེ་མཁྱེན་གྱི་རེད་པ། མཚམས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ཞོགས་ཀས་དེ་སྔ་པོ་ནས་ཡར་ལངས་བྱས་ཐོ་རངས་བྱས་བྱས་ཉི་མ་མ་ཤར་བར་དུ་ལ་ཡར་ཅིག་ཐུན་གཅིག་བསྡད། ཉི་མ་ཤར་ནས་ཡང་ཅིག་ཉི་དྲོས་ཙམ་ནས་བྱས་ནས་ཨ་ནི་ཉིན་གུང་ཁ་ལག་མ་ཟིན་བར་དུ་ཐུན་གཅིག་བསྡད། ཉིན་གུང་ཡོལ་ནས་ཉིན་གུང་ཁ་ལག་ཟས་ཚར་ནས་ཡང་ཉིན་གུང་ཡོལ་ནས་བྱས་བྱས་ཡང་ཉི་མ་མ་བཞུད་བར་དུ་ལ་ཐུན་གཅིག་བསྡད། ཉི་མ་བཞུད་ཚར་ཟིན་ནས་ཨ་ནི་ས་རུབ་ཟིན་ནས་ཡང་བྱས་ཨ་ནི་ནམ་ཕྱེད་མ་ཐུན་སོང་རེད། ད་དེ་འདྲའི་བར་ལ་ཐུན་གཅིག་བྱས་བྱས། ང་ཚོ་ཐུན་བཞི་བསྡད་མཁན་ཡིན་ན་ཨོ་ད་དེ་འདྲས་བྱས་བྱས་སྒོམ་བརྒྱབ་ན་ཨ་ནི་སྔགས་བསགས་དེ་འདྲས་བྱས་ན་ཨ་ནི་ཕན་ཡོན་ཆེ་ཡོད་རེད་གསུངས་པ་བྱ། སྤྱིར་བཏང་བྱས་ན་ད་དེ་བར་ལ་དུས་རྟག་ཏུ་ང་ཚོ་ཅིག་སྔགས་འདི་བསགས་བྱེད་ཐུབ་ན་ད་ཡག་པོ་ཡོད་རེད། དེ་ལས་ང་ཚོ་ད་ལྟ་ཐུན་བཞི་བཅད་དགོས་དེ་ཉིན་གཅིག་དང་དེ་ཚོའི་ཁ་ཐུག་ལ་ཡ་ཅིག་ཏིང་ངེ་འཛིན་འཇིག་པའི་དུས་ཟེར་ལབ་ཀྱི་འདུག་བ། ཉིན་གཅིག་དང་ནམ་ཕྱེད་དང་ཅིག་དུས་ཚོད་ཅིག་ད་ལྟ་དུས་བཞིའི་བར་བཞག་འདུག་བ། དེ་ཚོའི་ཁ་ཐུག་ལ་ཏིང་ངེ་འཛིན་འཇིག་པའི་དུས་ཟེར། ཁོ་ཏིང་ངེ་འཛིན་གྱི་འཇིག་དུས་ཅིག་དུས་ཚོད་ཅིག་འཁེལ་གྱི་ཡོད་ས་རེད། དེ་དུས་ཁ་ཐུག་ཅིག་སྒོམ་བརྒྱབ་བསྡད་ནས་ལས་ཞེ་པོ་ཅིག་གི་དེ་ཙམ་གྱི་ག་རེ་ཟེར་རེད། ད་སྒོམ་གྱི་ནུས་པ་གོང་འཕེལ་འགྲོ་ཡ་དང་དེ་འདྲའི་དགེ་མཚན་མེད་ཡོད་ས་མ་རེད་ཤག་བྱས་ཙང་ཅིག་ཉིན་གུང་བར་དང་ཡང་ན་ཡང་ཅིག་མཚན་དཀྱིལ་ལྟ་བུ་དང་དེ་འདྲའི་ཁ་ཐུག་ལ་ཡང་སྒོམ་བརྒྱབ་པ་ཡིན་ནའི་ལས་དགེ་མཚན་ཡོད་ཡ་ཡོད་རེད། དེ་ལས་ཅིག་ཡང་ཏིང་ངེ་འཛིན་གོང་དུ་འགྲོ་ཡ་དང་དེ་འདྲས་བྱས་ནས་ཁོ་ཅིག་དགེ་མཚན་ཞེ་པོ་ཡོད་ས་མ་རེད་ཤག་ཁོ་ཅིག་ཏིང་ངེ་འཛིན་འཇིག་པའི་དུས་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་སྒོམ་རྒྱག་མཁན་ཡིན་པ་ཡིན་ན་ཞོགས་ཀས་ནས་བྱས་བྱས་ཉི་མ་མ་ཤར་གོང་དུ་ཉི་མ་ཤར་ཡོང་པའི་ཁ་ཐུག་ཡང་ཏིང་ངེ་འཛིན་འཇིག་དུས་གཅིག་བྱས་བྱས་ཉིན་གཅིག་ཏག་ཏག་ཅིག་ཨ་ནི་ཉི་མ་བཞུད་འགྲོ་དུས་གཅིག་འོ་ད་དེ་ཚོ་བྱས་ནས་ཏིང་ངེ་འཛིན་འཇིག་པའི་དུས་བྱས་བྱས་དེ་ཚོའི་ཁ་ཐུག་ཅིག་ཐུན་བསྡད་ནས་དེ་ཙམ་གྱི་དགེ་མཚན་མེད་པར་ཅིག་གསུང་གི་འདུག་འོ་ད་དེ་ཤག་བྱས་ཙང་ད་ང་ཚོ་ཐུན་བཞི། ཐུན་བཞི་བསྡད་མ་ཐུབ་ན་གསུམ་ཡིན་གཅིག་མིན་གཅིག་བཞི་བསྡད་དགོས་ཀྱི་རྒྱུ་མཚན་ཡོད་མ་རེད་གསུང་གི་འདུག་དེ་ཉི་མ་ང་ཚོ་དེ་ང་གཅིག་གཅིག་ལས་ནོ་བསྡད་དུས་ཐུན་གསུམ་བསྡད་ཡིན། བཞི་བསྡད་མེད་ད། ཐུན་རིང་དྲགས་ན་ཡང་ཁ་འདོན་གཞན་དག་བྱེད་སྟངས་དང་བྱེད་དུས་ཕྱིན་ན་ཡང་མ་ཚར་རེད་ཟེར། ཨ་ནི་ཡང་ངོ་མ་ངོ་ཐོག་ཐུན་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་གཉིད་ཅོག་རྒྱབ་ཡ་ད་ཐུན་རིང་དྲགས་ན། ཡང་དེ་འདྲས་ཡོང་གི་འདུག་བ། ཨ་ནི་ཐུན་འདི་གཙང་མ་ཡག་པོ་ཆགས་ཀྱི་མ་རེད། དེ་ཡག་ཐུན་བཞི་བསྡད་ཁ་བྱས་པ་དེ་ལས། ཐུན་ག་དུར་གཉིད་ཅོག་རྒྱག་བསྡད་རེད། ཨ་ནི་ཕན་ཐོགས་མ་ཡང་གཉིད་བརྒྱབ་ན་ཡང་ཅིག་གཉིད་དེ་ཡང་ཅིག་ཏིང་ངེ་འཛིན་གེགས་ཆེན་པོ་ཅིག་ཡིན་པ། འོ་ད་དེ་འདྲས་རེད་ཤག་སྒོམ་རྒྱག་མཁན་ཡིན་ན་ད་མཚམས་བསྙེན་སྒྲུབ་བསྡད་ཡ་ཡིན་ན་དུས་ཚོད་དེ་དུས་ཡག་གི་རེད་གསུངས་ད་རེད་པ། དེ་ལྟ་བུ་དེ་ཐོ་རངས་དང་སྔ་དྲོ་དང་ཕྱི་དྲོ་དང་སྲོད་ཐུན་ཏེ་ཐུན་བཞི་ལ་བསྒོམ་པར་བྱ་སྟེ། འདི་བསྒོམ་པའི་དུས་བྱས། ད་ཐོག་མར་སྒོམ་ཡོང་དུས་སྒོམ་རྒྱག་དུས་ག་འདྲས་རྒྱག་དགོས་རེད་ཟེར་ན། ད་དེ་ཡང་དང་པོར་ཡུན་རིང་ན་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་། དེ་ལ་གོམས་ན་སླ་ཆོས་དཀའ་བས། ཐུན་ཆུང་ལ་གྲངས་མང་བ་བྱ། ངས་དང་པོ་ང་རང་ཚོ་གཅིག་ཉམས་མྱོང་ཁྱོན་ནས་མེད་དྲན་རྒྱུ་དེ་འདྲས་ཡིན་པ་ཡིན་ན། དང་པོ་ཅིག་དང་པོ་ནས་དཔེ་དུས་ཚོད་རིང་པོ་ཞེ་དྲག་སྒོམ་རྒྱུ་ཡོད་མ་རེད། ད་དེ་བཞིན་ཡིན་པ་སྒོམ་རྒྱག་དུས་ཙ་ནས། དང་པོ་ཁོ་ན་ནས་དཔེ་ཅིག་ཐུན་བསྡད་དུས་ཙ་ནས་ཆུ་ཚོད་3་4་བསྡད་དེ་ག་བྱེད་ད། གཞུག་གུ་ད་བ་ཐུན་གཉིས་པ་གསུམ་པ་ད་སང་ཉིན་གནངས་ཉིན་ད་བ་ཨ་ནི་ཅིག་ཐུན་བསྡད་འོས་ཟེར་དུས་ནས་ད་ག་སྐྱོང་མེད་ལངས་འགྲོ་ཡ་ཅིག་ད་འདི་གསུང་གི་ཡིན་པ། གདན་མཐོང་ཡོང་དུས་ནས་སྐྱོང་མེད་ལངས་འགྲོ་ཡ་ད་འདི་ན་གསུངས་གནང་འདུག་བ། དེ་ཡང་དང་པོ་ཡུན་རིང་ན་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་། བྱིང་རྒོད་མང་ཆེ་མཁྱེན་གྱི་རེད། བྱིང་རྒོད་ཟེར་དུས་ནས་བྱིང་ཟེར་དུས་དཔེ་སེམས་འཐིབས་ཡོང་གཉིད་ཅོག་ལེན་ཡོང་ཡ་ཅིག་འདུག་བ། སེམས་དཔེ་ཅིག་འཐོམ་བརྒྱལ་ཆགས་འགྲོ་ཡ་ཅིག་དཔེ་གཉིད་ཞིམ་ཅིག་ཁུག་གཉིད་ཅོག་ལེན་དུས་ཙ་ནས་འོ་ད་དེ་དུས་བྱིང་བ་ཤུགས་ཆེན་པོ་སླེབས་པའི་རྟགས་རེད་ད། རྒོད་པ་ཟེར་དུས་ཙ་ནས་སེམས་རྦད་དེ་གཡེང་འགྲོ་ཡ་ཅིག་དཔེ་བསམ་བློ་བཏང་ས་དེ་ལ་ཁྱོན་ནས་མ་བསྡད་པ་བྱས་ནས་རྟག་པར་སེམས་ཕྱི་ལོགས་ལ་གཡེང་འགྲོ་ཡ་དེ་ལ་རྒོད་པ་ཟེར་གི་རེད། དཔེ་ཆའི་མིང་ཐ་སྙད་བཏགས་ཡ་དེ་ལ་ཡ། བྱིང་རྒོད་ད་དེ་གཉིས་གཉིས་ཏིང་ངེ་འཛིན་གྱི་གེགས་ཆེ་ཤོས་གཅིག་རེད་བྱིང་རྒོད། འོ་ད་དེ་འདྲས་རེད་ཤག་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་ཟེར། ཏིང་ངེ་འཛིན་རྒྱུན་རིང་དྲགས་ན་ཡང་མིན་ན་གཉིད་ཅོག་རྒྱབ་འགྲོ་གི་རེད། ཡང་མིན་ན་སེམས་གཡེང་འགྲོ་གི་རེད། དེ་སོང་ཙང་ཅིག་དང་པོ་ལས་སྒོམ་རྒྱག་མཁན་ཡིན་ན་དུས་ཚོད་ཐུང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 ་། ཉིན་ལ་སྐར་མ་10་ལས་མ་བྱུང་ནས་ཅིག་ཐུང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 ་བྱས་ན་འོ་ད་དེ་འདྲས་ཡིན་པ་འདྲ། འགྲོ་སླ་ཞིང་དེ་ལ་གོམས་ན་ཟེར། ད་བྱིང་རྒོད་དབང་དུ་སོང་བྱས་པས་དེ་འདྲས་བྱས་པ་ན་དེ་ལ་གོམས་འདྲིས་ཆགས་ན་ཨ་ནི་ཚུར་བཟོ་དཀའ་བ་རེད། བཟོ་བཅོས་བཏང་དགོས་བྱས་ན་བློ་ཆོས་དཀའ། བློ་ཆོས་དཀའ་བས། ཨ་ནི་ཐུན་ཆུང་ལ་གྲངས་མང་བ། ཐུན་དེ་ཐུང་ཐུང་ཅིག་གིས་ཨ་ནི་གྲངས་ཀ་མང་ཙམ་བྱེད་ཤོག་བ། འོ་དེ་ས་ཁྱུག་ཙམ་ཁྱུག་ཙམ། ངས་དང་པོ་སྒོམ་དུས་ཙ་ནས་སྐར་མ་ཁ་སང་10་དེ་འདྲས་བྱུང་ན་ཡང་མིན་ན་ཆུ་ཚོད་ཕྱེད་ཀ་ཙམ་དེ་བྱས། ཨ་ནི་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་དེ་འདྲས་མང་པོ་འདི་བྱས་བཞག་ན། ད་ལྟ་ཐུན་བཞི་སོང་བ་རེད། དེ་ལས་ཨ་ནི་ཞོགས་ཀས་ཅིག་ཉིན་གུང་། ཞོགས་ཀས་ཉི་མ་ཤར་ཚར་ཚར་ནས་ཅིག་ཉིན་གུང་ཁ་ལག་བར་དེ་ལ་ཡ་ཉིན་ཐུན་ད་ལྟ་གཅིག་རེད་པ། དེ་བར་ཐུན་གཉིས་བཟོས་བྱས། དེ་བར་ཐུན་གཉིས་བཟོས། དགོང་དག་དེ་བར་ཐུན་གཉིས་བཟོས་བྱས་ཐུན་དྲུག་བདུན་དེ་འདྲ་བཟོས་བཞག་ན་འགྲིག་གི་ཡོད་ས་རེད་པ། ཐུན་ཐུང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 ་བྱས་བྱས། ཨ་ནི་ངལ་གསོ་རྒྱག་གི་རྒྱག་གི་རྒྱག་གི་བྱས་བཞག་ན། ཨ་ནི་མཇུག་མ་ལས་སྒོམ་ཉན་འདོད་ཡག་དང་གཅིག་བློ་འགྲོ་རྐྱང་ལ་མ་ཤོར་ཡ་ཁྱད་ཡོད་གསུངས་འདུག་འོ་སྒོམ་འདོད་པའི་འཕྲོ་ལ་བཅད་ཀྱིན་བྱས་ན་གསུངས་འདུག་བ། སྒོམ་འདོད་པའི་འཕྲོ་ལ་བཅད་ཀྱིན་བྱས་ན་ཕྱི་མ་རེས་ཀྱང་མཇུག་ཉིད་འདོད། འོ་དེ་གསུངས་འདུག་ཨ་ནི་མཇུག་མ་དེ། ད་ལྟ་སྒོམ་བྱས་པའི་དབྱིངས་ཞུགས་བསྡད་པའི་སྒང་དེར་ད་མཚམས་བཞག་བྱས་ད་དབྱིངས་ཞུགས་སོ་བསམ་བྱས། སྒོམ་བྱས་མ་བསྡད་པ་བྱས་དབྱིངས་ཞུགས་པའི་ཁ་ཐུག་ད་ག་རང་བཅད་ཤོག་ད། ད་འདི་འདིའི་དབྱིངས་ཞུགས་བསྡད་ཙང་ད་འདི་སྒོམ་གསར་པ་རྒྱབ་པའི་སླེབས་དུས་ཙམ་ནས་འདི་ལ་སྒོམ་ཉན་འདོད་ཡག་བྱས་རེད། ཁོ་དེ་ལ་སྐྱིད་པོ་ཅིག་ཡོད་ཨ་བསམ་ཚར་ཅིག་ཡོད་རེད་པ། འོ་ད་དེ་འདྲས་ཡོང་གི་རེད་བྱ། དེ་འདྲས་མེད་པ་ཡིན་ན་གསུངས་དང་གཞན་དུ་ན་མལ་མཐོང་བའི་ཚེ་ན་སྐྱུག་ལོག་ལོག་འོང་གསུངས་པ་ལྟར་གསུངས་རོགས་ས། གདན་མཐོང་ཡོང་དུས་ཙམ་ནས་སྐྱོང་མེད་ལངས་ཡག་ཅིག་ཨ་ས་བྱེད་མཁན་དེ་སྐབས་རེ་འདི་བྱེད་ཡོད་ཉི་མ་འཇམ་དབྱངས་མགུར་མཚོའི་སྐབས་རེ་དཀའ་ལས་ཁག་པོ་ཞེ་དྲག་བྱུང་ར། གཞུག་ཏུ་བ་འཇམ་དབྱངས་མགུར་མཚོའི་བསམ་བློ་འཁོར་དུས་ཙམ་ནས་ཨ་ས་ས་བསམ་ཚར་ཅིག་འཇམ་དབྱངས་མགུར་མཚོའི་གོ་དུས་ཐུབ་པ་ཉི་མ་ཐུབ་པ་འཇམ་དབྱངས་མགུར་མཚོའི་འགྲོ་དུས་ཙམ་ནས་དཀའ་ལས་ཞེ་པོ་ཅིག་ཡོད་ར་བ། དམ་བཅའ་དེ་རྟགས་གསལ་བཏང་ཡག་དེ། ཁོ་འཇིགས་པའི་སྐོར་ལ་མ་བཀོད་སྒྲིག་བྱས་འདི་དཀའ་ལས་ཞེ་དྲག་ཡོད་ར། གཞུག་ཏུ་བ་འཇམ་དབྱངས་མགུར་མཚོའི་ཟེར་དུས་ཙམ་ནས་སེམས་ནང་དཀའ་ལས་ཁག་ཉེར་ཅིག་ཅིག་ཉེ་མ་དེ་ཡིན་ས་ཅིག་འདུག་ཨ། འོ་ད་འདི་འདྲས་སོ་ཆགས་ཅིག་དཀའ་ལས་ཡོད་ར་བ། དེ་འདྲས་ཉེ་ལ་དང་པོ་ནས་དཀའ་ལས་ཁ་བྲལ་རྒྱུ་མེད་པ་བྱས་ཅིག་འོ་ད་དེ་འདྲས་སོ་ཡོད་ར་ད། འོ། མཐོང་བའི་ཚེ་མལ་མཐོང་བའི་ཚེ་ན་སྐྱུག་ལོག་ལོག་འོང་བ་ཁ་ས་འོང་གསུངས་པ་ལྟར་རོ། དེ་འདྲས་ཆགས་ཀྱི་རེད་གསུངས་པར་བྱ། ད་རྡོག་རྡོག་བྱས་ན་སྒོམ་རྒྱག་དུས་ཙམ་ནས་ཡང་ང་ཚོ་ཅིག་མཚམས་བསྙེན་སྒྲུབ་བསྡད་མཁན་ཡིན་ནའི་འདྲ་ཅིག་ཐུན་དང་པོ་དེ་ལ་ཐུན་རིང་དྲགས་རྒྱུ་ཡོད་མ་རེད་གསུངས་པར་བྱ། འོ་ད་དེ་འདྲས་རེད་ཤག་ད་ཅུང་ཟད་བརྟན་པའི་སྐྱོང་ཚུལ་རེད་ཤག་གསུམ་པ་དེ་ལ་ཡ་ཅུང་ཟད་བརྟན་པ། ད་དངོས་གནས་རང་ཅིག་སེམས་དམིགས་པ་ལ་རྒྱུན་བརྟན་པོ་རེད་ཅིག་དེ་འདྲས་ཏོག་ཙམ་རྒྱུན་བརྟན་པོ་ཆགས་ཀྱི་འདུག་ན་ཨ་ནི་ཐུན་རིང་རུ་བཏང་ཤོག་ཅུང་ཟད་བརྟན་དུ་སོང་བ་ན་ཐུན་བསྲིངས། བསྲིངས་ཟེར་དུས་རྒྱུན་རིང་རུ་བཏང་པའི་དོན་དག་རེད་ཤག་ཨ་ནི་ཐུན་འདི་གཅིག་དམིགས་པ་དེ་ལ་ཡག་པོ་ཅིག་བྱས་བྱས་ཡག་པོ་ཡོང་གི་འདུག་ན་ཨ་ནི་ཕར་རྒྱུན་རིང་རུ་རྒྱུན་རིང་རུ་རིང་རུ་བཏང་བྱས་ག་ལེ་ག་ལེ་ལ་ཡ་ཨ་ནི་རིང་རུ་རིང་རུ་བཏང་ན་ཨ་ནི་ཡག་པོ་ཆགས་ཀྱི་རེད་གསུངས་པ་ད། ད་བཞི་པ་ཁ་ཐུག་ངལ་དུབ་མི་འོང་བའི་མན་ངག་དཀའ་ལས་ཞེ་དྲག་ཁག་གི་འདུག་ན་འདི་མ་ཡོང་ཡང་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཐམས་ཅད་ལ་ཡང་སྦྱོར་བ་ཧ་ཅང་དམ་དྲགས་པ་དང་ཧ་ཅང་གློད་པའི་སྐྱོན་དང་བྲལ་བར་བྱ་ལ་བསྐྱངས་ཏེ་གསུངས་བཞག་འདི་བྱས་ན་ང་ཚོ་ཅིག་དཀའ་ལས་ཡོང་གི་མ་རེད་གསུངས་པ་ད། དེ་འདྲ་ག་འདྲས་སྒོམ་ག་དུས་བརྒྱབ་པ་ཡིན་ནའི་ལས་དེ་འདི་དེ་དང་དེའི་གནས་སྐབས་ལ་ཡང་སྦྱོར་བ་ཧ་ཅང་ཆེ་ཆེ་དམ་དྲགས་རྒྱུ་ཡོད་མ་རེད། དཔེ་དམིགས་པ་སྒྲིམ་བདེ་ཁྱེར་ནས་ཨ་ནི་སྨྱོན་པ་ཆགས་དེ་འདྲས་ཆགས་ཀྱི་འདུག་པ། ཁ་ཤས་ལ་དཔེ་རིག་པ་སྒྲིམ་དང་མ་སྒྲིམ་སྒྲིམ་ལ་རིག་པ་ཤུགས་ཆེན་པོ་ཞེ་དྲག་སྒྲིམ་ཡིན་དུས་ཙང་ནས་ཨ་ནི་སྨྱོན་པ་ཆགས་འགྲོ་ཡ། སེམས་མ་སྐྱིད་པ་ཆགས་བྱས་ཨ་ནི་མཚམས་ཞུ་གུ་མ་སྐྱོན་ཡ་དེ་འདྲ་སྐབས་རེ་དེ་འདྲ་ཡོང་གི་འདུག་བ། མཚམས་ཀྱི་དེ་དུས་ཅིག་སྔགས་དེ་འདྲ་བགྲང་ཡ་ཁ་ཐུག་ལ་སྤྱིར་བཏང་བྱས་ན་སྔགས་བགྲང་པའི་ཁ་ཐུག་ལ་སྔགས་ཀྱི་དམིགས་པ་ཞེ་པོ་ཅིག་ཡོད་རེད་བ། དད་པའི་དམིགས་པ་བྱས་བྱས་ཅིག་དཔེ་བསམ་བློ་ཞེ་པོ་ཅིག་བཏང་། འཇིགས་འཇིགས་རེ་ཆ་བཞག་ན་ཞེ་པོ་ཅིག་བསམ་བློ་བཏང་ཡོད་རེད་བ། ཅིག་སྙིང་ག་ལ་ཅིག་སེམས་དཔའ་སུམ་བརྩེགས་བྱས། སེམས་དཔའ་སུམ་བརྩེགས་ཏིང་ངེ་འཛིན་སེམས་དཔའི་མཐའ་སྐོར་ལ་ཅིག་ཉི་མ་དང་ཟླ་བ་དེ་པ་ཨ་ནི་འཁོར་ལོ་དེ་ཅིག་མང་པོ་ཅིག་བསམ་བློ་བཏང་བསྡད་རེད་བ། བསམ་བཏང་ནས་ཨ་ནི་ཕར་སྣ་བུག་ལ་རླུང་ཕར་འགྲོ་བའི་ཁ་ཐུག་ལ་ཅིག་ཕར་དམིགས་པ་རྐྱང་ཐག་ཚུར་སྣ་བུག་རྔུབ་པའི་ཁ་ཐུག་ལ་ཅིག་ག་རེ་བྱེད་སྟངས་དེ་བ། སྔགས་ཀྱི་དད་པའི་དམིགས་པ་བསམ་བློ་ཞེ་དྲག་བཏང་ཡ་ཡོད་རེད་བ། ད་ཡིན་ནའི་འདི་ཞེ་དྲག་དམ་དྲགས་རྒྱུ་ཡོད་མ་རེད། ད་དམ་དྲགས་ན་ཨ་ནི་སྨྱོན་པ་ཆགས་ཡ་དེ་འདྲས། འོ་དེ་འདྲས་རེད་ཤག་ལྷོད་དྲགས་ན་ཡང་དཔེ་སེམས་གཡེང་འགྲོ་ཡ་ད་དེ་འདྲས་ཆགས་རེད་བ། དཔེ་དམ་ལྷོད་རན་པོ་ཅིག་དགོས་རེད་ཟེར། བསྡད་དུས་ཡ་ད་ག་རེད་ཤག་བསྡད་དུས་ཡ་དཔེ་ཞེ་པོ་ཅིག་གཟུགས་པོ་སྒྲིམ་བསྡད་ཀྱི་ཡོད་མ་ཅུང་ཟད་དཔེ་ཉམས་ལྷོད་པར་ཟེར་བྱས་བྱས། མ་རང་བྱས་ན་ཙོག་ཙོག་བྱས་ཡག་པོ་ཅིག་བསྡད་དེ་ཡོད་རེད། དེ་ལས་དཔེ་ཞེ་པོ་ཅིག་དཔེ་རིག་པ་སྒྲིམ་བསྡད་རེད་ཁྱེད་ན་ཡང་དཀའ་ལས་ཁག་འགྲོ་རེད། ད་སྒྲིམ་ཡ་སྒྲིམ་པ་གང་ཞིག་ལ་ཅུང་ལྷོད་པར་ཅིག་ཡོད་པར་བྱེད། འོ་ད་སྒྲིམ་ལྷོད་རན་པོ་ཅིག་དགོས་རེད་གསུངས། ད་སེམས་འདི་ལུས་དང་སེམས་གཉིས་ཀ་ལོ་དཔེ་ཅིག་སྒྲིམ་ལྷོད་འདི་རན་པོ་ཅིག་དགོས་རེད་ཟེར། སྒྲིམ་དྲགས་རྒྱུ་ཡོད་མ་རེད། ལྷོད་དྲགས་རྒྱུ་ཡོད་མ་རེད་གསུངས་པ། ད་ཧ་ཅང་དམ་དྲགས་པ་དང་ཧ་ཅང་ལྷོད་དྲགས་པའི་སྐྱོན་དང་བྲལ་བར་བྱ་ལ། ཨ་ནི་དམིགས་པ་བསྐྱང་དགོས་རེད་གསུངས་པ་རེད་ཤག་ད་འདི་སྒྲིམ་ལྷོད་རན་པོ་བྱུང་བ་འདི་བྱུང་བ་ཡིན་ན་ཨ་ནི་དཀའ་ལས་ཡོང་གི་མ་རེད། འདི་ངལ་དུབ་ཡོང་གི་མ་རེད་གསུངས་པ་རེད་ཤག་ད་ངལ་དུབ་ཡོང་གི་མ་རེད་ཟེར་མི་ཡོང་བའི་ཐབས་ཤེས་རེད་ཤག་ད། དེ་ནི་གེགས་ཉུང་ཞིང་ཧ་ཅང་དུབ་པ་དང་བྱིང་རྨུགས་སོགས་ཞི་བར་འགྱུར་རོ། ཨ་ནི་ང་རང་ཚོ་ཅིག་འགལ་རྐྱེན་དུ་འགྲོ་བ་ཉུང་ཉུང་རེད་པ། བར་ཆད་ཉུང་ཉུང་། ཨ་ནི་བྱིང་བ་དང་རྨུགས་པའི་དབང་དུ་བ་མི་འགྱུར། ད་བྱིང་རྨུགས་དོན་དག་བཤད་ཚར་ཡིན་པ། བྱིང་བ་དང་རྨུགས་པ། བྱིང་བ་ཟེར་དུས་སེམས་འཐིབས་ཡོང་ཡ་དང་ཁ་ས་སེམས་གཡེང་འགྲོ་ཡ་དང་། འདི་གཉིས་གཅིག་པར་ཅིག་རེད། མིང་གི་རྣམ་གྲངས་རེད་པ། བྱིང་བ་དང་རྨུགས་པ་ཟེར་དུས་སྤྱིར་བཏང་བྱས་ན་འདྲ་པོ་རེད། བྱིང་རྒོད་ཟེར་ན་རྒོད་པ་ཟེར་དུས་ཕར་གཡེང་འགྲོ་ཡ་རེད། བྱིང་བ་ཟེར་དུས་མར་སེམས་ཐུབ་ཡོང་ཡ་དང་ཨ་ནི་རྨུགས་པ་ཟེར་དུས་དཔེ་འཐོམ་སི་སི། ད་རྡོག་རྡོག་བྱས་ན་བྱིང་རྨུགས་ཟེར་ན་དོན་དག་གཅིག་རེད། ད་བྱིང་བ་དང་རྨུགས་པ་ལོགས་ཀ་ལབ་དགོས་མི་འདུག་ཨ་ནི་བྱིང་རྨུགས་སོགས་ཞི་བར་འགྱུར། རང་བཞིན་གྱིས་ཨ་ནི་བྱིང་རྨུགས་མེད་པ་ཆགས་འགྲོ་གི་རེད། འོ་ད་འདི་ཡན་ཆད་ང་ཚོ་ད་འདི་ཉིད་ཞུ་ཚར་འགྱོ། འོ་ད་འདི་བར་དུ་ཡིན། འདི་ཉིད་ཞུ་ཚར་འགྱོ་འདི་བར་དུ་ཡིན། ད་སྒོམ་དངོས་གཞི་འོ་ད་འདི་བར་དུ་བྱས་བྱས་ཨང་ད་ཉིད་འདི་ཞུ་ད་གཉིས་པ་ཐུན་མཚམས་ཇི་ལྟར་བསྐྱང་ཚུལ་ཟེར། ད་འདི་ང་ཚོ་འདིར་མ་ཨ་ནི་སང་ཉིན་ཞུ་ཡ་བྱས། སང་ཉིན་ད་འདི་བར་ལ་ང་ཚོ་བླ་མའི་རྣལ་འབྱོར་ཟེར་སྒོམ་རྒྱག་ད་ཅིག་དངོས་གཞི་ཅིག་སླེབས་ཡིན་ཙང་འདི་བར་ལ་ང་ཨ་ནི་ད་མ་ཎི་བསགས་ནས་ཉིན་ད་ཨ་ནི་རྒན་རིན་པོ་ཆེ་འདུག་བ། བླ་མའི་རྣལ་འབྱོར་འདི་ལུང་སྟོན་དང་སྟོན་དང་ཟེར་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་འདི་སོང་ཙང་ཅིག་ད་སང་ཉིན་འདི་བར་དེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དང་ཨ་ནི་རྒན་རིན་པོ་ཆེ་བླ་མའི་རྣལ་འབྱོར་འདི་བར་ལབ་ཙེ་ཆེ་བོ་མི་འགྲོ་བསམ་བྱུང་། འདི་བར་དེ་ཨ་འདི་མ་ཎི་དང་མ་ཎི་བསགས་མཁན་མང་པོ་ཡོད་རེད་པ། སྤྱན་རས་གཟིགས་བླ་མའི་རྣལ་འབྱོར་སྟོན་བྱས་བསགས་ན་ཡག་པོ་མེད་འགྲོ། ང་ཚོ་ཅིག་རྒན་རིན་པོ་ཆེ་གི་འདི་ད་ང་ཚོ་ཅིག་རྩ་བའི་བླ་མ་རེད། རྒན་རིན་པོ་ཆེ་གི་བླ་མའི་རྣལ་འབྱོར་དེ་འདྲའི་སྟབས་བདེ་ཅིག་ཁོ་རང་རང་གིས་དེ་འདྲའི་གསུངས་གནང་རྒྱུ་ཅིག་འདུག་བ། ད་འདི་ལུང་སྟོན་དང་རེ་ཅིག་རེ་གཉིས་འདུག་ཕྱག་ལ་ཡོང་གི་འདུག་ཨ་ནི་སང་ཉིན་དེབ་ལ་མ་ཅིག་མ་བཏོན་བཞག་ན་ཨ་ནི་གང་ག་ལོག་ལ་རག་འགྲོ་གི་རེད་པ། ཨ་ནི་ཉམས་ལེན་གནང་མཁན་ཡིན་ན། ད་ང་ཚོ་ཅིག་ཕར་བཤད་ཅིག་གཅིག་པོ་བསྡད་མ་ཐུབ་བྱས་ཁ་ཐུག་ཁ་ཐུག་ལམ་ལེན་བཀལ་ཡ་ཡོད། ད་ཟླ་ཉིན་ང་ཚོ་ཅིག་བླ་མའི་རྣལ་འབྱོར་ཁུངས་ཡིན་ཟེར་བྱས་ནས་ང་ཚོ་ཅིག་རིགས་གསུམ་སྤྱི་སྒྲུབ་བྱས་བྱས་མི་ཚིམ་པ་སྐོར་ཅིག་ཆོས་འཁོར་ཅིག་ཟླ་ཉིན་རིགས་གསུམ་སྤྱི་སྒྲུབ་བྱས་ན་ཞུ་ཡ་ཡིན། ཨ་ནི་ད་གངས་ཅན་ལྗོངས་ཀྱི་གདུལ་ཞིང་སོང་ཙང་མ་ཎི་ཅིག་བྱས། ཨ་ནི་རྒན་རིན་པོ་ཆེ་གི་སློབ་མ་སོང་ཙང་རྒན་རིན་པོ་ཆེ་བླ་མའི་རྣལ་འབྱོར་ཨ་ཅིག་བྱས་ན་བླ་མའི་རྣལ་འབྱོར་ད་དེ་ལས་ལྷག་པ་ང་ཚོ་ཕལ་ཆེར་དོན་ཡ་ཡོད་མ་རེད། ད་དེ་སོང་ཙང་ཅིག་སང་ཉིན་ང་ཚོ་ཅིག་དགའ་ལྡན་ལྷ་ག་ས་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་དང་རྒན་རིན་པོ་ཆེ་བླ་མའི་རྣལ་འབྱོར་ཨ་ནི་སང་ཉིན་ཆར་པ་ང་ཚོ་དེ་བྱས་ཆོག་རེད་པ། འདི་འཆར་གཞི་ལ་བྱས་ན་འདི་འདྲ་ཡིན། ཨ་ནི་འདི་བྱུང་སོང་ང་ཚོ་སང་ཉིན་འདི་ནས་མར་ཐུན་མཚམས་འགོ་དེ་ང་ཚོ་འདིའི་མར་ཅིག་སང་ཉིན་འདི་ཞུས་བྱས་འདི་འདྲ་བྱས་ཡིན། ཨ་ནི་དེ་རིང་ང་ཚོ་ད་དེ་འདི་ག་ཚོད་མཚམས་བྱས། ཨ་ནི་སང་ཉིན་ནས་བྱས་བྱས་ད་ཉི་མ་དེང་གི་སྔོན་ལ་ཞུ་ཡ་ཡིན་པ་སྐྱབས་བཅོལ་གཅིག་རིང་ག་ལ་ཡ་འདི་བྱས་ཡིན། ད་རེས་ཕལ་ཆེར་སེམས་བསྐྱེད་མཆོད་པ་རྒྱས་པ་དེ་བྱེད་ཀྱི་མེད། ཡང་གྲ་སྒྲིག་གནང་མ་དགོས་ས་ཡིན། ང་ཚོ་ཉི་མ་10་ལས་མེད་ཙང་ཨ་ནི་ཡང་ཅིག་སེམས་བསྐྱེད་འགོ་ད་དགོས་ཀྱི་འདུག་སྟེ། ཨ་ནི་ང་ཚོ་ཅིག་བླ་མ་མཆོད་པའི་ཚོགས་བྱས། ཨ་ནི་དེ་དང་སྦྲགས་ནས་སེམས་བསྐྱེད་སྟབས་བདེ་ཅིག་བྱས་བྱས། ཨ་ནི་འདི་འདྲའི་འཆར་གཞི་འདི་འདྲ་ཡིན། ཡང་དགོངས་པ་བྱ་རོགས་གྱིས། སེམས་བསྐྱེད་རྒྱས་པ་དེ་མེད་ཟེར་བྱས། ཨ་ནི་ང་ཚོ་ཅིག་བླ་མ་མཆོད་པ་བྱས་བྱས། ཨ་ནི་ང་ཚོ་ཅིག་དེ་འདྲས་བྱས་ནས་ང་ཚོ་མཇུག་སྒྲིལ་ཡ་སོགས་དེ་འདྲས་ཡིན། ཨ་ནི་འདི་བར་དེང་གི་སྔོན་ཞུས་པ་ནང་བཞིན་བྱས་ནས་གནས་ཚུལ་འདྲ་མི་འདྲ་མ་ལྷག་ཡ་དང་། ཨ་ནི་པར་རྒྱབ་བྱས་ག་ས་ག་ལ་ཅིག་བསྐུར་ཡ་དང་དེ་འདྲས་མེད་པ་བྱས་ནས་ང་རང་ཚོ་ཁ་ཁུ་སིམ་པོའི་སྒོ་ནས་ཅིག་འདི་ཨ་ནི་པར་ཅིག་འགྲུབ་ཡག་གི་ད་དེ་འདྲའི་རེ་བ་ཡོད། ཚང་མས་དགོངས་པ་བཞེས་རོགས་གྱིས། ད་ག་ཡིན་སང་ཉིན་ནས་ཆུ་ཚོད་2་དང་སྐར་མ་15འི་གོང་ལ་ཡང་ང་ཚོ་དབུ་ཚུགས་ཐུབ་པ་ཡིན། ཨ་ནི་ཕྱག་ལས་དང་དེ་འདྲའི་ཡོད་དེ་ངེས་ཡིན་ན་ཡང་ཨ་ནི་སྦྱོར་ཆོས་མ་སྤེལ་ནས་འགྲིག་གི་འདུག་ཟེར། ད་སྦྱོར་ཆོས་ཞུ་སྒོ་བལྟས་དེ་ལས་ནས་ལས་ད་ཐབས་ཤེས་ཡོད་མ་རེད། ཕྱག་ལས་དང་དེ་འདྲའི་དེ་ང་ཚོ་ཅིག་རྐྱེན་གྱིས་དེ་འདྲའི་ཕེབས་མ་ཐུབ་ཉེན་ཡང་སྦྱོར་ཆོས་བྱེད་མ་སོང་ནས་ཨ་ནི་དགོངས་པ་ཡག་པོ་བཞེས། གཙོ་བོ་ང་ཚོ་ཅིག་སྦྱོར་ཆོས་ཆོ་ག་དེ་ཚོ་རྒྱས་པོ་སྟོན་ཐུབ་ན་ད་དཔེ་ཡག་ཤོས་རེད་པ། ཕུན་སུམ་ཚོགས་པ། འདི་མ་ཐུབ་ནས་ཡང་ཅིག་སེམས་ཀྱི་གཏིང་ནས་ཡང་སྦྱོར་བའི་ཆོས་དྲུག་གི་འདི་གས་ཡང་ཅིག་དགོངས་པ་ཅིག་བཞེས་ཐུབ་ན་ཡིན་གཅིག་མིན་གཅིག་ཆོ་ག་གང་ག་ཆ་ཚང་མ་བཏོན་ནས་འགྲིག་གི་རེད་པ། གནས་ཁང་བྱི་དོར་ཆེ་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡ་དེ་ཚོ་ང་ཚོ་ཡོད་ན་བཀྲམ་ན་འགྲིག་གི་རེད་ཟེར། མེད་ན་མ་བཀྲམ་ནས་འགྲིག་གི་རེད་ཟེར་འདྲ་བླ་མས་བཀའ་གནང་གི་འདུག་བ། རྗེ་བཙུན་མི་ལའི་བྲག་ཕུག་ནང་ལ་སྐུ་གསུང་ཐུགས་རྟེན་མང་པོ་མི་འདུག་རྗེ་བཙུན་མི་ལས་སྦྱོར་བའི་ཆོས་དྲུག་གནང་གི་ཡོད་མ་རེད་ཟེར་ང་ཚོ་ཞུ་ཐུབ་ཀྱི་མ་རེད་པ། འོ་ད་དེ་དང་གཅིག་པ་རེད། རྗེ་བཙུན་མི་ལས་སྦྱོར་བའི་ཆོས་དྲུག་གནང་གི་ཡོད་རེད་པ། གནང་གི་ཡོད་རེད། དེ་ལས་ཨ་ནི་བྲག་ཕུག་འདུག་ཟེར་ན་བྱས་ན་ཕལ་ཆེར་དེ་འདྲའི་སྐུ་གསུང་ཐུགས་ཀྱི་རྟེན་རྒྱས་པོ་དེ་འདྲས་ཡོད་མ་རེད། ཡིན་ནའི་ལག་ལེན་གང་ག་གནང་གི་ཡོད་རེད་པ། འོ་ད་དེ་འདྲས་དགོངས་པ་བཞེས་ན་འགྲིག་གི་འདུག་ང་ཚོ་བྱེད་ཐུབ་ན། ཡོད་པ་ཐུབ་ན་གང་ག་ལོ་ལག་ལེན་ཐོག་ལ་བཀལ་བཞག་ན་ཨ་ནི་དེ་ཚོའི་གི་ཕན་ཡོན་ཆེ་ཡོང་གི་རེད་པ། འོ་ད་དེ་འདྲས་དགོངས་པ་བཞེས་རོགས་གྱིས། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན། གང་ཕན་དང་ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བའི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག།